ཕྱི་ནས་ཡང་དག་སྦྱོར་བ་ག་ལ་ཡོད་གསུངས་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ནི་དལ་འབྱོར་དེ་ལས་ཤིན་ཏུ་རྙེད་པར་དཀའ། དེ་ནས་ང་རང་ཚོ་ལ་ཐུབ་པའི་གི་ད། འོ་དེ་ནི་ད་དྲིན་ལན་གཅིག་ཐུབ་པའི་དེ་ནི་དལ་འབྱོར་དེ་ནི་ཧ་ཅང་གི་རྙེད་པར་དཀའ་བ། དེ་འདྲ་ཡིན་པ་ཡིན་ཙང་དལ་འབྱོར་ཐོབ་པའི་རྟེན་དེ་ལ་ཡང་། འོ་དེ་ནི་དལ་འབྱོར་སྙིང་པོ་ལེན་པ་ཅིག་མ་བྱུང་བ་ཡིན་ན། དེ་ནི་སྐྱེ་བ་ཕྱི་མ་ཕན་ཆད་ཅིག་ལ་ཡང་རེ་བ་བརྒྱབ་ནས་བསྡད་པ་ཡིན་ན། འོ་ད་དེ་ཞེ་དྲག་གི་རང་གིས་རང་བསླུ་བ་དང་ཨ་ནི་རང་གིས་རང་དེ་ནས་ཕོངས་པར་འགྱུར་བའི་རྒྱུ་ལས་མ་གཏོགས། འོ་ནི་དེ་ལས་ཕན་པ་གང་ཡང་ཡོད་མ་རེད། ཕྱི་ནས་ཡང་དག་སྦྱོར་བ་རེད། ད་རེས་དེ་ནི་ང་རང་ཚོའི་ལུས་རྟེན་འདི་ཡི་སྟེང་དུ་དེ་ནི་དོན་དག་གྲུབ་པ་ཅིག་དང་འདི་ཡི་སྟེང་དུ་འོ་ད་དེ་ཆོས་རྣམ་པར་དག་པ་རེད། རྣམ་པར་དག་པ་ཅིག་མ་གྲུབ་པ་ཡིན་ན། འོ་ད་དེ་ནི་ཕྱི་མ་དེ་ཡི་འབྲས་བུ། རྒྱུ་མེད་པ་ལ་འབྲས་བུ་མི་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ཕྱི་མ་དེ་ནི་མངོན་མཐོ་ལྷ་མི་ཡི་གོ་འཕང་ཟེར་ཡ་ཞིག་རེ་བ་བརྒྱབ་པ་ཡིན་ན་ཧ་ཅང་ཁག་པོ་རེད། དེ་འདྲ་ཡིན་ཙང་། ད་རེས་ནི་ང་རང་ཚོ་ད་ཤིན་ཏུ་རྙེད་དཀའ་བའི་གི་ད། འོ་ད་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྣམ་པར་དག་པ་ཅིག་ད་ནི་ཐོབ་པ་ཡིན་ཙང་། ད་འདི་ཡི་སྟེང་དུ་ཆོས་རྣམ་པར་དག་པ་ཅིག་བསྒྲུབས་ནས་དལ་འབྱོར་ལ་སྙིང་པོ་ལེན་པ་ཞིག་དགོས་སྙམ་པའི་ད་ཀུན་སློང་། འོ་ད་ཀུན་སྤྱོད་ཀྱི་རིམ་པ་འདི་འདྲ་དེ་ནི་ལེགས་པར་གསལ་བཏབ་སྟེ་གསན་དགོས་ཡ། འོ་ད་དེ་ནས་གསན་བྱ་དམ་པའི་ཆོས་དེ་དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་ནི་མ་ཚང་བ་མེད་པར་འདོད་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་པ། འོ་ད་དེ་ནས་གང་ཟག་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་འདོད་པའི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་དྲིལ་བའི་བྱང་ཆུབ་ལམ་གྱི་རིམ་པ། དེ་ཡང་དེ་ནས་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ་གཅིག་པུ། འོ་ད་ལམ་འདི་དེ་ནི་ཉམས་སུ་བླངས་ནས་འོ་དལ་འབྱོར་ལ་སྙིང་པོ་ལེན་པ་ཞིག་དགོས་སྙམ་པ་ཅིག་ནི་གསན་དགོས་ཡ། འོ་ད་དེ་ནས་གསན་བྱ་དམ་པའི་ཆོས་ཀྱི་མཚམས་ནས་དེ་ནས་ཁ་སང་ཞུས་པ་དེ་གི་དེ་ནི་མཚམས་ནས་མ་ཞུས་པ་ཡིན་ན། འོ་ད་དེ་ནས་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན་ནི། དེ་ནས་དངོས་གཞིའི་ས་བཅད་དེ་ལ་དེ་ནས་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ཡིན་པ། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། འོ་ད་དེ་ནི་ད་དང་པོ་དལ་འབྱོར་ངོས་བཟུང་བ། དེ་དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ། འོ་ད་དེ་ཡི་ས་བཅད་བྱས་ནས་དེ་ཁོངས་གཏོགས་ལས་ཡོད། འོ་ད་དེ་ལ་དེ་ནི་ཁ་སང་གི་དེ་ནི་མཚམས་ནས་ཞུས་པ་ཡིན་ན། དེ་ནི། སངས་རྒྱས་ཀྱི་བསྟན་པ་གནས་པ་ཙམ་དུ་མ་ཟད། བསྟན་པ་དེ་ལ་ཞུགས་པ་ཡང་ཚང་སྟེ། འཕགས་བོད་ཀྱི་གྲུབ་མཐའ་ཀུན་ལས་དེ་ནས་གཅེས་བསྡུས་ལྷད་བསྲེས་ཀྱི་དེ་ནས་མདོ་སྔགས། འོ་དེ་ནས་ལྟ་སྤྱོད་རྣམ་དག་ཟུང་དུ་འབྲེལ་ཞིང་། དག་ཐེར་ཡང་དེ་ནས་མགོན་པོ་འཇམ་པའི་དབྱངས་ཉིད་ཀྱིས་མཛད་པའི་རྗེ་ཙོང་ཁ་པ་ཆེན་པོའི་བསྟན་པ་གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ལྟ་བུ་འདི་དང་མཇལ་བ་ནི་དེ་ནས་དཀོན་པ་ལས་ཀྱང་དཀོན་པ་ཡིན། རེད་བ་ད། རྒྱུ་མཚན་དེ་ལ་བརྟེན་ནས་ད། དེ་འདྲ་ཡིན་པ་ཡིན་ཙང་དེས་ན་ཨ་ནི་ད་རེས་འདི་ལྟ་བུ་བསྟན་པ་དང་མཇལ། མཇལ་བ་ཙམ་དུ་མ་ཟད་འགལ་རྐྱེན་གཞན་མེད་པར་རབ་ཏུ་བྱུང་བ་ལ་སོགས་པ་འདི་ཡི་ནི་གཞན་འབྱོར་བཞི་པ། འོ་ད་དེ་ཡི་རྗེས་སུ་འཇུག་པ་ཡང་ཚང་བ་རེད། ད་ཚང་དགོས་པ་ཐམས་ཅད་ལ་ད་ང་རང་ཚོ་ལ་ཡང་ད་ཚང་ནས་ཡོད་རེད། འོ་དེ་ནི། མི་ཡི་ལུས་རྟེན་རྣམ་པར་དག་པ་ཞིག་ཐོབ། མི་ཡི་ལུས་རྟེན་ཙམ་དུ་མ་ཚད་པའི་དལ་བརྒྱད་འབྱོར་བཅུ་ཚང་བའི་གི་ནི་ལུས་རྟེན། འོ་ད་དེ་འདྲ་གི་ཅིག་ཐོབ་པ་རེད། ད་ག་ནང་བཞིན་གྱི་དེ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ། འོ་ད་སྤྱིར་སངས་རྒྱས་ཀྱི་བསྟན་པ་དེ་རུ་ཡང་སྒོས་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་འདི་ཉིད་ཨ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཅིག་ནི་མགོན་པོ་འཇམ་པའི་དབྱངས་རང་གིས་བོད་ཀྱི་ད་དག་ཐེར་ལེགས་པར་མཛད་དེ་བའི་ཨ་ནི་བསྟན་པ། འོ་དེ་དང་དེ་ནི་ཧ་ཅང་གི་དེ་ནི་མཇལ་དཀའ་བ། འོ་ད་མཇལ་དཀའ་བ་དེ་ཡང་ད་རེས་ང་རང་ཚོ་ལ་དེ་ནི་སྟབས་ཡག་ནས། འོ་ད་བླ་མ་དཀོན་མཆོག་བཀའ་དྲིན་ལས་ནི་བསྟན་པ་འདི་དང་འཕྲད་བྱས་ནས་ཡོད་པ་ཡིན་ཙང་། ད་རེས་འདི་ལྟ་བུ་བསྟན་པ་དང་མཇལ་བ་ཙམ་དུ་མ་ཟད་ད། མཇལ་བ་ཙམ་དུ་མ་ཟད་འགལ་རྐྱེན་གཞན་མེད་པ། ཨ་རོ་ད། བསྟན་པ་དང་མཇལ་བ་ཙམ་དུ་མ་ཟད་པའི་ང་རང་ཚོ་ལ་ཡང་འོ་ད་དེ་ནི་དགེ་བའི་བཤེས་གཉེན་ལ་བརྟེན་ནས་འོ་ད་དེ་ནི་བསྟན་པའི་ངང་ཚུལ་ཅུང་ཟད་ཤེས་པ་དེ་ལ་དད་པ་ཅུང་ཟད་ཡོད་པ་དང་ཁ་རོག་ཅིག་ཡར་ཕྱོགས་ནས་ཡོད་བསྡད་པ་ད་ག་གི་ཡང་ནི་ང་རང་ཚོ་ལ་མཐུན་རྐྱེན་ཚང་། འོ་ད་རབ་ཏུ་བྱུང་བ་ལ་སོགས་པ། རབ་ཏུ་བྱུང་ནས་བསྟན་པའི་སྒོར་ཞུགས་པ་དང་། དེ་ནས་རབ་ཏུ་མ་བྱུང་བ་ཡིན་ན་ཡང་བསྟན་པ་འདི་ལ་དད་པ་དང་བསྟན་པ་འདི་ལ་སྲི་ཞུ་བཀུར་སྟི་བྱེད་ཡག་གི་སོ་སོའི་གི་མཐུན་རྐྱེན་གང་ག་ཚང་བ་ཡོད་བསྡད་པ་ལ་འོ་དེ་འདྲ་ཡིན་ད་ཡིན་ཙང་གཞན་འབྱོར་བཞི་པ་དེ་ཡི་རྗེས་སུ་འཇུག་པ་ཡང་ཚང་བ་རེད། གཞན་འབྱོར་བཞི་ཡིན་ན། དེ་ནི་འབྲས་བུ་བཞི་པོ་གང་རུང་ཐོབ་ལ། དངོས་སུ་མཐོང་ནས་ད། དེའི་རྗེས་སུ་འཇུག་པ་ཡིན་པས་ཉན་ས་ནས་དངོས་སུ་གསུངས་པའི་གཞན་འབྱོར་དང་པོ་བཞི་ནི་འདི་སྣང་འཆར་ཀ་ལྟ་བུ་ལ་དེ་ནི་ཚང་བ་ལས་ཤིང་རྟ་ཆེན་པོ་མགོན་པོ་ཀླུ་སྒྲུབ་ལ་ཡང་དེ་ནི་ཚང་བ་མེད་ཀྱང་། རེད་བ། ད། རེད་བ་ད། སྟོན་པ་དངོས་སུ། དེ་ནས་ཞལ་མཇལ་དངོས་སུ་དེ་ནས་གསུང་གི་བདུད་རྩི་ལ་ལོངས་སྤྱོད་རྒྱུ་འོ་ད་དེ་གས་དེ་ད་ལྟ་ཡོད་མ་རེད། དེ་ཡིན་ན་ཡང་དེ་ཡི་གདུང་འཚོབ་ལྟ་བུ་ད་ང་རང་ཚོ་བསྟན་པ་དང་མཇལ་ནས་འོ་ད་དེ་ནི་དགེ་བའི་བཤེས་གཉེན་དང་འཕྲད་ནས་ཡོད་པ་རེད། དེ་འདྲ་ཡིན་ཙང་རྟོགས་པའི་བསྟན་པས། རྟོགས་པའི་དེ་ནས་བསྟན་པའི་སྐབས་འབྲས་བུ་བཞི་ཐོབ་པ་ལ་ཁབ་མིག་ཡར་ལྟ་བྱེད་པ་ལྟར། ད་ལྟ་ད་སྐབས་ཀྱང་དེ་ནས་སྐྱེས་བུ་དམ་པའི་མཛད་སྤྱོད་ལ་ཁབ་མིག་ཡར་ལྟ་བྱེད་ས་ཡོད་པས། འོ་ད་ཁབ་མིག་ཡར་ལྟ་བྱེད་ས་ཡོད་པས། ད་ལྟ་དུས་ཐོག་ཏུ་ཚང་བ་ཡིན་གསུངས་སོ། ད་འོ་ད་དེའི་གང་ང་རང་ཚོ་ལ་ཚང་ཡོད་རེད། ད་ལྟ་ང་རང་ཚོ་དེ་ནས་པས་འོ་ད་དེ་ནས་ཁབ་མིག་ཡར་ལྟ་བྱེད་ས་གི་དེ་ནས་སྐྱེས་བུ་དམ་པ་འོ་དེ་འདྲ་བཞུགས་ཡོད་རེད། དེ་ནས་དགེ་བའི་བཤེས་གཉེན་དང་འཕྲད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་གི་ཚང་བ་རེད། དེ་ཡང་འབྲོམ་རིན་པོ་ཆེས། ང་ཐོས་དུས་ཙམ་ན་བསམ་སྒོམ་དོ་ཞེས་གསུངས་པ་ལྟར། ཐོས་བསམ་སྒོམ་གསུམ་ཡ་བྲལ་དུ་མ་སོང་བའི་འདི་ནི་བཤད་སྒྲུབ་ཀྱི་མཛད་པ་བཟང་པོས་བསྟན་པའི་མིག་རྒྱན་དུ་གྱུར་བའི་དེ་ནི་ཐུགས་ཁུར་ཆེ་བསྐྱེད་ཀྱིས་སྔོན་བྱོན་གྱི་སྐྱེས་ཆེན་དམ་པ་གོང་མ་རྣམས་ཀྱི་མཛད་སྤྱོད་བཟང་པོ་ལ་འདི་ནས་དཔེ་བཟང་ལེན་དགོས་པ་ཡིན། ད་ང་རང་ཚོའི་རེད་པ་ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་ཐོས་པ་ཐོས་རྐྱང་ལ་མ་སོང་བ་བསམ་པ་བསམ་རྐྱང་ལ་མ་སོང་བ་ད་ནི་ཐོས་པ་གང་ཐོས་པ་དེ་ཨ་ནི་བསམ་པ་དང་གང་བསམ་པ་དེ་ཉིད་ཨ་ནི་སྒོམ་ལ་སྦྱང་ཐུབ་ཡ། དེ་འདྲ་གི་དེ་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་པ་ཡིན་ན་ཨ་ནི་རང་གི་རྒྱུད་ལ་དེ་འདྲ་བའི་རྟོགས་པའི་བསྟན་པ་སྐྱེ་ཡ་ལ་དེ་འདྲ་བའི་དཀའ་ཚེགས་ཡོད་མ་རེད་པ། ད་སྐྱེ་ནི་ཞིག་དྲག་པ་དེ་འདྲ་ཡིན་པ་ཡིན་ཙང་། རང་གི་རྒྱུད་ལ་དེ་ནས་རྟོགས་པའི་བསྟན་པ་སྐྱེས་པ་ཡིན་ན་ཨ་ནི་རང་གི་རྒྱུད་ལ་སངས་རྒྱས་ཀྱི་བསྟན་པ་དར་བ་རེད། སངས་རྒྱས་ཀྱི་བསྟན་པ་དར་བ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དང་པོ་ཐོས་ལ་བརྟེན་ནས་དེ་ནི་བསམ་དགོས་རེད། བསམ་པ་ལ་བརྟེན་ནས་སྒོམ་དགོས་རེད། དེ་འདྲ་མེད་པ་ཡིན་ན་དང་པོ་ཐོས་པ་མེད་ན་བསམ་རྒྱུ་ག་གེ་ཅིག་ཡོད་མ་རེད་བ། དེ་ནས་བསམ་པ་དེ་ནི་བསམ་པ་དེ་ཡང་དེ་ནི་སྒོམ་པ་ལ་སྦྱར་དགོས་རེད་མ་གཏོགས་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཡ་མ་བྲལ་བའི་ཕྱིར་ད་ནང་བཞིན་ཡོད་དེ་ནི་བཤད་སྒྲུབ་ཀྱི་མཛད་པ་བཟང་པོས། འོ་ད་ང་རང་ཚོ་ཁབ་མིག་ཡར་ལྟ་བྱས་ནས་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་མཛད་སྤྱོད་ལ་བལྟས། འོ་དེ་ནས་ཨ་ནི་བསྟན་པའི་མིག་རྒྱན་དུ་གྱུར་བའི་དེ་དག་ཐུགས་ཁུར་ཆེ་བསྐྱེད་ཀྱིས་སྔོན་བྱོན་གྱི་སྐྱེས་ཆེན་དམ་པ་གོང་མ་རྣམས་ཀྱི་ཨ་ནི་མཛད་སྤྱོད་བཟང་པོ་ལ་ཁབ་མིག་ཡར་ལྟ་བྱེད་དགོས་རེད། ཁབ་མིག་ཡར་ལྟ་བྱེད་དགོས་རེད་མ་གཏོགས་ཁབ་མིག་མར་ལྟ་བྱེད་རྒྱུ་ཡོད་མ་རེད། ཡར་བལྟས་ནས་ཨ་ནི་སྐྱེས་ཆེན་དམ་པ་རྣམས་ཀྱི་མཛད་སྤྱོད་བཟང་པོ་དེ་གས་ལ་ཨ་ནི་ང་རང་ཚོ་དཔེ་བླང་དགོས་རེད། ཨ་ནི་མར་བལྟས་ནས་ཨ་ནི་རེ་བ་དང་རེ་ཟུང་གི་བུ་གི་ད་མཛད་སྤྱོད་ཉིད་བསྡད་པ་དེ་ཚོ་ལ་དཔེ་བལྟས་ནས་དཔེ་བླང་རྒྱུ་ཡོད་མ་རེད། དེ་བྱས་པ་ཡིན་ན་སོ་སོ་མར་འགྲོ་གི་རེད་མ་གཏོགས་ཡར་འགྲོ་གི་མ་རེད་བ། བྱས་ཙང་ཁབ་མིག་ཡར་ལྟ་བྱེད་དགོས་རེད། ཁབ་མིག་ཡར་ལྟ། མཛད་བཟང་ལ་ནི་དཔེ་ལེན་དགོས་པ་ཡིན། དེ་མིན་གུང་ཐང་འཇམ་པའི་དབྱངས་ཀྱིས། ཏིང་འཛིན་གྲལ་མཇུག་ཏུ་བསྡད་ན། རང་རྒྱུད་བསླབ་གསུམ་ལ་ཚགས་ཀྱིས། མི་ཚེ་བཤིག་པ་རང་དགའ་ན། དུས་དང་ཚུལ་ལྡན་ལ་ཁག་ཤོག་ཅེས་གསུངས་པས། བསྟན་པའི་ཁུར་འཛིན་མཆོག་སྤྲུལ་རྣམས་ཀྱིས་ཀྱང་བསྟན་དོན་དུ་ཕེབས་པའི་དོན་གོ་ཆོད་པ་བསྟན་པའི་མིག་རྒྱན་དུ་འགྲོ་བ་ཞིག་དགོས་པ་ལས་མཛད་སྤྱོད་སོགས་མི་ལེགས་པ་བྱུང་ན་བསྟན་འགྲོར་གནོད་ཚབས་གཞན་ལས་ཆེ་བ་ཡོད། དེ་གུང་ཐང་འཇམ་པའི་དབྱངས་ཀྱིས་གསུངས་ཏེ་ང་རང་ཚོས་གཞི་བཞག་ནས་འོ་ད་ཉམས་ལེན་བྱེད་པ་ཡིན་ན་གུང་ཐང་འཇམ་པའི་དབྱངས་ཀྱིས་ཏིང་འཛིན་གྲལ་མཇུག་ཏུ་བསྡད་ན། ཏིང་འཛིན་གྱི་གྲལ་ལ་ཡར་བསྡད་པ་ཡིན་ན། གལ་སྲིད་དེ་བ་དབང་དུ་བཏང་ན་ནི་རང་རྒྱུད་བསླབ་གསུམ་ལ་ཚགས་ཀྱིས་ཟེར། ཚགས་ཀྱིས་ཟེར་དུས་གཅེས་པ་བཟུང་བཅའ་ཁ་བྱས་ཟེར་གྱི་ཡོད། རང་གི་རྒྱུད་ལ་ཡོད་པའི་བསླབ་པ་གསུམ་གྱི་དེ་ནི་འདི་གའི་འོ་ད་བཅས་མཚམས་ལ་མ་འགལ་བ་བྱས་ནས་གཅེས་སྐྱོང་བྱས་ནས་དེ་ནི་ཚགས་ཀྱིས་རེད། ད་ནི་བསྟན་པ་མི་འཛིན་པ་བྱས་ནས་བསྟན་པ་བཤིག་པ་ལ་དེ་ནི་དགའ་གི་ཡོད་ན། མི་ཚེ་བཤིག་པ་རང་དགའ་ན་ཨ་ནི་དུས་དང་ཚུལ་ལྡན་ལ་ཁག་ཤོག་འོ་ད་དེ་ག་ཡང་མ་རེད། ད་དུས་ཚོད་རེད། དུས་རབས་21སླེབས་ཚར་བ་རེད། ད་སྔ་མ་དང་འདྲ་མ་རེད། ད་ག་རེ་འོ་ནུ་བྱས་ཆོག་རེད་ཟེར་བ་དང་། ད་ནང་བཞིན་གྱི་ཨ་ནི་ཚུལ་ལྡན་པ་རེད་ཟེར་བ་དང་། རེད་བ། འོ་ད་དེ་ནི་སྤྱོད་པ་འདྲ་བོ་དང་མི་འགྲིག་པ་རེད། ད་རེད་བ། ད་མ་རུངས་པ་རེད་བ། ག་ཚོད་བྱས་པ་ཡིན་པ་ཡིན་ན་འོ་ད་དེ་ག་ཡང་མ་དེ་ཚུལ་ལྡན་པ་རེད། ཚུལ་ལྡན་པ་རེད་ཟེར་ཅིག་ཁ་ལ་བཞག་ནས་འོ་དེ་ནི་འཇམ་པ་ཡིན་ན་ཟེར་བ་ཡོད་རེད་ད། དེ་འདྲའི་འཇམ་པ་ཡིན་ན་འོ་ད་དེ་འགྲིག་གི་ཡོད་མ་རེད། མི་ཚེ་བཤིག་པ་རང་ཆགས་འགྲོ་གི་ཡོད་རེད། ཞེས་གསུངས་པས་ད་བསྟན་པའི་ཁུར་འཛིན། ད་བསྟན་པའི་ཁུར་འཛིན་མཁན་གྱི་དེ་ནི་མཚན་སྙན་ཡོད་བསྡད་པ་དང་འོ་ད་ག་ནང་བཞིན་གྱི་དེ་ནི་འོ་དེ་ནི་མཆོག་སྤྲུལ་རྣམས་ཀྱིས་ཀྱང་བསྟན་དོན་དུ་ཕེབས་པའི་དོན་གོ་ཆོད་པ་བསྟན་པའི་མིག་རྒྱན་དུ་འགྲོ་བ་ཞིག་དགོས་པ་ལས་མཛད་སྤྱོད་སོགས་མི་ལེགས་པ་བྱུང་ན་འོ་ད་དེ་ནི་བསྟན་འགྲོའི་གནོད་ཚབས་གཞན་ལས་ཆེ་བ་ཡོད་རེད་བ་དང་། བསྟན་པའི་ཞབས་འདེགས་བྱས་ནས་པའི་བསྟན་པ་འཛིན་པ་དང་འོ་ད་དེ་ནི་གི་བསྟན་པ་ལ་སྲི་ཞུ་རྒྱ་ཆེན་པོ་བྱས་པ་ཡིན་ན་ཕན་ཡོན་ཡང་དེ་ནི་རླབས་ཆེན་པོ། གཞན་ལ་དེ་ནི་པའི་རེད་བ་དང་། གཞན་ལས་ཀྱང་དེ་ནི་བསྟན་པ་རླབས་ཆེན་པོ་ཡོང་གི་ཡོད་རེད། མཛད་སྤྱོད་ཉེས་པ་ལ་བྱུང་བ་ཡིན་ན་གཞན་ལས་ཀྱང་དེ་ནི་གནོད་ཚབས་ཆེ་བ། འོ་ད་དེ་བསྟན་པ་ལ་གནོད་ཚབས་ཆེ་བ་དེ་འདྲ་ཡོང་གི་ཡོད་རེད། ཡིན་པས་ཤིན་ཏུ་གཟབ་དགོས་པ་གལ་ཆེ། འོ་དེ་བཞིན་ད་གཞན་འབྱོར་ལྔ་ནི་ད་ རང་འབྱོར་ལྔ་ནི་ཚང་ནས་ཨ་ནི་རང་ལ་གཞན་འབྱོར་ལྔ་ཚང་དགོས་པ་དེ་ལ་དམ་པའི་ཆོས་སྒྲུབ་པ་ལ་འོ་ད་དེ་ནི། གཞན་ཕྱིར་སྙིང་ནས་བརྩེ་བའོ་ཟེར་བ་དེ་རེད། གཞན་ཕྱིར་སྙིང་ནས་བརྩེ་བའོ་ཟེར་བ་དེ་ང་རང་ཚོ་དམ་པའི་ཆོས་སྒྲུབ་པ་ལ་འོ་ད་སྦྱིན་བདག་ལ་སོགས་པ་འོ་ད་མཐུན་རྐྱེན་འཛོམས་པའི་གཞན་ཕྱིར་སྙིང་ནས་བརྩེ་བ་དེ་ཟེར། དེ་ཐམས་ཅད་རང་ལ་དེ་ནས་རང་ཅག་རྣམས་ལ་ལེགས་པར་ཚང་ཟེར། ང་རང་ཚོ་དམ་ཆོས་སྒྲུབ་པ་ལ་ཡང་ཨ་ནི་སྲི་ཞུ་ཞུ་མཁན་དང་སྦྱིན་བདག་ཞུ་མཁན་ལ་སོགས་པ་དང་འོ་དེ་འདྲའི་གི་ད་བསྟན་པའི་སྦྱིན་བདག་ད་ལྟ་ཡོད་དང་ཡོད་བཞིན་པ་འོ་ད་དེ་འདྲའི་གི་དེ་ནི་བསྟན་པའི་སྦྱིན་བདག་དད་པ་ཅན་འོ་དེ་འདྲ་མང་པོ་ཡོད་རེད། དེ་གའི་ཡང་དེ་ནི་དམ་པའི་ཆོས་སྒྲུབ་པའི་གི་མཐུན་རྐྱེན་ཅིག་ཡིན་པ་རེད། དེ་ཡང་དེ་ནི་ཚང་བསྡད་ཡག་ཅིག་གཞན་ནས་དེ་ནི་ཚང་དགོས་པ་ཡིན་ཙང་འབྱོར་དགོས་པ་ཡིན་ཙང་རང་ལ་དེ་ནི་དེ་ཡང་དེ་ནི་འཛོམས་བསྡད་ཡོད་རེད། འོ་དེ་ཐམས་ཅད་རང་ཅག་རྣམས་ལ་ལེགས་པར་ཚང་བས། དལ་བ་བརྒྱད་འབྱོར་པ་10་སྟེ། ཆོས་18་ཚང་བའི་གི་རྟེན་རྣམ་པར་དག་པ་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཞིག་རྙེད་འདུག་སྙམ་དུ་ལེགས་པར་ངོ་འཕྲོད་པར་བྱས་ཏེ་དེ་ནི་དབུལ་བོས་གཏེར་རྙེད་པ་ལྟ་བུ་དེ་ནི་དགའ་བ་བསྒོམས་ཏེ། འདི་འདྲའི་སྐབས་སུ་ངས་དམ་པའི་ཆོས་ཤིག་མ་བྱས་ན་སུས་བྱེད་བསམ་པ་ཅིག་དགོས་རེད་ཅེས་པ་རེད། ད་ང་རང་ཚོ་གི་ལུས་རྟེན་དེ་རྩ་ཆེན་པོ་ག་ཚོད་ཅིག་ཡིན་པ། དོན་ཆེན་པོ་ག་ཚོད་ཅིག་ཡིན་པ། དེ་ཡང་དེ་ནི་རྙེད་དཀའ་བ་ག་འདྲ་ཅིག་ཡིན་པ་དང་། རྙེད་དཀའ་བ་དེ་ད་རེས་ང་རང་ཚོ་ལ་ཐོབ་པ་དེ་ཞེ་དྲག་གི་བས་དེ་ནི་རྩ་ཆེན་པོ་དང་དེ་ནི་དགོས་པ་ཆེན་པོ་རེད་ཤག་བསམ་པའི་གི་ད་སྙིང་ཁོང་རུས་པའི་གཏིང་ནས་བས་ངོ་ར་འཕྲོད་པ་ཡིན་ན། འོ་ད་དེའི་སྟེང་དུ་ད་ངས་ད་རེས་ཆོས་ཤིག་མ་བྱས་ན་ཨ་ནི་ག་དུས་བྱེད་དགོས་རེད། ངས་ཆོས་ཤིག་མ་བྱས་ན་སུས་བྱེད་བསམ་པ་ཅིག་དགོས་རེད། ད་རེས་མི་བྱེད་ན་ནམ་བྱེད་སྙམ་དུ་ཆོས་སྒྲུབ་འདོད་ཡང་ཡང་བསྐྱེད་པར་བྱའོ། འོ་ད་དེ་འདྲ་བྱས་ནས་དེ་ཆོས་སྒྲུབ་འདོད་ཡང་ཡང་བསྐྱེད་པར་བྱའོ། ད་རེས་མི་ལུས་ཐོབ་ནས་ཆོས་རྣམ་དག་ཅིག་མ་བསྒྲུབས་ན་དུད་འགྲོ་དང་ཁྱད་ཅི་ཡོད་ཅེས་པ་ད་རེད་ཡང་རེད་པ། ད་ང་རང་ཚོས་ད་རེས་མི་ལུས་དེ་འདྲ་ཞིག་ཐོབ་ནས་ད་མི་ལུས་འདི་ཡི་སྟེང་དུ་ང་ཚོས་ཆོས་རྩ་ནས་མ་བསྒྲུབས་པ་ཡིན་ན་དུད་འགྲོ་དང་ཁྱད་པར་ག་རེ་ཡོད་རེད་ཅེས། དུད་འགྲོ་དང་། ད་ལྟ་ང་རང་ཚོ་རེད་པ་ད། ད་ལྟ་དེ་ནི་མཐོ་དཔོན་པོ་ནས་བཟུང་དམའ་སྤྲང་པོའི་བར་ཐམས་ཅད་ཀྱིས་དགྲ་འདུལ་གཉེན་སྐྱོང་རང་རྒྱལ་གཞན་ཕམ་ཡོ་བྱད་བསྲུང་གསུམ་བྱེད་པ་སོགས་ཁོ་ནའི་ལས་དུས་འདའ་ཞིང་། རེད་པ་ད་ང་རང་ཚོ་ད་ལྟ་ཚང་མ་ལོག་དེ་ནི་བས་རང་ཕ་རྒྱབ་རོགས་ཚུར་རྒྱབ་ཚང་མ་ལོག་ག་རེ་རེད་ཟེར་ན། འོ་ད་དེ་འདྲའི་གི་འཇིག་རྟེན་གྱི་བས་ད། ད་འདོད་ཡོན་ལ་སོགས་པ་འདི་ཚོ་བས་རྐྱང་རྐྱང་གི་དེ་ནི་གྲ་མ་འགྲིག་པ་བྱས། མཐོ་དཔོན་པོ་ལ་ཡར་བལྟས། དམའ་སྤྲང་པོ་ལ་མར་བལྟས། བར་དེ་ནི་སོ་སོ་དང་ཁ་མཉམ་ལག་མཉམ་ཚང་མ་ལོག་ལ་ཕར་བལྟས་པ་ཡིན་ན། ཐམས་ཅད་ཀྱིས་དེ་ནི་དགྲ་འདུལ་གཉེན་སྐྱོང་ཟེར་ཡ་ཅིག་དགྲ་འདུལ་ཟེར་ཡ་དེ་རོ་ད་དགྲ་འདུལ་ཟེར་ཡ་དེ་དམག་ཞེ་པོ་དེ་ཡོང་ནས་དགྲ་རྒྱལ་བ་སྐད་ཆ་མ་རེད། དགྲ་འདུལ་ཟེར་ཡ་དེ་དེ་གཅིག་པོ་མ་རེད། དགྲ་ཟེར་ཡ་དེ་རང་གི་བི་གེ་ད་ཕར་མཛུབ་ར་བ་བཙུགས་ནས་བསམ་བློའི་ཕྱོགས་ལ་ཡ་ཨ་ནི་དགྲ་ཟེར་མཁན་ཅིག་རང་ལ་མི་དགའ་བ་ཟེར་མཁན་ཅིག་སོ་སོའི་གི་བི་གེ་ད་ངོས་འཛིན་བྱས་རེད་པ་ད། དེ་འདྲའི་མི་དགའ་བ་དེ་ཕར་འདུལ་ཡ་འདུལ་བ་དང་དེ་ལས་གནོད་པ་དང་དེ་ཕམ་པ་བྱེད་ཡ་དང་དེ་ཉམས་པ་བྱེད་ཡ་ལ་སོགས་པའི་གི་བྱ་བ་སྣ་ཚོགས་ཀྱི་ཐོག་ནས་ང་ཚོས་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེའི་ཐོག་ནས་ཤུགས་རྒྱག་བྱས་ནས། རང་ཉིད་མ་དགའ་ས་གི་དགྲ་ཅིག་ངོས་འཛིན་བྱས་ནས་འོ་ད་དེ་འདུལ་བ་དང་དེ་དམའ་བ་མ་དེ་ཉམས་སྨད་པ་བྱེད་པ་དང་ཁོ་དེ་ཕམ་པ་བྱེད་པ་ལ་སོགས་པའི་འོ་དེ་འདྲས་ཀྱི་བྱ་བ་བསྒྲུབས་ནས་བསྡད་ཡོད་རེད། གཉེན་སྐྱོང་ཟེར་དུས་ག་ནི་རང་ཉིད་ཀྱི་ད་གཉེན་དང་ཉེ་ཚན་དང་གྲོགས་དང་གྲོགས་པོ་ལ་སོགས་པའི་སོ་སོ་ལ་དགའ་ཕྱོགས་དེ་ལ་དེ་ནི་བས་འོ་ད་ནི་ཆགས་པ་བྱས་ནས་རེད་པ་ད། སྙིང་རྗེ་བས་ནས་སྙིང་རྗེ་བྱས་ནས་བས་བརྩེ་བའི་ཐོག་ནས་དེ་ནི་བས་སྐྱོང་བ་ཡིན་ན་ད་འགྲིག་གི་ཡོད་རེད་དེ། དེའི་བརྩེ་བ་དེ་བརྩེ་བ་རྣམ་པར་དག་པ་ཅིག་རེད་ཡོད་མ་རེད། དེ་ལ་སྙིང་རྗེ་དེ་སྙིང་རྗེ་རེད་ཡོད་མ་རེད། དེ་ལ་བྱམས་སྐྱོང་བྱས་བྱམས་པ་རྣམ་པར་དག་པ་ཅིག་རེད་ཡོད་མ་རེད། ཁོ་ཆགས་པ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ལ་ཆགས་ནས། རང་གི་གཉེན་ཡིན་ངའི་ཕྱོགས་ཡིན་ཟེར་བ་ཅིག་ཁོ་ལ་ཆགས། ངའི་ཕྱོགས་ཀྱི་དེ་ནི་བས་བྱ་བ་མ་རུང་བ་ག་ཚོད་བྱས་པ་ཡིན་ན་ཡང་དེ་ཡོན་ཏན་དུ་འཛིན། ཕ་རོལ་ཕྱོགས་ཀྱི་བྱ་བ་ལེགས་པོ་ག་འདྲ་བྱས་པ་ཡིན་ན་དེ་དེ་ནི་བས་ཡོན་ཏན་མ་ཡིན་པ་ཅིག་དང་འོ་ད་མི་འགྲིག་པ་ཅིག་དང་འོ་ད་ངན་པ་ཅིག་ལ་བརྩིས་བྱས་ན་འོ་ད་དེ་གི་ཐོག་ནས་དགྲ་འདུལ་གཉེན་སྐྱོང་བྱས་ནས་ང་ཚོས་མི་ཚེ་འདིའི་དུས་འདའ་ནས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རང་མཁས་པ་ཅིག་དང་གཞན་ཕམ་པ་ཅིག་བསམ་བློ་བཏང་གི་རེད་བ། རང་རྒྱལ་གཞན་ཕམ་ཟེར་ཅིག་འོ་ད་རྒྱུ་མཚན་ཡོད་ན་འདྲ་མེད་ན་འདྲ་ཨ་ནི་ང་ཐུབ་དགོས་ཀྱི་རེད། ང་མཁས་དགོས་ཀྱི་རེད། ང་ལ་ཡོང་དགོས་ཀྱི་རེད། ཁོ་ལ་ཡོད་ན་འགྲིག་གི་མ་རེད། ཁོ་ཕམ་དགོས་ཀྱི་རེད། ཁོ་ཐོབ་དགོས་ཀྱི་མ་རེད། ཁོ་དྲང་པོ་ཡིན་ན་འདྲ། ཁོ་དེ་ནི་བས་རྫུན་མ་ཡིན་ན་འདྲ། ཡག་པོ་ཡིན་ན་འདྲ། ངན་པ་ཡིན་ན་འདྲ། ཁོ་རེད་བ། ང་མ་རེད་བ། ཟེར་ན་ཁོ་ཡིན་ན་ཁོ་ཕམ་དགོས་རེད། ཁོ་ཉེས་དགོས་ཀྱི་རེད། འོ་ད་དེ་འདྲ་ཅིག་བྱས་ནས་རང་རྒྱལ་གཞན་ཕམ་ཟེར་ཡ་དེ་ཡིན་པ་རེད། འོ་ད་ད་ག་ནང་བཞིན་གྱི་ཨ་ནི་ཡོ་བྱད་བསྲུང་གསུམ་རེད་བ། ད་ང་རང་ཚོ་ ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ད་དཔེ་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་ཞིག་ང་ཚོ་ཕྱི་ལོགས་ལ་བལྟས་ཏེ་དཔེ་ཚང་མ་ལོ་ཉི་མ་རྟག་པར་ཞིག་སེ་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་ཅེས་ཟང་ངེ་ཟང་ངེ་ཟིང་ངེ་བྱེད་ཡ་ཚང་མ་ལ་ཡོ་བྱད་སོ་སྲུང་ལ་སོགས་པ། འོ་ད་དེ་འདྲའི་གི་དེ་ནི་འཇིག་རྟེན་གྱི་བྱ་བཞག་ལ་ཕར་མགོ་འཁོར་ནས་ཕྱིན་ནས་འགྲོ་གི་ཡོད་རེད། དེ་ཁོ་ནའི་ལས་དེ་ནི་དུས་འདའ་ཞིང་དེ་ལ་གང་གང་ཆེན་པོ་བྱེད་ཀྱང་། ད་དེ་ཞེ་དྲག་གི་གལ་ཆེན་པོ་ཅིག་མི་རེད་བ། ད་ཆོས་ཚིག་གཅིག་གཅིག་ཉན་པའི་དུས་ལ་ཡང་དོན་དག་ཆེན་པོ་ཅིག་བསྒྲུབས་ན་དེ་ཆོས་དེ་གཡུག་བྱས་ནས་འགྲོ་གི་རེད་བ། དོན་དག་ཆེན་པོ་དེ་འགྲུབ་གི་རེད་མ་གཏོགས་ད་དོན་དག་ཆེན་པོ་དེ་གཡུག་ཞོག་ད་རིང་ངས་འཇིག་རྟེན་གྱི་དོན་དག་དེ་གཡུག་ཞོག་ངས་ཆོས་བྱེད་ཀྱི་ཡིན་ཟེར་ཡ་ད་ཧ་ཅང་གི་དཀོན་པོ་རེད། ཧ་ཅང་གི་དཀོན་པོ། དེ་འདྲ་ཡིན་པ་ཡིན་ཙང་དེ་ལ་འདོད་པ་ཆེན་པོ་བྱེད། དེའི་ཆ་ནས་ཨ་ནི་ད་ང་རང་ཚོ་སེམས་དེ་གཡེང་ནས་པའི་ཡང་ནས་གཡེང་ནས་བྱས་ནས་བག་ཡངས་དུ་འགྲོ་བསྡད་ཀྱི་ཡོད་རེད། དེ་ཙམ་ཞིག་སྒྲུབ་པ་ལ་ནི་མི་ལས་ཀྱང་དུད་འགྲོ་རྒྱ་ཆེ་བ་ཡོད་དེ། ད་ཚེ་འདིར་ལྟོ་གོས་རེད་བ་ད་སྒྲུབ་ཡ་དང་ཡོ་བྱད་སོ་སྲུང་དང་འོ་ད་རང་ཉིད་ཀྱི་ཕྱོགས་དེ་ནི་བས་དེ་ནས་སྲུང་སྐྱོབ་བྱེད་ཡ་དང་། གཞན་སོ་སོ་མ་དགའ་བ་དང་དགྲ་ལ་སོགས་པ་དེ་ཚོ་ཕར་བཀག་ཡ་དེ་དེ་འདྲ་གི་ཐབས་ཤེས་ལ་དུད་འགྲོ་ལས་མི་ལས་ཀྱང་དུད་འགྲོ་མཁས་པ་དེ་འདྲ་མང་པོ་ཡོད་རེད། ད་ཁྱེད་ཀྱིས་མཁས་པ་ག་གེ་ཅིག་མི་འདུག་བ་ཟེར། དུད་འགྲོ་རྒན་དག་བྱེད་ཀྱི་ཡོད་རེད། ང་རང་ཚོ་དེ་ཙམ་ཞིག་བྱ་བ་བསྒྲུབས་ནས་བསྡད་པ་ཡིན་ན་ད་དུད་འགྲོ་ལས་མཁས་པ་ག་གེ་ཅིག་མི་འདུག་བ། བསམ་བློ་བཏང་ན་འདི་འདྲ་ཞིག་བྱས་པ་ཡིན་ན། ཨོ་ད་དེ་ཟེར་གྱི་ཡོད་རེད། དུད་འགྲོ་རྨིག་པ་ཞེས་པས་ཟེར། དུད་འགྲོ། དཔེར་ན་དུད་འགྲོ་རྨིག་པ་ཞེས་པའི་ཚང་ལ་འདི་ནི་ནང་ཕུག་བཏོན་ནས་སྦྲུལ་དང་འཐབ་པས་ཟེར། ད་དེ་གའི་དུད་འགྲོ་རྨིག་པ་ཟེར་མཁན་གྱི་དུད་འགྲོ་དེ་གའི་འོ་ད་ཁོའི་ཚང་ནང་ལ་འདི་ནི་བའི་རོ་ད་སྦྲུལ་རིགས་པ་དེ་འདྲ་འཛུལ་ཡོང་དུས་ག་ལ་ནི་ཁོས་འཐབ་ནས་དེ་ལ་ཕར་ཕུད་ནས་ཁོ་འཐབ་པ་ཡིན་ཙང་སྦྲུལ་གྱི་རྨིག་པ་དེད་པས་རྨིག་པ་ཚང་དུ་བྲོས་ནས་ཟེར། ཁོ་རང་གི་ནང་ཕུག་བཟོས་པ་དེར་ཕྱིན་ཏེ། རེད་པ་ད། དེ་ནི་སྦྲུལ་གྱི་སྐེད་པ་སོ་བཏབ་ནས་བསད་དོ་ཟེར། ད་དྲང་པོ་རེད་པ། ལོ་རྒྱུས་དྲང་པོ་རེད་འདི། བྱས་ཙང་ཁོ་འཛིང་ནས་པའི་ཐབས་ཤེས་གང་ཡོད་ཅི་ཡོད་ཀྱི་བར་སྦྲུལ་ལ་འཐབ་ནས་འོ་ད་ཡོང་ཙང་ཅི་ཡང་ནི་སྦྲུལ་དེ་པ་བསད་ཐུབ་ཡ་བྱུང་ཡོད་རེད། དེ་ནི་བའི་ལམ་རིམ་དང་འདི་འདྲའི་མང་པོ་གི་ལོ་རྒྱུས་ནང་ལ་ཡོད་རེད། རྨིག་པ་ཞེས་པ་སྲོག་ཆགས་ལྟོ་འགྲོ་ཞིག་ཡིན་ཞིང་ཁོ་བི་གའི་སྦྲུལ་འདྲ་པོ་ཅིག་འགྲོ་བསྡད་མཁན་བྱས། ས་མིག་ཡང་ཟེར། ཁ་ཤས་ཀྱིས་རྨིག་པ་ཟེར་ས་མིག་ཟེར་བ་དེ་འདྲ་གི་དུད་འགྲོ་ཅིག་འདུག་ང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་ལུས་པོ་སྦྲུལ་དང་མཚུངས་ནའང་རྐང་ལག་བཞི་ཡོད་པ། ལུས་ལ་དེ་ནས་ཁྲབ་རིས་ཤིག་ཁྲབ་རིས་ཞིབ་མོ་ཡོད་པ། གཟུགས་པོ་བའི་ཁྲ་ཁྲ་བྱས་ནས་བའི་དེ་ལ་བའི་ང་རང་ཚོའི་ཁྲབ་ཀྱི་ཡོད་རོ་དང་ཁྲབ་ཀྱི་བྱང་བུ་སོགས་རེད་པ། དེ་ལས་ཁྲབ་ཀྱི་བྱང་བུ་ཟེར་གྱི་ཡོད་རེད་པ། ད་ཁྲབ་ཀྱི་བྱང་བུ་ནང་བདག་གི་བའི་ཡི་ད་ཁྲ་རིང་མོ་གི་བཟོ་ལྟ་དེ་འདྲ་ཡོད་དེ་བ་ཅི་ཁྲབ་རིས་རེད་པ། ད་དེ་ནས་ཁྲབ་རིས་ཞིབ་མོ་ཡོད་ལ་ཟེར། མཇུག་མ་རིང་ཞིང་སུག་བཞི། སྣེ་ན་སྡེར་མོ་ལྕགས་ལྟ་བུ་ཡོད་རེད་ཟེར་བ་དེ་སྲོག་ཆགས་དེ། འོ་ད་སྲོག་ཆགས་དེ། རྩྭ་གསེབ་དང་བྱེ་མའི་ནང་དུ་འཚོ་བ་ཡིན། འོ་ད་དེ་ནས་ང་ཚོས་མང་པོ་མཐོང་རྒྱུ་འདུག་བ། འོ་དེ་འདྲས་ཉུང་ངུ་ཟེར་ན། ཡང་བྲག་རྒྱབ་ཞིག་ན་དེ་ནི་ཕོ་རོག་ཞིག་ཚང་ཡོད་པ་ལ། ཕོ་རོག་ཞིག་གི་ཚང་ཡོད་པ་ལ། བྲག་ཞིག་གི་རྒྱབ་ལོགས་ཡང་ཕོ་རོག་ཞིག་གི་ཚང་ཡོད་པ་ལ་ལན་གཅིག་ཕ་མ་མེད་པའི་ཤུལ་དུ་འུག་པས་ཕོ་རོག་གི་ཕྲུ་གུ་ཁྱེར་ཏེ་སྙིང་བྲུས་ནས་བསད་པས་ཟེར་ད། ཉི་མ་གཅིག་ལ་ནི་ཕོ་རོག་གི་ཕ་མ་གཉིས་དེ་མེད་པའི་ཁ་ཐུག་ལ་ནི་རྗེས་ཀྱི་དེ་སྤུ་གུ་དེ་ཚང་ནང་ནས་དེ་ནི་འུག་པ་ཟེར་གྱི་ཅོ་དང་འུག་པ་གི་དེ་ནི་ཕྲུ་གུ་ཁྱེར་ནས་ཁོས་སྙིང་བྲུས་བྱས་ནས་བསད་པ་ཡིན་པ་རེད། བསད་དུས་གང་ལ་ཨ་ནི་ཕོ་རོག་གཉིས་ཚུར་ཡོང་དུས་གང་ལ་སོ་སོ་སྤུ་གུ་དེ་འུག་པས་ཁྱེར་བ་དེ་ཧ་གོ་རེད་པ། ཁོ་ཡིན་ཙང་ཕོ་རོག་གཉིས་ཀྱིས་འུག་པ་དེད་ནས་ཟེར་ད། དེད་ནས་འགྲོ་གི་ཡོད་རེད་ད། དེད་ནས་སྲོག་ལ་མ་བལྟས་པར་ཟེར་ད་རེད་པ། སྲོག་ལ་མ་བལྟས་པར་འཐབ་ནས་བཟུང་སྟེ་སྔར་བུ་བསད་སར་ཁྱེར་ནས། འུག་པ་དེ་ཚུར་འཇུས། སྔར་འུག་པ་གིས་དེ་ནི་ཁོ་རང་གི་སྤུ་གུ་བསད་ས་གི་ས་ཆ་དེ་ལ་ཕར་ཁྱེར་ནས་འུག་པ་དེ་ས་ཆ་ད་ག་རང་ལ་བསད་ཀྱི་ཡོད། ད་ཤ་ལན་ལེན་པ་རེད་པ། ཁོས་དགྲ་ལན་ལེན་པ་རེད་པ། ད་བྱས་ཙང་དུད་འགྲོ་ཟེར་མཁན་དེ་དེ་འདྲ་བྱེད་ཡོད་རེད། དུད་འགྲོ་ཁ་ཤས་ལ་ཡང་སྔར་བསད་སར་ཁྱེར་ནས་སྔ་མ་ལྟར་སྙིང་བཏོན་ནས་བསད་པ་རེད། སྔར་འུག་པས་རང་གི་ཕྲུ་གུ་སྙིང་བཏོན་ནས་བསད་པ་ཡིན་ཙང་འོ་དེ་བསད་ས་དེ་ལ་ཚུར་ཁྱེར་ནས་ཨ་ནི་ཕོ་རོག་གི་འུག་པ་དེ་སྙིང་བཏོན་ནས་འོ་དེ་བསད་སྟངས་གཅིག་པ་གཅིག་རྐྱང་བྱས་ནས་བསད་ཡོད། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། དུད་འགྲོ་ཁ་ཤས་ང་རང་ཚོ་ལ་ཡང་དེ་བཅངས་པ་དགྲ་འདུལ་གཉེན་སྐྱོང་བྱེད་ཡ་དང་། ཡོ་བྱད་སོ་སྲུང་བྱེད་ཡ་ལ་སོགས་པ། འོ་དེ་འདྲའི་བསམ་བློ་བཏང་ཡོང་དུས་རང་གིས་དེ་གའི་དེ་འདྲའི་རེད་པ། ད་དེ་ལྟ་བུ་བྱས་པ་དེ་ཨ་ནི་དུད་འགྲོ་ལས་ཁྱད་པར་ཅིག་མེད་པ་དེ་ཤེས་དགོས་ཀྱི་ཡོད་རེད། ཡང་རྒྱལ་དུ་ཟེར། གཡག་རྭ་ཅན་གྱི་ཡུ་བོ་བརྡུངས། ད་དེ་མང་པོ་ཡོད་རེད་པ། ཡུ་བོས་འཁོན་བཟུང་། ཉི་མ་གཅིག་ལ་དེ་ནས་རྒྱལ་ཟེར་གྱི་ལུང་པ་དེ་ནང་ལ་གཡག་རྭ་ཅོ་ཡོད་མཁན་དེ་ནས་དེ་འདྲ་གཅིག་གིས་ནི་ཐུབ་རེད་བ། གཉིས་ཐུབ་ཚོད་རེད་བ་བྱས་ནས་རྭ་ཅོ་མེད་མཁན་གཡག་ཅིག་བརྡུངས་པ་ཡིན་པ་རེད། དེ་འདྲ་ཡིན་ཙང་ཁོས་འཁོན་དུ་བཟུང་ནས་ད་རྒྱ་མ་གཅིག་ལྟོས་ཨ་ཟེར། ང་ད་རིང་ཁོས་ང་ལ་ཐུབ་ཚོད་བཏང་ནས་ང་རྭ་ཅོ་མི་འདུག་བསམ། ཁོས་ཐུབ་ཚོད་བཏང་ཟེར། ཉི་མ་གཅིག་ངས་ཏག་ཏག་བཟོ་འོ་བསམ་པ་བྱས་ནས་ཡུལ་འཁོན་བཟུང་བྱས། ད་ང་རང་ཚོ་བྱེད་ཀྱི་རེད་བ། སོ་སོའི་ནུས་པ་ལ་ཏོག་ཙམ་བསྡད་པ་ག་དུས་ལ་མི་གཅིག་གིས་ཐུབ་ཚོད་བཏང་བརྙས་བཅོས་བཞག་སོང་ན། ད་ད་རིང་ང་ལ་ཐབས་ཤེས་ཀྱི་མི་འདུག་ཉི་མ་གཅིག་ངས་ལྟད་མོ་ལྟོས་ཨ་བསམ། སེམས་ལ་ཉག་ཅིག་བསྡད་ཀྱི་རེད་བ། ད་འོ་ད་དེ་དང་གཅིག་པ་གཅིག་ཐབས་ལུགས་སྦྱངས་ཏེ་ཟེར། ད་ཁོས་ཨ་ནི་ཡང་ཡུལ་པོ་དེ་གི་རྭ་ཅོ་མེད་མཁན་དེ་རྭ་ཅོ་ཡོད་མཁན་དེ་ལ་འཐབ་སྟངས་དེ་ག་འདྲ་ཅིག་འཐབ་དགོས་འདུག་བསམ་པ་བྱས་ནས་ཁོས་སྦྱངས་ནས་པས། ད་སྦྱངས་ཏེ་སླར་འཐབ་པས། ད་ཡང་བསྐྱར་ཁོས་བཏང་གཏུགས་པ་ཡིན་ཙང་ཡུལ་པོའི་རྭ་ཅན་བསད་པ་རེད། ད་བསད་ཐུབ་པ་བྱུང་བ་རེད། བྱས་ཙང་ཐབས་ཤེས་སྣ་མིན་སྣ་ཚོགས་བྱས་ནས་ཕ་རོལ་པོ་དེ་ནི་ཕམ་པ་བྱས་ཐུབ་ཀྱི་འདུག་བ། དུད་འགྲོ་འདི་ཚོ། ཡང་འཕན་ཡུལ་གྱི་སྐྱ་ཀ་ལ་ཟེར། འཕན་ཡུལ་ཟེར་ང་ཚོ་འཕན་པོ་ཡོད་ར། འཕན་པོ་ལུང་པ། འཕན་པོ་ལུང་པ་གི་སྐྱ་ཀ་ལ་བྱ་རོག་གིས་གནོད་པ་བྱས། བྱ་རོག་གིས་གནོད་པ་བྱས། བྱ་རོག་ཁྭ་ཏ་ཡོད་ར་བ། འདི་སྐྱ་ཀ་ལ་ཁྭ་ཏ་གིས་གནོད་པ་བྱས། སྐྱ་ཀས་སྟོན་ལུང་གི་སྐྱ་ཀ་ཚུར་བསྡུས་ནས། སྟོན་ལུང་གི་སྐྱ་ཀ་ཡོད་ར་བ། དེ་ཚོ་རོགས་བྱས་ཚུར་བསྡུས། ཁོའི་གཅིག་པོ་གི་ཐབས་ཤེས་ཀྱི་ཡོད་མ་རེད། སྟོན་ལུང་གི་སྐྱ་ཀ་གང་ག་ཚུར་སྐད་བཏང་། རོགས་པ་འདྲེ་ད་ཁོ་སུ་ཟིག་དེར་བཏང་ཡིན་གྱི་ར་བ། ཚུར་སྐད་བཏང་ཚུར་བསྡུས་ནས་འཕན་ཡུལ་གྱི་བྱ་རོག་ལ་དམག་དྲངས་ཏེ་ཟེར། ཡུལ་ནས་བསྐྲད་སྐད་ཟེར་བ་དེ་འདྲའི་ལོ་རྒྱུས་ཡོད་རེད། འཕན་ཡུལ་གྱི་དེ་ནས་འཕན་པོ་ལུང་པ་གི་བྱ་རོག་དེ་ཚོ་ལ་ཕར་དམག་བཏང་ནས་སྐྱ་ཀས་དམག་བཏང་ནས་བྱ་རོག་གང་ག་ཕར་ཕུད། འོ་དེ་འདྲ་ཡོད་ལོ་རྒྱུས་ཡོད་རེད། དེ་ནས་དེ་འདྲའི་བླ་མ་ཚོས་འདི་འདྲ་གསུངས་ན་འདུག་བ། དེས་ན་དགྲ་ཐབས་ལ་མཁས་པ་དེ་ལྟ་བུ་དུད་འགྲོ་ལ་ཡང་ཡོད་རེད། ད་དགྲ་འདུལ་གཉེན་སྐྱོང་བྱེད་མཁན་གྱི་མཁས་པ་དེ་ཚོ་དེ་ནི་དུད་འགྲོ་ལ་ཡང་འདུག་བ། ང་རང་ཚོ་གི་དེ་ནི་འོ་ད་གཉེན་དང་བུ་སྐྱོང་བ་ནི་དེ་བས་ཀྱང་དུད་འགྲོ་མཁས་ཏེ་ཟེར། ད་དགྲ་འདུལ་ཡ་དེ་ནི་དུད་འགྲོ་ལ་ཡང་དེ་ནི་མཁས་པ་འདུག་བ། དེ་ནང་བཞིན་གྱི་གཉེན་སྐྱོང་བ་དེ་ཡང་དེ་ནི་དུད་འགྲོ་ལ་མཁས་པ་ཡོད་རེད། བྱ་བྱིའུ་རྣམས་ཀྱིས་དང་པོར་ཚང་བཅའ་རེད་བ། བྱ་བྱིའུ་དེ་ཚོ་གིས་དང་པོ་དེ་ནི་བའི་སྤུ་གུ་རེད་བ། ད་གྲོད་ཁོག་ལ་སྤུ་གུ་ཡོད་ད་ཡོང་ཡ་དེ་ཁོ་རང་ཧ་གོ་ནས་ད་སྐྱེ་ཡ་གི་དུས་ཚོད་ཚང་མ་ཧ་གོ་གི་ཡོད་རེད། དེ་སྔ་ལ་ཡ་ནི་ཚང་བཅའ་ཡ་ད་ཤིང་རེ་རེ་ད་རྩྭ་རེ་རེ་དེ་ཁ་ནས་ཁྱེར་ནས་ཨ་ནི་ཡི་གེ་ཚང་བཅའ་ཡོང་དུས་ག་ལ་ཚང་དེ་ཚོ་དེ་ག་འདྲ་བཟོ་དགོས། ང་རང་ཚོ་གིས་བཟོས་པ་ཡིན་ན་དེ་ལྟ་བུ་ཞིག་བཟོ་ཤེས་ཀྱི་མ་རེད། རེད་བ། དེ་འདྲའི་བ་ད་ཁོ་རང་ཚོ་གི་བར་དུ་དེ་སྒོ་ང་དྲོད་ཀྱིས་བསྐྱངས་ཤིང་། ད་ཚང་བཅས་འདི་ན་ལ་བའི་སྒོ་ང་བཞག་ནས་ཉི་མ་རྟག་པར་དྲོད་ཀྱིས་བསྐྱངས། ཨ་ནི་བྱ་རོག་དེ་ནི་ཕ་མ་གཉིས་ཀྱིས་ད་བྱིའུ་ཡིན་ན་ཕ་མ་གཉིས་པོ་དེ་ལེན་ནས་བྱས་ནས་བ་རེད་བ། ད་གཅིག་ཕྱི་ལོགས་ལ་འགྲོ་འབུ་འགྲོ་ག་རེད། དེ་ཚོ་གཅིག་གིས་སྒོ་ང་དེ་རུམ་ནས་བསྡད་ཡོད། དྲོད་ཀྱིས་བསྐྱངས་ནས། དེ་ནས་སྒོ་ང་རྡོལ་ནས། ད་སྒོ་ང་ནས་མར་ཐོན་ནས་ཟས་ཀྱིས་བསྐྱངས་ཏེ་ཟེར། སྒོ་ང་ནང་ནས་དེ་ནས་བྱི་ཕྲུག་ཡར་ཐོན་ཡོང་དུས་ག་ནས་ཨ་ནི་གཞི་ནས་བྱིའུ་ཕ་མ་གཉིས་པོ་དེ་དེ་ཁོ་རང་ཚོ་རེད་བ། ད་གཅིག་ནང་ནས་དེ་གཅིག་ཕྱི་ལོགས་འགྲོ་ནས་པས་དེ་ནས་འབུ་ཁྱེར་ཡོང་ནས་དེ་བྱི་ཕྲུག་དེ་ཚོར་བགོ་བཤའ་བརྒྱབ། བྱི་ཕྲུག་གཉིས་ཡིན་ན་གསུམ་ཡིན་ན་ཟེར་ནས་བགོ་བཤའ་བརྒྱབ་ནས་སྤྲད་ཐུབ་ཀྱི་ཡོད། བགོ་བཤའ་བརྒྱབ་ནས། ད་འདྲ་འདྲ་བྱས་ནས་སྤྲད་ཀྱི་ཡོད། ཡང་ནི་ཟས་ཀྱིས་བསྐྱངས་ཏེ་ཟླ་བ་རེ་ལ་ཡང་དེ་ནི་ཕ་མཉམ་བུ་མཉམ་དུ་སྐྱེས་སོང་དེ་འདྲ་རེད། འོ་ད་ག་ནང་བཞིན་གྱི་དེ་ནི་བྱིའུ་ཚང་ནང་ལོགས་ལ་ཡང་བྱིའུ་ཡོད་བསྡད་པའི་ཁ་ཐུག་ལ་ཡིན་པ་ཡིན་ན། ཨ་ནི་བྱིའུ་མཉམ་པོ་དེ་སྐད་རྒྱབ་ནས་དེའི་གཡས་གཡོན་ལ་མི་དེ་འདྲ་ཕྱིན་པ་ཡིན་ན་ཡང་དེ་སྐད་རྒྱབ་ནས་དཔེ་རྫིག་རྫིག་བྱས་ནས་ཞེ་པོ་དེ་འདྲ་བྱེད་ཀྱི་འདུག་བ། རྫིག་རྫིག་ཞེ་པོ་བྱེད་ཀྱི་རེད། འོ་ད་དེ་འདྲ་བྱས་ནས། རེད། བྱ་བྱིའུ་རྣམས་ཀྱིས་དང་པོར། འོ་དེ་ནི་ཁོ་བྱིའུ་དེ་ཚོ་ཧ་གོ་གི་འདུག་བ། མི་ཁོ་ད་ཚང་བཞག་ཚར་བ། ཚང་བཞག་ཚར་ནས་ད་སྤུ་གུ་ཡར་སྐྱེས་ཡོང་དུས་ག་ལ་ད་ཁོ་རང་གཉིས་དེ་ཞེད་སྣང་བྱས་ནས་གཅིག་བྱ་ར་བྱས་ནས་གཅིག་གི་ནང་ལོགས་ལ་དེ་ནི་དྲོད་ཀྱིས་བསྐྱངས་བྱས་ནས་འོ་དེ་ནི་གཤོག་པ་གང་རུམ་བྱས་ནས་བསྡད་ཡོད། གཅིག་སྒོ་ནང་དེ་ནས་དེ་བྱ་ར་བྱས་ནས་ཏོག་ཙམ་དེ་མི་དེ་འཁྲིས་ལ་ཡོང་དུས་ག་ལ་ཨ་ནི་སྐད་རྒྱབ་རྫིག་རྫིག་བྱེད། མི་དེ་ཁོ་ཡར་བལྟས་པ་ཡིན་ན་ཁོས་ཧ་གོ་གི་ཡོད། ད་ཡར་བལྟས་པ་ཡིན་ན་ལམ་སང་རྫིག་རྫིག་བྱེད། ཕར་ཁ་ལོག་བསྡད་པ་ཡིན་ན་ཁོ་འཇམ་ཐིང་ངེ་དེ་ཁོས་ཧ་གོ་གི་འདུག་བ། འོ་ད་དེ་འདྲ་བྱས་ནས་བར་དུ་སྒོ་ངའི་དྲོད་ཀྱིས་བསྐྱངས། དེ་ནས་སྒོ་ང་རྡོལ་ནས་ཟས་ཀྱིས་བསྐྱངས་ཏེ་ཟླ་བ་རེ་ལ་ཕ་མཉམ་བུ་མཉམ་དུ་སྐྱེས། དེ་བཞིན་དུ་དེ་ནས་ཁུག་རྟའི་ཟེར་ཁུག་རྟ་ཟེར་གྱི་བྱེ་བ་དང་། ཁུག་རྟས་བྲག་ལ་ཚང་བྱས་པ་ན་དང་པོ་བྲག་ལ་ཆུ་ཞིག་གིས་བྱུགས། ད་ཁུག་རྟ་ཟེར་གྱི་བྱེ་བ་དང་ཁོ་གིས་དེ་ནས་བྲག་ལ་ཚང་བྱས་པ་ཡོད། བྲག་ལ་ཚང་བྱས་དུས་ག་ནས་དང་པོ་ཚང་བྱས་ག་ལ་མ་དེ་བྲག་དེ་ལ་ཆུ་གིས་བྱུགས། ཆུ་རློན་པ་བཟོས་ནས་ཁོ་ཆུ་གཅིག་བྱུགས། དེ་ནས་འཇིམ་པ་ལྷ་བུས་བྱུགས་ནས་ཟེར། དེ་ནས་ཆུ་བྱུགས་ཚར་སོང་ན་ཨ་ནི་འཇིམ་པ་དེ་འདག་པ་དེ་ཨ་ནི་གཞི་ནས་ཕར་བྱུགས་ནས་ཨ་ནི་བཟོ་ལྟ་བཟོས་ནས་འགྲོ་གི་འདུག་བ། བྱུང་ནས་དེ་དང་། དེ་ནས་ཨ་ནི་དམངས་སྐམ་ཐག་ཆོད་པ་ན། དེ་དག་པ་ལ་ལས་ཁོ་རང་ཚོས་ད་ཚང་དག་པ་བཟོས་བཞག་པ་དེ་སྐམ་ཐག་ཆོད་པ་ན་སྦྱིན་པ་རེ་དང་རྡེའུ་རེ་སྤེལ་མ་བཞག་ནས་བརྩིགས་ཟེར། ད་རྡོ་ཆུང་ཆུང་རེ་རེ་བཞག་དེ་ག་ལ་ཨ་ནི་དག་པ་རེ་རེ་བཞག་དེ་ནས་ཡང་རྡོ་ཆུང་ཆུང་དེ་ཁྱེར་བ་བཞག་དག་པ་བཞག་འདུག་ཟེར་ཞིག་བརྩིགས་པ་བྱས་ནས་འོ་དེ་བ་རྒྱ་ཆེན་པོ་ཡོད་པ་དེ་ག་ལ་ཞིག་འོ་མོ་བྱས་ནས་ཡོད། ད་ཨི་ཁུང་ཆུང་ཆུང་ཅིག་ཁབ་འགྲོ་ས་ཨི་ཁུང་ས་ཅིག་བཞག་དེ་བཞག་གི་རེད། ཨི་ཁུང་ཆུང་ཆུང་ཅིག་འོ་དེ་བར་དུ་ཚང་མ་ལོག་པ་དེ་ནས་འདམ་བག་གི་བཟོ་ལྟ་བཟོས་ནས། འོ་ད་དེ་དག་ལས་དེ་ནས་བས་ད་ཚང་འདྲ་བོ་ཞིག་ད་མོ་དེ་ཁོ་རང་སྒོ་ང་འདྲ་བོ་ཞིག་བཞག་དགོས་ལ། བཞག་ཚར་སོང་ན་ད་ཉི་མ་རོ་ག་ཚོད་ཕྱིན་པ་ཡིན་ན། འོ་དེ་འདྲའི་ཅིག་ལ་ཡ། ཨ་ནི་དེ་ངས་བརྟག་དཔྱད་བྱས་མྱོང་། བརྟག་དཔྱད་བྱས་མྱོང་། དེ་ཉིན་མཚན་གཅིག་ལ་ང་ཚོས་མ་མཐོང་ཅིག་ལ་ཁོ་ཁ་བཀབ་ཚར་འདུག་ཨ། ཨི་ཁུང་དེ་བཀབ་ཚར་ཤག་ངའི་རྐང་པ་གི་ཐོག་ཁ་གི་འདི་ཡོད་རེད་པ་ས་དེ། བ་ར་འདི་སྲིད་པ་དང་བ་ར་འདི་རྒྱབ་ལོགས་དེ་ལ་ཡ། ཨ་ནི་ཕ་གིའི་ནམ་རྒྱུན་དུ་ཆུ་གཏོར་བྱེད་དགོས་དེ་ཉི་མ་གཅིག་ལ་ཁོས་ཕ་གིའི་ཚང་ཞིག་བཅས་ནས་འབུ་དེ་ཡ་ཧ་གོ་དགོས། འབུ་ཏོག་ཙམ་རིང་པོ་ཅིག་གཤོག་པ་རིང་པོ་ཡིན་ཅིག་ཁོ་ཐག་རིང་པོ་རེ་འཕུར་འགྲོ་གི་ཟེར་བ། དེ་ནས་ཡང་གཅིག་ཡོང་དུས་ག་ནས་ཁ་ནས་འདག་པ་རུ་ཅིག་ཁྱེར་ནས་སླེབས་ཡོང་དུས་ད་ཡ་ཡོང་ས་མི་རག་ང་ཚོ་སྒོ་བརྒྱབ་ཚར་ནས་ཡོང་ས་མ་རག་ཕྱིན་པས་ཉི་མ་གཅིག་ཡང་སྒོ་ཕྱེ་ཟེར་ནས་ཁོ་ཡར་ཡོང་ཨ་ནི་མར་འགྲོ་ཡ། ཨ་ནི་ཁོས་བཟོ་ལྟ་བཟོ་བསྡད་ཀྱི་འདུག་ད་ང་དེ་ཉི་མ་རྟག་པར་བཟོ་ལྟ་བཟོ་བ་དེ་ལྟ་བསྡད་པ། ཨ་ཉི་མ་གཅིག་ཁོས་མཐོང་མ་སོང་། ཁོ་ཡར་སོང་ཨི་ཁུང་བཟོ་ཚར་ཤག་ཨི་ཁུང་ཆུང་ཆུང་ཅིག་བཟོ་ཚར་འདུག་ད་ཉི་མ་གཅིག་ལ་ཨི་ཁུང་དེ་བཀབ་ཚར་ཤག་བཀབ་ཚར་ཤག་ད་འདི་ནང་ལ་ད་ཁོ་སྒོ་ང་བཞག་ཡོད་པ། སྒོ་ང་བཞག་ད་ཁོ་རྡོག་རྡོག་རེད་ཤག་དེ་ང་ཚོ་ཆུ་མ་བརྒྱབ་པ་ཅིག་དེ་རྩ་ལ་དེ་གནོད་པ་མ་བརྒྱབ་པ་ཅིག་ད་དེ་ཟླ་བ་ག་ཚོད་ཕྱིན་པ་ཅིག་ཕྱིན་ཡིན་ས་རེད། ཉི་མ་གཅིག་དེ་མཐོང་མ་སོང་། ག་ཚོད་ཅིག་ཁོ་ཨི་ཁུང་དེ་ཨི་ཁུང་དེ་ཡར་ད་བཀབ་བཞག་པ་དེ་ཚང་མ་ཨི་ཁུང་ཡར་བཏོན་ཚར། དེ་ལས་ཆེ་ཙམ་ཅིག་བཟོས་ཚར། ཨ་ནི་ག་འདྲ་ཡིན་ན་བསམ་པ་དེ་མར་བཀོག་ནས་མར་ལྟ་དུས་ག་ལ་ཁོ་འབུ་དེ་ནང་ལོགས་འགྲོ་ཚར་དུ་མི་འདུག་བ། ཨ་ནི་གཞན་དག་དེ་ལས་ང་ཚོ་དེ་འདྲ་རང་བྱས་ནས་ཨི་ཁུང་དེ་བཀབ་ཚར་དུས་ག་ལ་ལམ་སང་ཨི་ཁུང་དེ་ཕུད་ཡོད། བཀོག་ལྟ་དུས་ག་ལ་ནང་ལོགས་མའི་སྒོ་ང་བཞག་འདུག་དེ་ལྟར་ཁོས་བཟོ་ལྟ་དེ་འདྲ་བཟོ་བཞིན་ཡོད། གཞན་དག་ཅིག་ལ་ལྟ་དུས་ག་ལ་འབུ་འདུག་སེ་ལྡིང་ལྡིང་ཡིན་ཆོག་ལ། ཁོ་ང་རང་ཚོ་བོད་ལ་ཡིན་ན་སེམས་ཅན་ལ་འདི་སོ་རྒྱག་མི་དགོས་པོ་ཞིག་ལ་མགོ་ཁྲ་ཁྲ་ཅིག་དོག་གྲང་བཟོ་འདྲ་རིང་པོ་ཅིག་ཁྲ་ཁྲ་ཅིག་འོ་ད་ཁོ་རེད་ཟེར། ཁོ་འདུག་སེ་ལྡིང་ནས་ཐག་རིང་པོ་བྱས་ནས་དེ་འདག་པ་ཆུང་ཆུང་རེ་རེ་དང་རྡོ་རེ་རེ་དེ་འདྲ་ཁྱེར་ནས་ཡོང་གི་འདུག་བ། ད་འཇམ་པོ་ཞེ་པོ་ཅིག་བཟོས་ད་སྤུས་དག་པོ་ཞེ་པོ་ཅིག་ཁོས་འདམ་བག་དེ་འོ་དེ་འདྲ་ཞིག་བཟོ་ཐུབ་ཀྱི་འདུག་བ། དེ་ནས་སྒོ་ང་བཏོན་ནས་ཟས་ཀྱིས་བསྐྱངས་ཏེ་ཟླ་བ་རེ་རེ་ཕ་མཉམ་བུ་མཉམ་གྱིས། དེ་བཞིན་དུ་ཁུག་རྟའི་འོ་ད་དེ་བྱས། ད་དེ་ནས་སྦྱིན་པ་སླར་ལོག་བྱུང་ནས་དེ་ནས་དམངས་སྐམ་ཐག་ཆོད་པ་ན་སྦྱིན་པ་རེ་དང་རྡེའུ་རེ་སྤེལ་མར་བཞག་ནས་བརྩིགས་སྐད་ཟེར། ད་ཁུག་རྟ་ཟེར་མཁན་གྱི་བྱིའུ་དེ་གིས། དེ་མ་ཟད་ཡོ་བྱད་སོགས་གསུམ་ལ་བུང་བའི་མེ་ཏོག་ལས་སྦྲང་རྩི་བླངས་ནས་ཨ་ནི་གསོག་པ་དང་། བུང་བ་ཡོད་རེད་པ། ད་བུང་བ་གིས་དེ་ནི་སྦྲང་རྩི་བླངས་ནས་དེ་ནི་བསགས་བཞག་ཡོད་རེད། སྦྲང་ཚང་སྦྲང་རྩི་ཟེར་སྦྲང་ཚང་ཟེར་གྱི་དེ། འོ་ད་དེ་ཨ་ནི་འབུ་གིས་བསགས་ཀྱི་ཡོད་རེད། དེ་ནས་ཡོད་ཙང་བྱི་བའི་འབྲུ་དང་། དེ་ནས་འབྲུ་དང་ཡོ་བྱད་གང་རྙེད་བྱི་ཚང་དུ་ཁྱེར་ནས་གསོག་པ་དང་། བྱི་ཚང་བྱི་བ་རེད་བ། ཙི་ཙི་རེད་བ། ཙི་ཙི་གི་འབྲུ་དང་ག་རེ་ཡིན་པ་ཚང་མ་ཕར་དེ་ནས་ཁྱེར་འགྲོ་ནས་ཁོ་རང་གི་ཚང་འདྲ་པོ་ག་རེ་ཡོད་ན་ས་འོག་ནས་ཕར་བྲུས་ནས་དེ་ནས་རྙེད་དེ་ཚང་དུ་ཁྱེར་ནས་གསོག་པ་དང་། དེ་དག་གཞན་གྱིས་ཁྱེར་ན། དེ་དག་གཞན་གྱིས་ཁྱེར་ན་སྡུག་བསྔལ་ཡང་བྱུང་སྟེ་ཟེར། ད་རེད་བ། ཁོ་རང་གིས་བསགས་བཞག་པ་དེ་དེ་ནི་མི་གཞན་དག་གིས་ཁྱེར་སོང་ན་སྡུག་བསྔལ་ཞེ་པོ་ཡོད་པ། ད་ཁོ་རང་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོད། ག་རེ་ཟེར་ན་གཅིག་གིས་བྱི་ཚང་ནས་ནི་གཡུ་གཅིག་རྙེད་དེ་ཟེར་བ། ཙི་ཙི་གི་ཚང་ནང་ནས་གཡུ་ཡག་པོ་ཅིག་རྙེད་པ་ཡིན་འདུག་བ། གཡུ་དེ་ཁྱེར། ད་མི་དེ་ཁྱེར་འགྲོ་གི་རེད་བ། ཁྱེར་ནས་སང་ནངས་པར་ལྟ་རུ་ཕྱིན་པས་བྱི་བ་དེ་རྩྭ་ཉག་མ་གཅིག་གིས་སྐེ་དཀྲིས་ནས་ལྕེབས་འདུག་སྐད། ད་བྱི་བ་དེ་བྱི་ཚང་ནང་ན་ཁོ་གཡུ་གཅིག་ཡོད་པ་ཡིན་ཙང་གཡུ་དེ་མི་གཅིག་ཁྱེར་འགྲོ་ཡིན་ཙང་སང་ཉིན་ཡི་གེ་བྱི་ཚང་གི་སྒོ་འགྲམ་དེ་ལ་ཨ་ནི་བྱི་བ་དེ་ཁོ་རང་ཁོ་རང་རྩྭ་ལ་སྐེ་བསྡམས་ནས་ཤི་འདུག་ཟེར། ཁོ་རང་རང་ཤི་རྒྱབ་པ་རེད། ཁོ་སྡུག་བསྔལ་ཞེ་པོ་བྱུང་ཡོད་རེད་པ། ད་གཡུ་གཅིག་མ་གཏོགས་ཡོད་མ་རེད། འོ་དེ་མི་ཁྱེར་ཚར་རེད། ད་ཁོ་ལ་ཡོད་མ་རེད་པ། ད་ཁོ་སྡུག་བསྔལ་ཅིག་ཨ་ནི་ཤི་དུས་གང་ནས་ཤི་རོགས་བྱེད་དགོས་མ། རྩྭ་སྐེ་བསྡམས་བྱས་ད་ཁོ་ལ་རང་ཤི་རྒྱབ། འོ་ད་དེ་ནི་ལྕེབས་འདུག་སྐད་ཟེར། འོ་ད་དེ་འདྲ་གི་དེ་ནི་སྡུག་བསྔལ་ཤེས་ཀྱི་ཡོད་རེད། དེ་ནས་ཁྱི་རྣམས་ཀྱིས་བདག་པོའི་ནོར་དང་ཡོ་བྱད་བསྲུང་བ། འོ་ད་བྱི་བ་གིས་ང་རང་ཚོ་བོད་དུ་བ་ཡིན་པ་ཡིན་ན། བོད་ལ་ནི་གྲོག་མ་འདུག་བ། གྲོ་མ། འབྲས་སིལ་ནང་བླུག་ཡག་གི་གྲོ་མ། ཇི་ལྟར་གྲོ་མ་དེ་ས་ནང་བརྐོ་དགོས་པ། ས་བརྐོ་དུས་ག་ལ་ནི་ས་འོག་ལ་ཡང་ས་འོག་གི་དེ་ནི་བྱི་བ་ཡོད་པ་ས་བྱི། ཁོ་ཚོ་གི་གྲོ་མ་དེ་ཡག་རིགས་ཡག་ཚད་དེ་དེ་ནི་ཁོ་རང་གི་ཚང་ནང་ལ་བཅུག་ནས་ཉར་གྱི་འདུག་བ། ཉར་གྱི་འདུག་ཨ་ནི་མི་དེ་ཚོ་གྲོ་མ་བརྐོ་ག་འགྲོ། མི་མང་པོ་གྲོ་མ་བརྐོ་ག་འགྲོ། བང་དུ་ཡོད་སྲིད་དེ་ཨ་ནི་གྲོ་མ་དེ་བརྐོ་འདུག་ཟེར་གྱི། ཇོ་བོ་རིན་པོ་ཆེ་མཆོག་དེ་འདྲ་ཁྱེར་འགྲོ་ནས་བརྐོ་ནས་བསྡད་རེད་བ། ད་མི་ཁ་ཤས་སྟབས་ཡག་ན་ཅིག་དེ་ནི་ཙི་ཙི་གི་ཚང་ཁ་ཐུག་ཁྱེར་ཡོད་རེད་བ། དེ་ཅིག་རྨོ་འགྲོ་དུས་ག་ལ་ད་དེ་ནས་མ་པ་ཐག་རིང་པོ་བ་དེ་དེ་ནས་གྲོ་མ་སྤུས་དག་པོ་རྒྱག་མཁན་དེ་ལན་ཆུ་ཆུ་ཡོད་ཟེར་འདུག་ཁོས་གྲོ་མ་དེ་དེ་ཡག་རིགས་ཡག་ཚད་བསགས་བཞག་གི་ཟེར་ཁོས། འོ་ད་དེ་འདྲ་ཡོད་དེ་ནི་མཁས་པ་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཁྱི་རྣམས་ཀྱིས་བདག་པོའི་ནོར་དང་ཡོ་བྱད་སྲུང་བ་དང་། གཞན་ཡང་ནམ་ཟླ་དུས་བཞིའི་ཚོད་དང་མི་རོ་དང་ལྟས་བརྟག་པ་ལ་སོགས་པ་དེ་ནི་མི་ལས་ལྷག་པ་དུད་འགྲོ་ཚོ་ལ་ཡོད་རེད། ད་མི་ལས་ལྷག་པ་དུད་འགྲོ་ལ་ཡང་ཡོད་རེད། དེས་ན་ཚེ་འདི་ཡི་དོན་ཙམ་ལ་ད་དེ་ག་རེ་གོ་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ཚེ་འདི་གི་དོན་དག་ཙམ་ལ་ཡང་ཨ་ནི་སོ་སོ་གི་དེ་གྱོང་མདོག་དང་མཁས་མདོག་དང་སྤྱང་པོ་དང་ཞེ་པོ་ཅིག་བརྩི་ཡས་ཡོད་མ་རེད། དུད་འགྲོ་ལ་ཡང་དེ་ལས་སྤྱང་ཙམ་ཡོད་རེད། དེ་ལས་འཇོན་ཙམ་དང་མཁས་ཙམ་འདུག་ཨ། དེ་འདྲ་ཡིན་ཙང་རང་ཉིད་དུད་འགྲོ་ལས་ཁྱད་དུ་འཕགས་པ་ཅིག་བྱེད་དགོས་པའི་ཨ་འདུག་བསམ་པས་འོ་ད་དེ་མགོ་འཁྲུལ་དགོས་ཀྱི་ཡོད་རེད། དེས་ན་ཚེ་འདི་ཡི་དོན་ཙམ་ལ་འབད་པ་རྣམས་ནི་ནགས་ཀྱི་མི་ལྟ་བུར། མི་ཡི་ཤ་ཚུགས་འཆང་ཡང་དུད་འགྲོའི་ཀུན་སྤྱོད་ལས་མ་འདས་ཏེ། འདུལ་བ་ལུང་གཞི་ལས། ད་ག་རེ་གསུངས་པ་ནི་མི་ཡི་ཤ་ཚུགས་ལྡན་ཡང་རེད་པ། ད་མི་ཡི་ཤ་ཚུགས་ལྡན་ཡང་བདག་དུད་འགྲོའི་སྐྱེ་གནས་བཟུང་བ་མེད། གླང་ཆེན་ཇོ་ཁྱེད་དུད་འགྲོ་ཡི། སྐྱེ་གནས་ཤ་ཚུགས་འཆང་བ་མེད། ཤ་ཚུགས་ཙམ་གྱིས་དུད་འགྲོའམ། མིར་ཡང་བརྩི་བ་མ་ཡིན་གྱི། གང་ལ་ཡོན་ཏན་མཆོག་མེད་པ། དེ་ལ་མི་ཞེས་བྱ་བར་དྲན། འོ་ད། གང་ལ་ཡོན་ཏན་མཆོག་དམིགས་པ། དེ་ལ་མི་ཞེས་བྱ་བར་དྲན། འོ་ཞེས་དང་། དྲན་པ་ཉེར་བཞག་ལས་ཀྱང་། ཆོས་སྤངས་རྟག་ཏུ་རྨོངས་པ་ནི། ཆོས་སྤངས་རྟག་ཏུ་རྨོངས་པ་ནི། གསོན་པ་ན་ཡང་ཤི་དང་མཚུངས་པ་རེད། དམ་པའི་ཆོས་བྱེད་རྒྱུ་མ་འདྲེས་པ་བྱས། ཆོས་ལ་དེ་ནི་རྩ་ཆེན་པོ་ཡིན་པ་མ་ཤེས་པ་བྱས་ནས་ཆོས་དེ་ཕར་སྤངས་ནས་རྟག་ཏུ་དེ་ནི་རྨོངས་པའི་གྲས་སུ་བསྡད་བསྡད་ན་ཨ་ནི་མི་ཡིན་ཡང་ཁོ་ཤི་བའི་རོ་དང་འདྲ་རེད་ཟེར་བ་རེད། ཤི་དང་མཚུངས། མི་ཡི་པགས་པས་གཡོགས་པ་ཡི། བྱིས་པ་རྣམས་ཀྱི་དེ་ནི་ཁྱིམ་ཡིན་ནོ་ཟེར་རེད་ད། མི་ཡི་པགས་པ་གཡོགས་པ་ནི་དེ་ནི་མི་ཡི་གཟུགས་ཡིན་པ་ཅིག་དང་མི་རེད་པ་ད། དེ་ཙམ་གཅིག་གིས་ཕན་གྱི་ཡོད་མ་རེད། ཡོན་ཏན་ལྡན་པ་སྐྱེས་བུ་ཡི། ཡོན་ཏན་མེད་པ་ཕྱུགས་དང་མཚུངས། ཞེས་དང་བྱང་ཆུབ་སེམས་དཔའི་སྡེ་སྣོད་ལས། འདི་ལྟ་བུའི་ཟླ་བ་ཕུན་སུམ་ཚོགས་པ་རྙེད་ནས་དེ་ཡིས་ཆུད་ཟོས་པར་བྱེད་པ་དེ་དག་ནི། ཆུད་ཟོས་པར་བྱེད་པ་དེ་དག་ནི་ངའི་ཁྱི་དང་འདྲའོ་ཞེས་བརྗོད་དེ་གསུངས་འདུག་བ། འདི་ལྟ་བུའི་ཟླ་བ་ཕུན་སུམ་ཚོགས་པ་དེ་རྙེད་ནས་ཟེར་ད་ང་རང་ཚོ་ལྟ་བུ་ད་ལྟ་དེ་ནི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཕུན་སུམ་ཚོགས་པ་དེ་རྙེད་ནས་ད་འདིའི་ཆུད་ཟོས་སུ་བཏང་ཟེར་བ། ལུས་རྟེན་འདི་ནི་ཕར་འཕྲོ་བརླག་ཏུ་བཏང་ནས། ཆུད་ཟོས་པར་བྱེད་པ་དེ་དག་ནི་ཨ་ནི་ངའི་ཁྱི་དང་འདྲའོ་ཟེར་བ་ད་དེ་འདྲ་ཡང་བརྗོད་ཀྱི་ཡིན་གསུངས། ཞེས་དང་། ཀུན་མཁྱེན་ཙོང་ཁ་པ་ཆེན་པོས་ཀྱང་དོན་མེད་ཕྱོགས་སུ་བསྐོར་བའི་རིན་ཆེན་པོ། བདེ་བླག་འགྲུབ་པའི་ལུས་བཟང་ཆུད་ཟོས་པ། མི་ཡི་ཤ་ཚུགས་ཕྱུགས་ཀྱི་ལུས་ཤེད་ཅན། བདག་ལ་ཁྱེད་ཀྱི་ཐུགས་རྗེས་གཟིགས་སུ་གསོལ། ཞེས་གསུངས་པའི་ཕྱིར་རོ། འོ་ད་གང་ལྟར་འོ་ད་དེ་ཚོའི་ངོ་འཕྲོད་ཡ་དེ་ད་ལྟ་ཞུས་པ་ནང་ལྟར་བྱས་ནས་ང་རང་ཚོ་ད་ལྟའི་ལུས་རྟེན་རྣམ་པར་དག་པ་ཅིག་ཐོབ་པ་འདི་ཉིད་ནི་གལ་ཆེན་པོ་དང་དོན་ཆེན་པོ་ཡིན་པ་བསམ་བློ་བཏང་ནས་འདི་ཡི་སྟེང་དུ་དེ་ནི་འོ་ད་དལ་འབྱོར་ལ་སྙིང་པོ་ལེན་པ་ཅིག་ད་ད་རེས་བྱ་གི་ཡིན་བསམ་པས། དེ་ཡང་དེ་ནི་ཕྱུགས་དང་མི་དང་ཕྱུགས་གཉིས་ཀྱི་ཁྱད་པར་ཕྱེ་ཡ་དེ་ད་རེས་ཅིག་མ་བྱུང་བ་ཡིན་ན་འོ་ད་འགྲིག་མ་རེད་བསམ་པས་ད་ངོ་འཕྲོད་དགོས་ཀྱི་ཡོད་རེད། གཞན་ཡང་ཆོས་རྣམ་དག་ཅིག་མ་བསྒྲུབས་ན་རང་གིས་རང་བསླུ་བ་དང་། རྨོངས་འཐོམ་འདི་ལས་ཆེ་བ་གཞན་མེད་དེ། འཇིག་རྟེན་ལ་ཚེ་འདིའི་བྱ་བ་ཅུང་ཟད་ཙམ་ཉེས་པ་ལ་ཡང་རང་གིས་རང་བསླུ་བ་དང་རྨོངས་པ་བརྩི་ན། དཔེ་འདྲ་པོ་བཞག་པ་ཡིན་ན་འཇིག་རྟེན་ནང་ལ་ཡང་ང་རང་ཚོ་འཇིག་རྟེན་གྱི་དེ་ནི་བས་འོ་ད་དེ་ནི་ཤེས་ཚུལ་ལ་ཡིན་པ་ཡིན་ན་ཡང་། དེ་ནས་རེད་བ་ད། འཇིག་རྟེན་ལ་ཚེ་འདིའི་བྱ་བ་རེད་བ། ཚེ་འདི་གི་ཚེ་འདི་གཅིག་པུ་གི་བའི་བྱ་བ་ད་ཅིག་ལྟོ་གོས་གཏམ་གསུམ་ལ་སོགས་པ་ཡོ་བྱད་སྲུང་གསུམ་ལ་སོགས་པ་དེ་འདྲའི་ནོར་བ་འདྲ་པོ་དང་ཅིག་འོ་ད་དེ་འདྲའི་བྱུང་སོང་ཡིན་ན་འོ་ད་དེ་འདྲའི་མི་ཁྱོད་རང་ལྐུགས་པ་རང་རེད། མི་ཁྱོད་རང་ལྐུགས་པ་རང་རེད། དེ་གའི་ཙམ་ཞིག་ད་ཁྱོད་རང་ཧ་མ་གོ་བ་ཅིག་ད་ཤོར་ཚར་རེད། མི་ལས་ཤོར་ཚར་རེད་ཟེར་ཅིག་ཞེ་པོ་ཅིག་ཕམ་ཕམ་བྱས་ཚེ་བློ་ཕམ་ཕམ་བྱས། འོ་ད་དེ་ནས་ཁོ་ལ་ཡ་དེ་ནས་ལྐུགས་པ་ཅིག་ཏུ་བརྩི་གི་རེད་བ། ད་རེས་ཐོབ་དཀའ་བ་དང་དལ་འབྱོར་གྱི་མི་ཡི་ལུས་རྟེན་འདི་ལྟ་བུ་ཅིག་དེ་ནི་མི་ཡི་ལུས་རྟེན་འདི་ལྟ་བུ་ཅིག་ཐོབ། མཇལ་དཀའ་བ་དགེ་བའི་བཤེས་གཉེན་དང་མཇལ། འཕྲད་པར་དཀའ་བ་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་འཇམ་མགོན་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་དང་འཕྲད་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གང་འདོད་སྒྲུབ་ཆོག་པའི་དུས་འདིར། དགོས་ངེས་ཀྱི་དམ་པའི་ཆོས་གང་ཡང་མི་སྒྲུབ་པར། དགོས་མེད་ཀྱི་དགྲ་འདུལ་གཉེན་སྐྱོང་ཡོ་བྱད་བསྲུང་གསུམ་རང་རྒྱལ་གཞན་ཕན་སོགས་ཀྱི་ལས་ལ་འབད་ནས། དེ་དག་ལ་བརྩོན་པ་ཆེན་པོ་བྱས་ནས་ཟེར་བ་རེད། སྡིག་ལྟུང་དཔག་ཏུ་མེད་པ་བསགས་ཏེ་ཕྱི་མ་ངན་འགྲོའི་སྡུག་བསྔལ་བཟོད་གླགས་མེད་པ་མྱོང་ངེས་སུ་བྱེད་པ་དེ་ལས་ཐབས་སྡུག་པ་དང་ཟེར་རེད་བ། ད་ང་རང་ཚོ་དེ་སྔ་ཡན་ཆད་ལ་དེ་ནས་ཆོས་སྒྲུབ་རྒྱུ་མ་བྱུང་། བསྒྲུབས་ན་ཡང་རྣམ་པར་དག་པ་ཅིག་སྒྲུབ་རྒྱུ་མ་བྱུང་། སྡིག་པ་དེ་ནི་ང་རང་ཚོས་སྦྱང་དགོས་མ་རེད། སྡིག་པ་བསགས་ཡག་ལ་ནི་བསླབ་དགོས་མ་རེད། ངང་ངམ་ཤུགས་ཤུགས་ཀྱིས་དེ་ནི་སྡིག་པ་བསགས་ནས་ཡོད་རེད། སྡིག་པའི་བང་མཛོད་དང་པོ་ཡོད་རེད། དེ་འདྲ་ཡང་ནི་སྡིག་པ་བསགས་ཡག་ལ་ང་རང་ཚོས་བརྩོན་འགྲུས་འདྲ་པོ་བྱེད། བརྩོན་པ་འདྲ་པོ་བྱེད། དེ་ལ་དབྱིངས་འདྲ་པོ་ཞུགས། འོ་ད་དེ་ལ་དེ་ནི་ཡིད་སྨོན་འདྲ་པོ་སྐྱེས་ནས་བསྡད་བསྡད་པ་ཡིན་ན། ད་འདི་ནས་ཤི་བ་ཡིན་ན་ང་རང་ཚོ་དེ་ནི་ངན་སོང་བཟོད་གླགས་མེད་པ་ཅིག་ནི་མྱོང་དགོས་པའི་གཏན་འཁེལ་བ་འདྲ་པོ་ཅིག་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་གི་དེ་ནི་བྱ་བ་དེ་འདྲའི་ཐབས་སྡུག་པ་དང་། དེ་ལས་རང་གིས་རང་བསླུ་བ་དང་། རང་གིས་རང་ཕུང་གསོག་བྱེད་པ་གཞན་ག་ཡོད། གཞན་མེད་དེ། སྤྱོད་འཇུག་ལས། འདི་འདྲའི་དལ་བ་རྙེད་གྱུར་ན། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་ཡིད་བསླུས་ན་ཟེར། ད་འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར་རོ་ཟེར། འོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་ཡ་དེ། འདི་འདྲའི་དལ་བ་རྙེད་གྱུར་ན་ཟེར། ད་འདི་འདྲ་བའི་ད་ང་རང་ཚོ་ལ་ད་ནི་རྙེད་པར་དཀའ་བའི་དེ་ད་འདི་འདྲ་བའི་དལ་འབྱོར་གྱི་ལུས་རྟེན་འདི་རྙེད་ད་རྙེད་པར་གྱུར་རྙེད་ཡོད་རེད་བ། རྙེད་ནས་ད་འདིའི་སྟེང་དུ་ང་རང་ཚོ་གིས་དེ་ནི་དགེ་བ་བསོད་ནམས་ཀྱི་དགེ་བ་ལ་སོགས་པ་དེ་འདྲ་དགེ་གོམས་མ་བྱས་པ་ཡིན་ན། དེ་ལས་བསླུས་པ་གཞན་ཡོད་མ་རེད་ཟེར། རང་གིས་རང་བསླུས་པ་དང་རང་གིས་རང་རྨོངས་པ་བྱས་པ་དེ་གཞན་ཡོད་མ་རེད། གལ་ཏེ་བདག་གིས་དེ་རྟོགས་ནས་ཟེར། གལ་སྲིད་རང་གིས་ད་ཤེས་པ་རེད། དེ་ཡིན་དལ་འབྱོར་ལུས་རྟེན་གལ་ཆེན་པོ་ཡིན་པ་ཤེས། འདིའི་སྟེང་དུ་དམ་པའི་ཆོས་སྒྲུབ་དགོས་པ། མ་བསྒྲུབས་ན་དེ་ནི་ཕྱི་མ་ངན་སོང་མི་འདོད་མེད་པ་ལ་སྐྱེ་དགོས་པ་ཤེས་ནས། བདག་གིས་དེ་དག་རྟོགས་ནས་ད་དུང་མ་བྱས་པ་བྱས་ནས་སྒྱིད་ལུག་པའི་དེ་ནི་བྱ་བ་ལ་སོགས་པ་དེ་རིགས་ཀྱིས་དེ་ནི་རྨོངས་བསྡད་ན། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། ད་དེ་ནས་ཡང་ནི། འཆི་བར་འགྱུར་བའི་དུས་ཀྱི་ཚེ། ཉི་མ་གཅིག་ང་རང་ཚོ་ད་འཇིག་རྟེན་འདི་ནས་ཁ་བྲལ་ནས་འགྲོ་དགོས་པའི་དེའི་ཚེ་ན། མྱ་ངན་ཆེན་པོ་ལྡང་བར་འགྱུར། དེ་ནས་ཡང་ནི་གཞི་ནས་འགྱོད་པ་སྐྱེས་ནས་སེམས་ལ་དེ་ནི་མྱ་ངན་གྱི་རེ་བ་དང་མྱ་ངན་དང་སྡུག་བསྔལ་གྱི་དེ་དཔག་ཏུ་མེད་པ་ཡོང་གི་རེད། དེ་ནས་ཡང་ནི་ཕན་ཡང་ཡོད་མ་ད་ཕྱི་དྲགས་རེད། ཞེ་དྲག་གི་སྐབས་དེ་དུས་ཡང་ནི་སྡུག་བསྔལ་ཆེན་པོ་བྱུང་བ་ཡིན་ན་ཡང་འདྲ། འགྱོད་པ་སྐྱེས་པ་ཡིན་ན་ཡང་འདྲ། ད་ཕྱི་དྲགས་རེད། འོ་ད་དེ་འདྲ་ཡིན་ཙང་དམྱལ་མེ་བཟོད་དཀའ་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། ད་མི་མང་འགྲོ་ཚར་དུས་སྒང་ནས་ཨ་ནི་དམྱལ་བའི་དེ་ནས་མེ་ལ་སོགས་པ་འོ་དེ་འདྲ་གི་ནང་ལ་ནི་བཟོད་དཀའ་བའི་གི་དེ་ཡུན་རིང་ལོ་འབུམ་ཕྲག་མང་པོ་ལ་དེ་ནས་བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། ཞེས་གསུངས་པའི་ཕྱིར་རོ། གཞན་ཡང་དམ་པའི་ཆོས་རྣམ་དག་ཅིག་མ་བསྒྲུབས་ན། དམ་པའི་ཆོས་རྣམ་དག་ཅིག་མ་བསྒྲུབས་ན། རིག་སྔགས་ཀྱི་ནི་བྱི་ཐུར་ཕོག་པའི་སྨྱོན་པ་ལས་ཀྱང་དེ་ནི་ཐབས་སྡུག་པ་དང་། ཚོང་པ་རིན་ཆེན་གླིང་ནས་ལག་སྟོང་དུ་ལོན་པ་དང་འདྲ་སྟེ། དཔེར་ན། མི་དབུལ་པོ་ཞིག་གྲོགས་དང་བཅས་ཏེ་དེ་ནི་རེ་བ་དང་རིན་པོ་ཆེའི་གླིང་དུ་སོང་བ་ན་ཟེར། ད་མི་གཅིག་དབུལ་པོ་འདྲ་པོ་མི་གཅིག་པས་ཨ་ནི་རོགས་པ་བྱས་ནས་ཚོང་པ་རོགས་པ་འདྲ་པོ་དེ་འདྲའི་མཉམ་དུ་ལ་ཡང་ཨ་ནི་རིན་ཆེན་པའི་གི་རིན་ཐང་བྲལ་བ་དེ་འདྲའི་ལེན་ས་གི་རིན་པོ་ཆེ་གི་ཡུལ་ལ་ཡང་རིན་པོ་ཆེ་ལེན་ས་ལ་ཕྱིན་པ་ཡིན་ན། གསུངས་པ་ན་གྲོགས་རྣམས་ཀྱིས་རིན་པོ་ཆེ། གྲོགས་རྣམས་ཀྱིས་རིན་པོ་ཆེ་དུ་མ་ཁྱེར་ཏེ་རང་ཡུལ་དུ་ཚུར་སླེབས། ཨ་ནི་ཚོང་པ་གཞན་དག་ཚོ་གིས་རེ་བ་དང་རིན་ཆེན་གླིང་དུ་ཕྱིན་ནས་འདི་རིན་པོ་ཆེ་གི་གཏེར་ལ་སོགས་པ་མང་པོ་སོ་སོས་བླངས་ནས་ཨ་ནི་རང་ཡུལ་དུ་ཚུར་ལོག། རང་ཉིད་ཀྱིས་རིན་པོ་ཆེ་གང་འདོད་ཁུར་ཆོག་པ་ལ། བཟའ་བཏུང་སོགས་ལ་གཡེངས་ནས་ཟེར། ད་ཁ་ལག་ཟ་རྒྱུ་དང་གཉིད་ཉལ་རྒྱུ་དང་གཏམ་བཤད་རྒྱུ་ལ་སོགས་པ་དེ་ཚོ་ལ་གཡེངས་ནས། འོ་དེ་ལག་པ་སྟོང་པ་བྱས་ནས་དེ་ཨ་ནི་ནི་དེ་ཙམ་དུ་མ་ཟད་པའི་བུ་ལོན་དང་བཅས་ཏེ་ཕྱིན་ནས་ཚུར་ལོག་ཡོང་ན། ཚུར་རོགས་པ་དེ་ཚོ་ནི་ལེན་དགོས་ཡག་གི་རིན་པོ་ཆེ་རིན་ཐང་དང་བྲལ་བའི་ད་ག་རེ་ཡིན་ན་དེ་ཚོ་གང་ག་ལེན་ནས་ཚུར་སླེབས་ཡོད་རེད། སོ་སོའི་དེ་ག་དང་མཉམ་དུ་ཨ་ནི་ལེན་ཆོག་ཆོག་དེ་ཚོ་མ་ལེན་པ་བྱས། ཁ་ཤས་གཉིད་ལ་གཡེང་། ཁ་ཤས་གཏམ་བཤད་རྒྱུ་ལ་གཡེང་། འོ་ཁ་ཤས་ཁ་ལག་ཟ་རྒྱུ་ལ་གཡེང་། འོ་ད་དེ་འདྲས་བྱས་ནས་ཉི་མ་གཅིག་ཚུར་ལོག་ན་ཚུར་ནང་ལ་ཚུར་ལོག་ཡོང་དུས་ཀ་ལག་པ་སྟོང་པ། སྟོང་པ་དེ་ཚོ་མ་ཟད་པའི་ཚུར་ཁྱེར་ཡ་དེ་ག་རེ་ཟེར་བུ་ལོན་རྒྱག་ཙིག་ཅིག་ནས། འོ་ད་བུ་ལོན་དང་བཅས་པ་ཅིག་ཚུར་ཡོང་བ་ཡིན་ན་ཟེར་ན། ད་དཔེ་འདྲ་བ་བྱས་པ་ཡིན་ན། འོ་ད་དེ་ནི་ལག་པ་སྟོང་པ་བུ་ལོན་དང་བཅས་ཏེ་འོ་ད་དེ་དུག་གི་སྡོང་པོ་ཞིག་ཁྱེར་ནས་ཡིན་ཟེར་བ་རང་ཁྱིམ་དུ་ལོག་ན་དེ་ལས་ཐབས་སྡུག་པ་གཞན་ག་ལ་ཡོད། ད་མི་དེ་བས་ཐབས་སྡུག་པོ་དང་དེ་ནི་འོ་ད་རྨོངས་པ་ཞིག་ཅིག་ཞེ་དྲག་ཅིག་ལ་བརྩི་གི་རེད་བ། ད་དཔེ་དེ་བཞིན་དུ་ཟེར། ད་དེ་དཔེ་འདྲ་བ་བྱས་ནས་དཔེ་དེ་བཞིན་དུ་དོན་དག་དེ་ལ་རང་ཉིད་ད་རེས་དལ་འབྱོར་གྱི་མི་ལུས་ཐོབ་ནས་མདོ་དང་སྔགས་ཀྱི་ཨ་ནི་ཆོས་གང་འདོད་ཅིག་དེ་ནི་ཉམས་སུ་མྱོང་ཡ་ཡོད་རེད་བ་ད། ཉམས་ལེན་བྱེད་རྒྱུ་ཡོད་རེད་བ་ད། ཉམས་སུ་བླངས་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ངེས་སུ་བྱེད་དུ་ཡོད་པ་དེ་རེད། ད་ལྟ་བྱེད་དུ་ཡོད་པ་རེད། རེད་དེ་ཡང་ན་དེ་ནང་ན་ནི་དེ་ལྟར་མི་བྱེད་པ་བྱེད། དོན་མེད་འཇིག་རྟེན་གྱི་བྱ་བཞག་ལ་ཆགས་ནས་རེད། ད་གིན་ནང་ལྟར་བྱས་ནས་ང་རང་ཚོ་ད་ལྟ་ཨ་ནི་འཇིག་རྟེན་གྱི་བྱ་བཞག་ལ་ཕར་ཡིད་སྨོན་སྐྱེ། འཇིག་རྟེན་གྱི་བྱ་བཞག་ལ་ཕར་བློ་ཚང་མ་ལོ་དེའི་ཕྱོགས་སུ་ཕར་བཏང་ནས་ཚེ་ཕྱི་མ་ངན་འགྲོར་གཏོང་མཁན་གྱི་དེ་ནི་སྡིག་ལྟུང་དཔག་ཏུ་མེད་པ་ཡོད། ད་སྡིག་ལྟུང་ཟེར་མཁན་དེ་ཡོད་མ་རེད། ད་སྡིག་ལྟུང་ཟེར་མཁན་དེ་མི་གཞན་གྱིས་ང་རང་ཚོ་ལ་སྤྲད་བཞག་པ་དེ་འདྲའི་སྐད་ཆ་མ་རེད། སྡིག་ལྟུང་ཁོ་རང་ཚོས་ང་རང་ཚོ་ལ་ཚུར་འཚོལ་ནས་ལས་བསྡད་པ་སྐད་ཆ་མ་རེད། རང་གིས་བྱས་པ་རང་གིས་བྱེད་ཉེན་གྱི་རེད་བ་དང་། འོ་ད་དེ་འདྲའི་གི་ཐོག་ནས་སྡིག་པ་བསགས་བསགས་པ་རེད། དེ་ལབ་དགོས་ཀྱི་མ་རེད། སུ་གཅིག་གིས་སྡིག་ལྟུང་དཔག་ཏུ་མེད་པ་ཞིག་བསགས་ནས་རང་གཞན་བསྙེན་བཀུར་བྱེད་པ་དེ་ལས་མ་རུངས་པ་གཞན་མེད་དེ། མེད་པའི་རྒྱུ་མཚན་ག་རེ་གསུངས་འདུག་ཟེར་ན་བཤེས་སྤྲིང་བསྡུས་པ་ལས། དཔེར་ན་ཟེར། ཚོང་པ་རིན་ཆེན་ངན་དུ་སོང་ནས་ནི། ཟོང་ཟད་སླར་ལོག་ལྟ་བུར་གྱུར་ན་མི་རུང་ངོ་ཞེས་དང་། དགེ་བའི་བཤེས་གཉེན་ཁམས་ལུང་པའི་ཞལ་ནས་ཀྱང་། ད་རེས་དགེ་བ་དོན་མཐུན་ཅིག་མ་བྱས་ན། རིན་པོ་ཆེ་ཡི་གླིང་དུ་ཕྱིན་ནས་སྟོང་ལོག་བྱེད་དོ་ཞེས་གསུངས། གཞན་ཡང་མི་ལུས་ཐོབ་ནས་དམ་པའི་ཆོས་རྣམ་དག་ཅིག་མི་སྒྲུབ་པའི་དགོས་མདོག་སྤྱང་མདོག་གི་གླེན་པ་རྣམས་ལ་ཟེར། རེད་བ་ད། ང་རང་ཚོ་མི་ལུས་འདི་ཐོབ་ནས་ཆོས་རྣམ་དག་ཅིག་མ་སྒྲུབ་པ་བྱས། འོ་ད་མ་སྒྲུབ་པ་བྱས་ནས་ད་མདོག་པའི་འཇིག་རྟེན་གྱི་བྱ་བཞག་ལ་ཡང་ནི་དགོས་མདོག་དང་། སྤྱང་མདོག་དང་། འོ་ད་དེ་འདྲས་བྱས། དགོས་མདོག་དང་སྤྱང་མདོག་བྱེད་དུས་ཚོད་དུ་དོན་ལ་གླེན་པ་རེད་ཅེས་པ་གླེན་པ། རེད་བ་ད། འཇིག་རྟེན་གྱི་བྱ་བ་ལ་མཁས་མདོག་དང་གྲུང་མདོག་དང་འཇོན་མདོག་དང་ད་དེ་བས་རེད་བ་ད། དགྲ་འདུལ་གཉེན་སྐྱོང་ག་ཚད་བྱེད་ཐུབ་པ་ཡིན་ན་མི་དེ་ལ་དེ་ནི་མི་དེ་གྱོང་པོ་གཅིག་དང་མི་དེ་འཇོན་པོ་གཅིག་ལ་བརྩི་གི་འདུག་བ། འོ་ད་ཁོ་འཇོན་པོ་ཡོད་རེད་ད་ཟེར། ཁོ་གྲུང་པོ་ཡོད་རེད་ད། ཁོ་དཔེ་སྤྱང་པོ་རེད་ད་མིན་ཟེར་བ་བྱས་ནས་ཁོ་ལ་བསྟོད་ར་རེ་དང་དེ་སོ་སོ་དགའ་རོགས་ཅིག་ཡིན་མདོག་བྱས་ནས་འཇིག་རྟེན་གྱི་བྱ་བ་དེ་གི་དེ་ལ་བ་གཡེངས་ནས། ཨ་ནི། ད་ང་དེ་ཆོས་བྱེད་ལོང་ཡོད་མ་རེད། ང་ཚོ་ལ་ད་ཆོས་བྱེད་ལོང་ཡོད་མ་རེད་ཟེར་བ་བྱས་ཁོ་རང་དེ་བྱེད་པོ་ཅིག་ཡིན་པའི་སྐད་ཆ། མ་ཎི་བགྲང་བསྡད་ལོང་ག་ཡོད་རེད། ད་ང་ད་ལས་ཀ་མང་པོ་རེད་བ་ཟེར། ཨོ་བི་དེ་ཨོ་རེད། ད་ཁོ་དཔེ་ལས་ཀ་མང་པོ་རེད། ད་ལས་ཀ་འཇོན་པོ་ཡོད་རེད་ཟེར་བ་བྱེད་དུས་ག་ན་ཨ་ནི་སོ་སོ་དགའ་ནས་འགྲོ། ད་ལྟ་ཁོ་གླེན་པ་རེད། ད་ཁོ་གླེན་པ་ཡོད། དམ་པ་རྣམས་ཀྱིས་ཟེར་དུ་བ། མིག་ཅེ་རེར་ལྟ་བའི་ལོང་བ་ཟེར་ཏེ། མིག་ཅེ་རེར་ལྟ་བའི་ལོང་བ། རྣ་བ་ཀྲོང་ངེར་ཉན་པའི་འོན་པ། དེ་ཁོ་པ་བལྟས་དེ་ཨ་མཆོག་ཡོད་རེད། ཨ་མཆོག་ཆ་ཚང་ཡོད་རེད། སྤུས་དག་པོ་ཞེ་པོ་ཅིག་པ་འདུག་ཅེས་བསྡད་དུས་ག་ན་ཞེ་པོ་ཅིག་གོ་གི་ཡོད་པ་བཟོ། དོན་དག་ཁོ་འོན་པ་རེད། འོན་པ་བྱ་དགོས་པ་འདི་བཟོ་རེད་ཅེས། རྣ་བ་ཀྲོང་ངེར་ཉན་པའི་འོན་པ། སུག་བཞི་ས་ལ་མི་འཛུགས་པའི་དུད་འགྲོ། འོ་ད། སུག་བཞི་ས་ལ་མི་འཇུག་པའི་དུད་འགྲོ་རེད་བ། དུད་འགྲོ་འདི་དུས་སུ་རྐང་ལག་བཞི་ཀ་ས་ལ་བཙུགས་འགྲོ་གི་རེད་བ། མི་དེ་རྐང་པ་མི་དེ་ལག་པ་བཙུགས་མ་རེད་བ། དེ་ནི་རྐང་པ་གཉིས་བཙུགས་བསྡད་མཁན་གྱི་དུད་འགྲོ་ཟེར་དེ་རེད། དེ་རེད། དུད་འགྲོ་དང་ཆ་མཉམ་པ་རེད། སུག་བཞི་ས་ལ་མི་འཛུགས་པའི་དུད་འགྲོ། སྤུ་མེད་པའི་ཕག་པ། མཇུག་མ་མེད་པའི་ཁྱི་རྒན། ཡ་སོ་ཅན་གྱི་གླང་རྒན་ཚོ། ལག་པ་ཡ་སོ་ཡོད་མ་རེད་བ། ད་མི་ལ་ཡ་སོ་ཡོད་རེད་བ། དེ་ཚོ་ཁོ་ཡ་སོ་ཅན་གྱི་གླང་རྒན་ད་ག་རེ་རེད་ཟེར། ཁོ་རྨོངས་པ་རེད་དེ་བ་ཟེར། གླེན་པ་རེད་ཟེར། དོན་དག་ལ་ཡ། འོ་ད་དེ་འདྲ་ཡོད་དེ་ནི། ཡིན་ཙང་གཞན་རྣམ་གྲངས་དུ་མས་སྨད་པར་མཛད་དོ་ཟེར་ད། འོ་ད་དེ་འདྲ་རེད། དེ་འདྲ་ཡིན་ཙང་དེས་ན་རྣལ་འབྱོར་པ་ཆེན་པོས་ཟེར་ད། ད་རེས་ཕྱུགས་ལས་བྱེ་བྲག་འབྱེད་པའི་དུས་ཡིན་ཟེར་ད། ད་ལྟ་དུས་ཚོད་འདི་ག་རེ་རེད་ཟེར་ན། ང་རང་ཚོ་ཕྱུགས་དུད་འགྲོ་ལས་ནི་ཁྱད་དུ་འཕགས་པ། དུད་འགྲོ་དང་མི་གཉིས་པོ་དེ་དབྱེ་བ་འབྱེད་ཡག་གི་དེ་ནི་དུས་ཚོད་དེ་རེད། དབྱེ་འབྱེད་ཅིག་དབྱེ་བ་འབྱེད་ཚུལ་ཤེས་ཡག་གི་དུས་ཚོད། ད་རེས་ཕྱུགས་ལས་བྱེ་བྲག་འབྱེད་པའི་དུས་ཡིན་ཞེས་གསུངས་པ་དང་། རྗེ་ཙོང་ཁ་པ་ཆེན་པོས་ཀྱང་ད་རེས་རིན་པོ་ཆེའི་གླིང་དུ་ཕྱིན་པ་སྟོང་ལོག་ཏུ་མི་འགྲོ་བ་ལ་འབད་པར་གྱིས་ཤིག་འབད་པར་གྱིས་ཤིག་ཞེས་གསུངས་པ་ལྟར། ཡར་འགྲོ་མར་འགྲོའི་ས་མཚམས། ང་རང་ཚོ་ད་ལྟའི་དུས་འདི་འདི་ཨ་ནི་ཡར་འགྲོ་བ་དང་མར་འགྲོ་བ་གཉིས་ཀྱི་ས་མཚམས། ཡར་བདེ་འགྲོ། ད་ཐ་ན་ཡར་མངོན་མཐོ་ལྷ་མིའི་གོ་འཕང་ནས་ཕྱིན་ནས་བདེ་འགྲོ་ཡར་འགྲོ་ཡག་གི་དང་། མར་ཨ་ནི་ངན་སོང་ངན་འགྲོ་ལ་འགྲོ་ཡག་གི་ད་ལྟ་ས་མཚམས་འདི་རེད། ད་ང་རང་ཚོ་ད་ས་མཚམས་འདི་ནི་ཨ་ནི་གདམ་ག་འདི་རག་ལས་ཡོད་རེད། རང་རང་རེད་བ། གདམ་ག་འདི་སོ་སོའི་ལག་པ་ལ་ཡོད་རེད། ཡར་འགྲོ་ན་མར་འགྲོ། འདུན་མ་གཏན་ལེགས་དང་གཏན་ཉེས་ཀྱི་དུས་འདིར། ད་འདུན་མ་ལེགས་ཉེས་ཀྱི་མ་ད་གཏན་འདུན་གྱི་སྙིང་པོ་སྒྲུབ་ཀྱི་ཡིན་དང་། འོ་དེ་མི་སྒྲུབ་བྱས་ཚེ་ནས་མར་འགྲོ་གི་ཡིན། སོ་སོ་གདམ་ག། དོན་མེད་འཇིག་རྟེན་གྱི་བྱ་བཞག་ངན་པ་ལ། ད་འཇིག་རྟེན་གྱི་བྱ་བཞག་ངན་པ་ལ་ཟེར་དགོས་ཡ་དེ་ང་རང་ཚོ་འཇིག་རྟེན་གྱི་བྱ་བཞག་ལ་ཡང་ཨ་ནི་ཡ་རབས་ཀྱི་སྤྱོད་པ་བྱེད་ཡ་དང་། འོ་ད་དེ་ནི་ཨ་ནི་ཕན་སེམས་སྒྲུབ་ཡ་ལ་སོགས་པ། མི་ལ་རོགས་བྱེད་ཡ་ལ་ད་འཇིག་རྟེན་གྱི་དོན་མང་པོ་ཡོད་རེད་བ། དེ་གའི་ཆོས་དང་མཐུན་པ་རེད་བ། མི་ལ་རོགས་བྱེད་པ། ཕ་རོལ་པོ་དེ་ནི་བས། འོ་དེ་ནི་ཉམ་ཆུང་ལ་དེ་ནི་བས། འོ་ད་དེ་ནི་ག་སོགས་རེད། དེ་གའི་ཐུབ་ཚོད་བསྟན་ཡ་དང་བརྙས་བཅོས་བྱེད་ཡ་དེ་འདྲ་མ་ཡིན་པ། ཉམ་ཆུང་ཐབས་མེད་སྐྱོང་བ་ལ་སོགས་པ། འོ་ད་འོ་དེ་འདྲ་གི་དེ་ནི་ཕན་ཐོགས་སྒྲུབ་ཡ་གི་དེ་འདྲའི་བྱ་བ་མང་པོ་ཡོད་རེད་བ། དེ་གི་དེ་བ་ཡ་རབས་ཀྱི་སྤྱོད་པ་དེ་རེད། འོ་ད་དེ་ནི་བྱ་བ་ངན་པ་ཟེར་མཁན་དེ་འོ་ད་དགྲ་འདུལ་གཉེན་སྐྱོང་བྱེད། ཕ་རོལ་པོ་ལ་ཁྱད་གསོད་བྱེད་ཡ་ལ་སོགས། གོང་མ་ལ་དེ་ནི་བརྩི་བཀུར་མི་བྱེད་པ། འོག་མ་ལ་ཡང་དེ་ནི་ཁྱད་གསོད་བྱེད་ཡ་ལ། འོ་དེ་ཚོ་དེ་གང་ག་ལོ་དེ་ནི་འཇིག་རྟེན་གྱི་བྱ་བྱ་ངན་པ་བརྩི་དགོས་རེད། དེ་འདྲ་གི་དེ་ནི་འཇིག་རྟེན་གྱི་བྱ་བྱ་ངན་པ་ལ་མགོ་འཁོར་ནས། འདི་ཕྱི་གཉིས་གཉེན་སྡུག་ཏུ་མ་སོང་བར་དམ་པའི་ཆོས་རྣམ་པར་དག་པ་ལ་འབད་དགོས་པ་ཡིན་ནོ། ད་ཆོས་སྒྲུབ་པའི་རྟེན་ལ་ལུས་རྟེན་དང་སེམས་རྟེན་གཉིས་ཡོད་པ་ལས། ལུས་རྟེན་ནི་མིར་སྐྱེས་པ། ཆོས་སྒྲུབ་པའི་རྟེན་དེ་ལ་ལུས་ཀྱི་རྟེན་དང་སེམས་ཀྱི་རྟེན་གཉིས་དབྱེ་བ་ཕྱེ་བ་ཡིན་ན། ད་ལུས་རྟེན་དེ་མིར་སྐྱེ་བ། དབང་པོ་ཚང་བ། གླེན་ལྐུགས་མིན་པ་སོགས་དང་། ད་དེ་ནི་སེམས་རྟེན་དེ་ནི་ལོག་ལྟ་ཅན་མ་ཡིན་པ་དང་གནས་ལ་དད་པ། དམ་པའི་ཆོས་ལ་དད་པ་ཡོད་པ་ཟེར། དེ་ནི་དོན་གཉེར་བྱས། དེས་ན་རང་ཉིད་གཞན་དབང་འབའ་ཞིག་ཏུ་གྱུར་ནས་ཅི་བྱེད་ཆོས་ཀྱི་གེགས་སུ་འགྲོ་ན། དེ་ནི་ལྷ་མིའི་དཔལ་འབྱོར་ཇི་ཙམ་ཐོབ་ཀྱང་དལ་འབྱོར་ཚང་བའི་གོ་མི་ཆོད་པ་ཤེས་ནས་དགེ་སྦྱོར་རྐྱེན་དབང་དུ་མ་སོང་བ་བྱེད་དགོས་རེད། རྐྱེན་དབང་དུ་མ་སོང་བ་བྱེད། དེ་ཡང་དལ་འབྱོར་ཞེས་པ་བཟའ་བཏུང་དང་འཇིག་རྟེན་གྱི་བྱ་བ་སོགས་རྣམ་གཡེང་གིས་བྱེད་པ་ལ་ཁོམ་པ་ཙམ་དང་། ནོར་ལོངས་སྤྱོད་ཉེ་འབྲེལ་འཁོར་གཡོག་མང་བ་ལ་ཟེར་བ་མིན། དལ་འབྱོར་ཟེར་ཡ་དེ་ང་རང་ཚོས་འབྱོར་ཟེར་ཡ་དེ་ལ་ནི་བཟའ་བཏུང་འབྱོར་པ་དང་། ད་ནང་བཞིན་གྱི་འཇིག་རྟེན་གྱི་བྱ་བ་སོགས་འོ་དེ་འདྲ་གི་རྣམ་གཡེང་བྱེད་པ་དང་། དེ་འདྲ་ལ་རྣམ་གཡེང་བྱེད་པ་ལ་དེ་ནི་ཁོམ་པ། འོ་ད་དེ་ནི་རེད་པ་དང་། ནོར་ལོངས་སྤྱོད་ཉེ་འབྲེལ་འཁོར་གཡོག་མང་པོ་ཡོད་པ་དེ་འདྲ་ལ་ཨ་ནི་འབྱོར་པ་ཟེར་གྱི་མ་རེད། འབྱོར་པ་ཟེར་གྱི། དལ་ལ་འབྱོར་པ་ཟེར་ཏེ། དགྲ་འདུལ་གཉེན་སྐྱོང་མཛའ་བཤེས་ཀྱི་དེ་ནས་ངོ་འཛིན་སོགས་དོན་མེད་པའི་བྱ་བ་མང་པོ་ཞིག་ལ་མགོ་འཁོར་ནས་ལུས་འདི་ཆོས་སྒྲུབ་པ་ལ་བཀོལ་མ་ཐུབ་ན་དལ་འབྱོར་རྙེད་པའི་ཐ་སྙད་མེད་པས་ཟེར་བ་དང་། བཀོལ་མ་ཐུབ་པ་ཡིན་ན་དལ་འབྱོར་རྙེད་པའི་ཐ་སྙད་མེད་པས། རང་ཉིད་ཆོས་སྒྲུབ་པ་ལ་དེ་ནི་ཁོམ་མི་ཁོམ་དང་ཕྱི་ནང་གི་འབྱོར་པའི་ཡོ་ལང་ཆོས་སྒྲུབ་པའི་རྐྱེན་དུ་འགྲོ་མི་འགྲོ་བློ་ནང་དུ་ཕྱོགས་ཏེ་བསམ་པ་གནད་དུ་ཆེའོ། ད་དེ་གི་དེ་ཚང་མ་ལོ་སོ་སོ་ལ་ད་རེད་པ་དང་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན། འོ་ད་དེ་གི་མཐུན་རྐྱེན་དང་ཆ་རྐྱེན་དེ་གི་དེ་ཚང་མ་ལོ་སོ་སོའི་དམ་པའི་ཆོས་སྒྲུབ་པ་ལ་གྲོགས་སུ་འགྲོ་གི་འདུག་དམ་པའི་ཆོས་སྒྲུབ་པ་ལ་རྐྱེན་དུ་འགྲོ་གི་འདུག་ཡང་ན་འགལ་རྐྱེན་དུ་འགྲོ་གི་འདུག་དེ་གི་དེ་སོ་སོའི་བློ་ཁ་ནང་དུ་ཕྱོགས་ནས་བརྟག་དགོས་ཀྱི་ཡོད། རང་ཉིད་དམ་པའི་ཆོས་སྒྲུབ་པ་ལ་འགལ་རྐྱེན་དུ་འགྲོ་བའི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཐམས་ཅད་སྤང་དགོས་ཀྱི་ཡོད། དེ་ཐམས་ཅད་སྤང་དགོས་ཀྱི་ཡོད་རེད། ཡང་ན་བྱ་བ་འགའ་ཞིག་ཡིན་ན་ཡང་། རང་གིས་དེ་ནི་ཆོས་ཉམས་སུ་ལེན་པ་ལ་དེ་ནི་མཐུན་རྐྱེན་དུ་འགྲོ་བ་འདུག་ན་ཨ་ནི་དང་དུ་བླང་དགོས་ཀྱི་ཡོད་རེད། མདོར་བསྡུས་ན་དེ་འདྲ་ཅིག་ཡིན་པ་རེད། མདོར་ན་ཆོས་སྟོན་པའི་བླ་མ། ཆོས་སྟོན་པའི་བླ་མ་དང་། དེ་ནི་སྒྲུབ་བྱེད་དམ་པའི་ཆོས་དང་མཇལ། བློ་ཆོས་ལ་ཕྱོགས། འདི་སྣང་གི་བྱ་བྱེད་སྨྱོན་པའི་ཟློས་གར་ལྟར་རིག་ནས། ད་དེ་གི་དེ་གང་ག་ཚུལ་ཚུལ་བའི་མདོ་དེ་ཡིན་ལུགས་རྣམ་པར་དག་པ་ཞིག་རྟོགས་ནས་ཚེ་འདི་ཡི་སྤྲོས་པ་རྦད་དེ་བཅད་དེ་ཟེར། ད་སེམས་ཆམ་མེར་དགེ་སྦྱོང་ཁོ་ན་བྱེད་པ་ཞིག་བྱུང་ན་རང་ལ་ལྟོས་པའི་དལ་འབྱོར་ཚང་བ་ཡིན། དེ་འདྲ་ཞིག་དགོས་ཀྱི་ཡིན་པ་རེད། ད་མཐར་གཏུགས་པ་ཡིན་ན། དེ་ལྟར་ད་རེས་རང་ལ་འདི་ནི་ཆོས་18་ཚང་བའི་ལུས་རྟེན། ལུས་རྟེན་རྣམ་པར་དག་པ་ཞིག་རྙེད་པ་དེ་ཡང་རང་ག་བ་དེ་འདྲ་མ་ཡིན་པ་དོན་ཆེན་པོ་ཡིན་པ་བསམ་དགོས་རེད། ད་རྙེད་དཀའ་བ་ཙམ་དུ་མ་ཡིན་པའི་དོན་ཆེན་པོ་ཡིན་པ་ཞིག་ད་བསམ་དགོས་རེད། གཉིས་པ་དོན་ཆེ་བ་བསམ་པ་ལ་ད། དོན་ཆེ་བ་བསམ་པ་དེ་ལ་གསུམ། གནས་སྐབས་ལ་ལྟོས་ཏེ་དོན་ཆེ་བ་དང་། མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ། མདོར་ན་སྐད་ཅིག་མ་རེ་རེ་ལ་ཡང་དོན་ཆེ་བ་བསམ་དགོས་རེད། ང་རང་ཚོ་གི་ཐོབ་པའི་ལུས་རྟེན་འདི། འོ་ད་ལུས་རྟེན་འདི་ཨ་ནི་དོན་ཆེན་པོ་ཡིན་པ་བསམ་བློ་བཏང་། དོན་ཆེན་པོ་བསམ་སྟངས་དེ་ལ་ཡང་གནས་སྐབས་ལ་ལྟོས་པའི་དོན་ཆེ་བ། མཐར་ཐུག་ལ་ལྟོས་པ་ཡིན་ན་ལུས་རྟེན་དེ་དོན་ཆེ་བ། མདོར་ན་སྐད་ཅིག་མ་རེ་རེ་ལ་ཡང་དེ་ནི་ལུས་རྟེན་འདི་དོན་དག་ཆེན་པོ་ཞེ་པོ་ཅིག་རེད་ཤག་དང་པོ་དེ་ནི་གནས་སྐབས་ལ་ལྟོས་པའི་དོན་ཆེ་བ་ནི་ཕྱི་མ་ངན་སོང་དུ་མི་སྐྱེ་བར་བདེ་འགྲོ་ལྷ་མིའི་གོ་འཕང་ཇི་འདྲ་ཞིག་འདོད་ཀྱང་འདི་ཡིས་སྒྲུབ་ནུས་པ་རེད། ལུས་རྟེན་འདི། ང་རང་ཚོ་ལ་ཐོབ་པའི་ལུས་རྟེན་འདི་གིས་སྒྲུབ་ནུས་ཀྱི་ཡོད་རེད། མ་གྲུབ་པ་རེད་མ་གཏོགས་འདི་ཡིས་སྒྲུབ་མི་ནུས་པ་ཡོད་མ་རེད། དཔལ་ལྡན་ཟླ་བ། འདི་དཔལ་ལྡན་ཟླ་བའི་རེད་པ། ད་དཔལ་ལྡན་ཟླ་བ་གྲགས་པས་འདི་གསུངས་འདུག་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཅེས་གསུངས་པ་ལྟར། མངོན་མཐོའི་རྟེན་སྒྲུབ་པ་ལ་དེའི་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་ཞིག་དགོས་ལ། དེ་ཡང་རྟེན་རྣམ་པར་དག་པ་འདི་ཡི་ཐོག་ནས་སྲུང་ནུས་ཤིང་། སྲུང་ནུས། ཚུལ་ཁྲིམས་ལ་བརྟེན་ནས་གནས་སྐབས་མངོན་མཐོའི་ལུས་རྟེན་ཞིག་ཐོབ་ཀྱང་ཟེར། ད་ཚུལ་ཁྲིམས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པའི་ད་གཞི་བྱས་ནས་ཚུལ་ཁྲིམས་རྣམ་པར་དག་པ་ཞིག་བསྲུངས་ནས་གལ་སྲིད་ཕྱི་མ་དེ་ནས་མངོན་མཐོ་ལྷ་དང་མིའི་མངོན་མཐོའི་གོ་འཕང་ཞིག་ལུས་རྟེན་ཞིག་ཐོབ་ཡིན་པ་ཡིན་ན་ཡང་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པའི་གཟུགས་མཛེས་པ་སོགས་ཕུན་སུམ་ཚོགས་པ་ཞིག་དགོས་པས། དེ་མེད་ན་ཨ་ནི་མི་འགྲིག་པ། འོ་ཡིན་པ་ཡིན་ཙང་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་རྣམ་པར་དག་པ་ཅིག་འོ་ད་ཐོབ་དགོས་ཀྱི་ཡོད། རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི། དེ་ལ་དེ་ནི་ད་ལུས་མཛེས་པ་ནི་རེད་པ་དང་། རྣམ་སྨིན་ཡོན་ཏན་བརྒྱད་ཀྱི་ནང་ནས་དེ་ནི་ལུས་མཛེས་པ་ཟེར་མཁན་དེ། ལུས་མཛེས་པ་ནི་བཟོད་པ་ལ་བརྟེན་ནས་ཐོབ་པ་རེད། ད་རེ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 ་བྱས་ནས། ལུས་མཛེས་པ་ནི་བཟོད་པ་ལ་བརྟེན་ནས་ཐོབ་པ། ད་མི་ཡི་རྟེན་ལ་དེ་ནི་འཁོར་ཕུན་སུམ་ཚོགས་པ་ཡོང་བ་དེ། འོ་དེ་འོང་བའི་རྒྱུ་ཡང་དེ་ནི་བཟོད་པ་ལ་སློབ་དགོས་པ་རེད། བཟོད་པ་བསྒོམས་ན། བཟོད་པའི་ཉམས་ལེན་ཡག་པོ་བྱུང་ན། དེ་ནི་ཕྱི་མ་དེ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཡིན་ན་ཡང་ཨ་ནི་ལུས་མཛེས་པོ་ཡོང་ཡ་དང་། ད་ག་ནང་བཞིན་གྱི་འཁོར་ཕུན་སུམ་ཚོགས་པ་ཡོང་བ་དང་། དེ་གའི་གང་ག་ལོ་ང་རང་ཚོ་དེ་ནི་ཆོས་ཤིག་སྒྲུབ་ཡ་ལ་དེ་ནི་མཐུན་རྐྱེན་ཡོང་དགོས་རེད་བ། དེ་ཡང་དེ་ནི་རྟེན་འདི་ལྟ་བུའི་སྒོ་དེ་ནི་སྒོམ་དགོས་ཀྱི་རེད། རྟེན་འདི་ལྟ་བུའི། དེ་ཡང་རྟེན་འདི་ལྟ་བུའི་དེ་ནི་སྒོམ་དགོས་ཀྱི་རེད། འོ་དེ། མངོན་མཐོའི་ལོངས་སྤྱོད་ཕུན་སུམ་ཚོགས་པ་ནི་རྒྱུ་སྦྱིན་པ་ལས་བྱུང་ཞིང་། དེ་ཡང་དེ་ནི་རྟེན་འདི་ལྟ་བུ་སྒྲུབ་ནུས་པ་ཡིན། རྟེན་འདི་ལྟ་བུ་སྒྲུབ་དགོས་པ་ཡིན། ད་མངོན་མཐོའི། ད་མི་ལུས་ཐོབ་པ་ཡིན་ན། ང་རང་ཚོ་མི་ལུས་ཐོབ་པ་ཡིན་ན་ཡང་སྐྱོ་པོ་ཞེ་པོ་དེ་འདྲ་བས། ད་ནི་བས་རེད་པ་དང་། དབུལ་པོ་ཞེ་པོ་དེ་འདྲ་ཞིག་བྱུང་བ་ཡིན་ན་ཡང་མཐུན་རྐྱེན་མ་ཚང་པ་ཡིན་ཙང་ཆོས་སྒྲུབ་ཐུབ་ཀྱི་མ་རེད་པ། དེ་ལ་དེ་ནི་ལོངས་སྤྱོད་དགོས་ཀྱི་ཡོད་རེད། དེ་འདྲའི་ལོངས་སྤྱོད་ཕུན་སུམ་ཚོགས་པའི་ཡོད་རྒྱུ་དེ། རྒྱུ་དེ་ལ་དེ་ནི་རྒྱུ་སྦྱིན་པ་གཏོང་བ་ལས་དེ་ནི་ལོངས་སྤྱོད་འབྱུང་དགོས་རེད། སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་གི་ཡོད་རེད། འོ་དེ་དེ་ནི་རྣམ་སྨིན་ཡོན་ཏན་བརྒྱད་ཀྱི་ནང་ནས་གཅིག་བྱས། དེ་ཡང་རྟེན་འདི་ལྟ་བུ་སྒྲུབ་ནུས་པ་ཡིན། དེ་ཡང་མངོན་མཐོའི་ལྷ་མིའི་ལུས་རྟེན་དང་དལ་འབྱོར་ཅི་འདྲ་ཞིག་སྒྲུབ་ནུས་སྙམ་ཡང་། རང་གིས་མ་བསྒྲུབས་པ་མ་གཏོགས་བསྒྲུབས་ན་ངེས་པར་འགྲུབ་པར་ཐེ་མི་ཚོམ། ཕྱི་མ་ཚངས་པ་བརྒྱ་བྱིན་དང་འཁོར་སྒྱུར་གྱི་ལུས་རྟེན་ཞིག་འདོད་ན་ཡང་སྒྲུབ་ཏུ་ཡོད། དེར་མ་ཟད་དེ་ནི་རྣམ་སྨིན་ཡོན་ཏན་བརྒྱད་ལྡན་དང་མཐོ་རིས་ཡོན་ཏན་བདུན་ལྡན་གྱི་ལུས་རྟེན། ཐེག་མཆོག་འཁོར་ལོ་བཞི་ལྡན་གྱི་དེ་ནི་རྟེན་བཟང་ཡང་དེ་ནི་སྒྲུབ་ནུས་ཤིང་། བདེ་བ་ཅན་དང་བྱམས་པ་ལ་སོགས་དག་ཞིང་དུ་སྐྱེ་བའི་གི་དེ་རྒྱུའང་དེ་ནི་རྟེན་འདིས་སྒྲུབ་ཐུབ་ཀྱི་རེད། ད་ང་རང་ཚོ་བདེ་བ་ཅན་དུ་ཞིང་ནས་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་དགོས་རེད་པ། དེ་འདྲ་གི་མ་འོངས་པ་ལ་བདེ་བ་ཅན་དུ་ཞིང་དང་བྱམས་པ་ལ་སོགས་ལ་སྐྱེ་དགོས་ཀྱི་ཡོད་ན། ཨ་ནི་ལུས་རྟེན་འདི་ཡི་སྟེང་དུ་སྒྲུབ་ནུས་ཀྱི་རེད། ལུས་རྟེན་འདི་མེད་ན་ལུས་རྟེན་གཞན་གྱི་སྟེང་དུ་དེ་དག་སྒྲུབ་ནུས་ཀྱི་ཡོད་མ་རེད། སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་མ་ཟད་མངོན་པ་མཐར་ཐུག་ལ་ལྟོས། ད་དེ་ཡིན་ནི་བས་གནས་སྐབས་ལ་ལྟོས་ཏེ་དོན་ཆེ་བ། གནས་སྐབས་ལྷ་མིའི་གོ་འཕང་ཙམ་ཞིག་ཐོབ་དགོས་ཀྱི་ཡོད་ན་ལུས་རྟེན་འདི་ལ་བརྟེན་ནས་ཐོབ་དགོས། ལྷ་མིའི་གོ་འཕང་ཐོབ་པའི་གི་རྒྱུ་དེ་གའི་ཚང་མ་ལ་ལུས་རྟེན་འདི་ལ་བརྟེན་ནས་དེ་ནས་སྒྲུབ་དགོས་ཀྱི་ཡོད། འདིའི་སྟེང་དུ་སྒྲུབ་ནུས་ཀྱི་ཡོད། སྒྲུབ་ཐུབ་ཀྱི་ཡོད། དེ་འདྲ་ཡིན་ཙང་གནས་སྐབས་ལ་ལྟོས་ཏེ་དེ་ནས་ང་རང་ཚོ་གི་ཐོབ་པའི་ལུས་རྟེན་དེ་དོན་ཆེན་པོ་ཡིན་པ་དེ་འོ་ད་ཤེས་དགོས་པ་གཅིག་བྱས། མངོན་པ་མཐར་ཐུག་ལ་ལྟོས་ཏེ་དོན་ཆེ་བ་ནི་ཐེག་པ་གསུམ་གྱི་བྱང་ཆུབ་ངེས་ལེགས་སྒྲུབ་པ་ལ་ཡང་དེ་ནི་རྟེན་འདི་དོན་ཤིན་ཏུ་ཆེ་སྟེ། ཐར་པ་སྒྲུབ་པ་ལ་དེ་སྒྲུབ་བྱེད་ཀྱི་ཆོས་ལམ་བསླབ་པ་གསུམ། རེད་པ། ད་ཐར་པ་ཐོབ་བྱེད་ཀྱི་དེ་ནི་སྒྲུབ་བྱེད་ཀྱི་དེ་ནི་རྒྱུ་ལམ་བསླབ་པ་གསུམ་ལ་ཉམས་སུ་བླང་དགོས་རེད་པ། དེ་ལ་བརྟེན་དགོས། དེའི་དང་པོ་ཚུལ་ཁྲིམས་ལ་སོ་ཐར་གྱི་སྡོམ་པ་ལྟ་བུ་མཚོན་ན་དེ་ངེས་འབྱུང་ལ་བརྟེན་ནས་སྐྱེ་དགོས་རེད། སོ་ཐར་གྱི་སྡོམ་པ་དེ་ངེས་འབྱུང་ལ་བརྟེན་ནས་སྐྱེ་དགོས་ཤིང་། ལྷ་སོགས་འགྲོ་བ་གཞན་གྱི་རྟེན་ལ་ངེས་འབྱུང་སོགས་སྐྱེ་དཀའ་བ། རེད་པ། ད་སྒྲ་མི་སྙན་པ་སྡོམ་པའི་རྟེན་དུ་མི་རུང་ཞིང་། གླིང་གཞན་གསུམ་རེད་པ། ད་གླིང་གཞན་གསུམ་ནི་འཛམ་བུ་གླིང་པའི་མི་དེ་ད་མཆོག་ཡིན་བྱས་པ་རེད། འཛམ་བུ་གླིང་པའི་མི་དེ་ང་རྒྱལ་ཁམས་དྲུག་ལྡན་གྱི་དེ་ནི་ལུས་རྟེན་ཅིག་ཡིན་པ་ཡིན་ཙང་། འོ་ད་དེ་ནི་ཆོས་སྒྲུབ་པ་ལ་དེ་ནི་རྟེན་མཆོག་ཏུ་གྱུར་པ་དེ་ཡིན་པ་རེད། བྱང་ཆུབ་ཀྱི་སེམས་ཉིད་རེད་པ། ད་བྱང་ཆུབ་ཀྱི་སེམས་ཀྱང་མི་ཡི་རྟེན་ལ་སྐྱེས་པ་སྟོབས་ཆེ་སྟེ། བྱང་ཆུབ་ཀྱི་སེམས་དེ་སྦྱང་དགོས་ཀྱི་ཡོད་ན་མི་ཡི་ལུས་རྟེན་འདི་ཡི་སྟེང་ལ་དེ་ནི་སྟོབས་ཆེ་བ་རེད། ཡིན་པ་དེ་སློབ་སྤྲིང་ལས། སེམས་ཀྱི་སྟོབས་ཆེན་མི་ཡི་རྙེད་པ་གང་ཡིན་པ། ལམ་དེ་ལྷ་དང་ཀླུ་ཡི་གཉེན་མིན་ལྷ་མིན་དང་། མཁའ་ལྡིང་རིག་འཛིན་མི་འམ་ཅི། དེ་ནས་མི་འམ་ཅི་དང་ལྟོ་འཕྱེ་མིན། འོ་དེ་གི་ལུས་རྟེན་ལ་ཡ་མི་ལས་གཞན་པའི་དེ་ལྟ་བུ་གི་དེ་དག་གི་ལུས་རྟེན་དེ་དག་གི་སྟེང་ལ་དེ་ནི་སྒྲུབ་མི་ནུས་པ་རེད། འོ་ད། ཞེས་གསུངས་སོ། གསང་སྔགས་ཀྱི་སྡོམ་པ་ཡང་དེ་དང་འདྲ། མདོར་ན་ཨ་ནི་རྟེན་དེ་ལ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་གསུམ་ཀ་སྐྱེ་རུང་ཞིང་། དེ་ལྟར་སྐྱེས་པའི་སྡོམ་པ་གསུམ་གྱི་བཅས་མཚམས་སོགས་བསླབ་བྱ་རྣམས་ལ་དེ་ནི་ཚུལ་བཞིན་དུ་བསླབ་ན་རྟེན་འདི་ཡིས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་དེ་ནི་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་སྒྲུབ་ནུས་པ་ཡིན་པས། བདེ་བླག་ཏུ་སྒྲུབ་ནུས་པ་ཡིན་པས། ད་རེས་བདག་གིས་ཐོབ་པའི་དལ་འབྱོར་འདི་ནི་ཤིན་ཏུ་ནས་ཀྱང་དེ་ནི་དོན་ཆེ་བ་ཞིག་རྙེད་འདུག་གོ་སྙམ་དུ་ཡིད་ལ་འགྱུར་ངེས་སུ་དེ་ནི་བསམ་པ་བྱ་ཞིང་། འོ་ད་དེ་འདྲ་གི་དེ་ནི་མཐའ་འཁོར་རི་སྐོར་གྱི་ཐོག་ཏུ་བསམ་བློ་བཏང་ནས་ཡོང་དུས་ཙ་ནས། ཨ་ནི་ད་རེས་ང་རང་ཚོ་ལ་ཐོབ་པའི་ལུས་རྟེན་འདི་ད། འོ་ད་དེ་ནི་ ཧ་ཅང་གི་དེ་ནས་གནས་སྐབས་དང་མཐར་ཐུག་ག་འདྲ་ཅིག་ལ་ཡིན་པའི་དོན་ཆེན་པོ་ཞེ་པོ་ཅིག་རེད་ཤག་འདིའི་སྟེང་ལ་དེ་ནས་མ་འོངས་པར་སོ་སོའི་དེ་ནས་འབྲས་བུ་བཟང་པོ་ཐོབ་རྒྱུ་ཚང་མ་ལ་དེ་ལུས་རྟེན་འདི་ཡི་སྟེང་ནས་སྒྲུབ་དགོས་ཀྱི་འདུག་སྒྲུབ་ཐུབ་པ་ཅིག་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་རེས་ཐོབ་པའི་ལུས་རྟེན་འདི་ཆུད་ཟོས་སུ་མ་གཏོང་བ་འཕྲོ་བརླག་སུ་མ་གཏོང་བ་ད་རྙེད་པའི་རྙེད་གོ་ཆོད་པ་དང་ཐོབ་པའི་ཐོབ་གོ་ཆོད་པ་ཅིག་ད་ངས་མ་བྱས་ན་འགྲིག་མི་འདུག་བསམ་པ་ཅིག་གི་ཐོག་ནས་འོ་ད་ངོ་འཕྲོད་དགོས་ཡ་དང་དགོངས་པ་བཞེས་དགོས་ཡ་རེད་གསུངས། དེས་ན་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་གི་རྟེན་དེ་དོན་མེད་ཆུད་ཟོས་སུ་མི་གཏོང་བར་དོན་ལྡན་སྙིང་པོ་ཞིག་བླང་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ནས་བྱིན་གྱིས་བརླབ་ཏུ་གསོལ་ཞེས་ནི་ཁ་སང་ནས་ད་ཕྱིན་ནས་བདུད་རྩི་འབེབས་སྦྱང་བྱས་ཏེ། འོ་ད་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ། ད་དེ་གི་གནས་སྐབས་དང་མཐར་ཐུག་ལ་བརྟེན་ནས་དོན་ཆེ་བར་བསམ་པ། ན་གསུམ་པ་དོན་ཆེ་ཚུལ་གཉིས་ཀྱི་སྟེང་དུ་ཉི་མ་རེ་རེ་བཞིན་དང་སྐད་ཅིག་རེ་རེའི་དོན་ཆེ་བ་ཟེར། ད་གནས་སྐབས་དང་མཐར་ཐུག་ལ་བརྟེན་པའི་དོན་ཆེ་བ་དང་ཐ་ན་འོ་མ་མཐའ་ཡང་སྐད་ཅིག་རེ་རེ་ལ་བརྟེན་ནས་དེ་ནི་དོན་ཆེ་བ་གསུངས་པ། སྐད་ཅིག་རེ་རེའི་དོན་ཆེ་བ་ཞེས་གནས་ན་ཕན་ཆེ་བ་ཡིན་ཞིང་དམ་པའི་མན་ངག་ཡིན། དེ་ཡང་སྤུ་རྐང་གཅིག་འབབ་ཡུན་ཙམ་ལའང་དེ་ནི་དོན་མེད་དུ་མི་གཏང་བར་ཚོགས་བསགས་སྒྲིབ་སྦྱང་ལྟ་བུར་བརྩོན་ན། རེད་བ་ད། བརྩོན་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་དཔག་ཏུ་མེད་པ་དེ་ནི་འགྲུབ་པར་འགྱུར། རེད་བ་ད། རེད་བ་ད་ང་རང་ཚོ་སྤུ་གཅིག་སྤངས་པའི་བར་ནས་འདི་ཡང་ནི་འབབ་པའི་དེ་ནི་ཚོད་ཙམ་ཞིག་ལ་ཡང་དེ་ནི་ང་ཚོ་ཚུལ་བཞིན་དུ་བྱས་པ་ཡིན་ན། འོ་ད་དུས་ཚོད་ཐུང་ཐུང་གཅིག་ལ་ཡང་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཨ་ནི་སྒྲུབ་ཡག་གི་དཔེར་ན་རྒྱུ་ཡོངས་སུ་རྫོགས་པ་ཚང་ཐུབ་ཡག་འོ་ད་དེ་ནི་འོ་ད་དེ་འདྲ་གི་དེ་ནི་རེད་བ་ད་ཕན་ཡོན་དང་། འོ་ད་དོན་ཆེན་པོ། ད་རེས་དལ་འབྱོར་སྟོང་ཟད་དུ་བཏང་བ་ལ་ཕངས་སེམས་ཅུང་ཟད་ཙམ་ཡང་མེད་པ་དེ་ལས་ཨ་ནི་དངུལ་ཕྲན་བུ་ཆུད་ཟོས་པ་ལ་ཕངས་སེམས་བྱེད་ཀྱི་རེད། ད་ལྟ་རང་བཞིན་འདྲ་བོ་རེད་བ། ང་རང་ཚོ་བའི་འཇིག་རྟེན་ལ་ཡིན་ན་ཅིག་འདི་ནི་མི་ཚེ་ཁོ་རང་འཕྲོ་བརླག་བྱས་ནས་འདི་བའི་དོན་མེད་ཆུད་ཟོས་སུ་སོང་བ་ལ་བསམ་བློ་བཏང་མཁན་དཀོན་པོ་བྱས། འདི་དོན་མེད་ཆུད་ཟོས་སུ་སོང་བ་འདི་ལ་ཕངས་སེམས་སྐྱེ་རྒྱུ་དེ་ཧ་ཅང་གི་ཁག་པོ་ཡིན་པ་རེད། དེ་ལས་ཀྱང་ད་ཁ་ཚ་དགོས་གཏུགས་ང་རང་ཚོ་ད་ཅིག་རྒྱུ་ནོར་ཕྲན་བུ་ཅིག་མི་ལ་ཤོར་བ་དང་ད་ནི་བརླག་པ་དང་ཇག་པ་ཤོར་བ་དང་དངུལ་འདྲ་སོགས་པ་དེ་འདྲ་བརླག་པ་དང་འོ་ད་དེ་ནི་བས་རེད་བ་དང་དེ་འདྲ་གི་དེ་ནི་འཕྲོག་སོང་ཡ་འདྲ་བ་དང་དེ་འདྲ་བྱུང་བ་ཡིན་ན་ད་དེ་ལ་ཕངས་སེམས་ཞེ་པོ་ཅིག་བྱས་ནས་འོ་ད་དེ་ནི་བས་ཞེ་པོ་ཅིག་ད་གྱོང་ཞེ་པོ་ཅིག་རག་སོང་བསམ་པའི་ཐོག་ནས་ད་སེམས་ལ་བས། ན་གང་གང་རིན་པོ་ཆེ་དེ་ནི་གཉིད་ན་གཉིད་མི་ཁུག་དེ། འོ་ད་དེ་ནི་སྐད་ཆ་ཡང་བཤད་ཉན་མི་འགྲོ། ཟས་ཡང་ཟ་ཉན་མི་འགྲོ་རེད་པོ་དེ་འདྲས། འོ་ད་མི་སྐད་ཆ་ཅིག་བཤད་སོང་ན་ཉན་ཉན་མ་འགྲོ་བ་བཟོ་འདྲ་པོ་དེ་འདྲས་ཀྱི་ཐོག་ཏུ་སྡུག་བསྔལ་དཔག་ཏུ་མེད་པ་ཡོང་ཡ་དེ་འདྲས་འདུག་བ། འོ་ད་དེ་རང་བཞིན་གྱིས་དེ་འདྲ་ཡོད། དེ་ལས་ཀྱང་ང་རང་ཚོ་ཕངས་སེམས་ཆེ་ཡ་གཅིག་ལ་ཡང་ཨ་ནི་རང་གི་དེ་རིང་ཐོབ་པའི་དལ་འབྱོར་ལུས་རྟེན་རྣམ་པར་དག་པ་འདི་ཉིད་ཐོབ་པ་དེ་ཨ་ནི་ཐོབ་པ་རྩ་ཆེན་པོ་ཡིན་པ་དང་དོན་ཆེན་པོ་ཡིན་པ་དང་ངོ་མ་ཟིན་པའི་ཆེད་ནས། ཨ་ནི་ཉི་མ་རྟག་པར་དེ་ནི་བག་མེད་ཀྱི་ཐོག་ནས་འཕྲོ་བརླག་འགྲོ་བསྡད་ཀྱི་ཡོད་རེད། ཆུད་ཟོས་སུ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནི་བསམ་བློ་བཏང་གི་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ཕངས་སེམས་བྱེད་དགོས་ན་ཨ་ནི་རང་གི་ལུས་རྟེན་དེ་འཕྲོ་བརླག་ཏུ་ཕྱིན་པ་དེ་ལ་ཕངས་སེམས་བྱེད་དགོས་ཡ་གཅིག་རེད་དོ། འོ་ད་དེ་ནི་མི་བཟོད་པ་བྱེད་པ་དེ་ནི་ཤིན་ཏུ་ནོར་བ་ཡིན་ཞེས་པ་རེད། ད་དེ་ལ་ཕངས་སེམས་མི་བཟོད་པ་ཅིག་ཏོག་ཙམ་གྱི་ད་དངུལ་ཕྲན་བུ་གཅིག་པུ་གི་འཕྲོ་བརླག་ཕྱིན་པ་དང་བོར་སྟོར་ཕྱིན་པ་ལ་དེ་ནི་ཕངས་སེམས་ཞེ་པོ་ཅིག་བྱེད་པ་དེ་ཕངས་སེམས་བྱེད་ས་དེ་ཧ་ཅང་གི་ནོར་བ་རེད། འཕགས་པ་དཔའ་བོས་ཀྱང་རིན་ཆེན་གླིང་ཞེས་ཚོང་པ་ནི་ལག་པ་བཏུམས་པས་ད་དེ་མང་པོ་ཡོང་གི་འདུག་རང་ཁྱིམ་བཞིན་ཞེས་གསུངས་པ་ལྟར་རིན་པོ་ཆེའི་གླིང་དུ་ཕྱིན་ནས་རིན་པོ་ཆེ་མ་བླངས་པར་སྟེང་དུ་བུ་ལོན་མང་པོ་བླངས་ནས་ལག་པ་སྟོང་པ་ཁྱིམ་ནང་ལོག་པ་བཞིན་ད་རེས་ལན་གཅིག་ཐོབ་པའི་ལུས་རྟེན་དེར་ཆོས་མ་བྱས་པ་དེ་ནི་སྡིག་པ་ཤ་སྟག་བསགས་ནས་ངན་སོང་དུ་ཕྱིན་ན་ནི་དེ་ལས་ཕངས་པ་གཞན་གང་ཡང་མེད་པས་ད་རེས་དལ་འབྱོར་ལ་སྙིང་པོ་ལོན་པ་ཞིག་ཅི་ནས་ཀྱང་བྱ་དགོས་པ་ཡིན། འོ་འདི་བྱས་ནས་འོ་ད་དབུ་མ་འཇུག་པ་ལས་ཀྱང་གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། དགའ་ལྡན་འདི་ལ་འཛིན་པ་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པ། དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། ད་ད་རེས་ང་རང་ཚོ་ལ་རང་དབང་ཡོད་རེད། ད་གིན་ཞུས་པ་ནང་ལྟར་ཡར་འགྲོ་མར་འགྲོ་གི་ས་མཚམས། ད་ང་རང་ཚོ་ད་ལྟ་དེ་ས་མཚམས་ལ་གདམ་ག་བྱེད་ཡག་གི་དེ་ནས་དུས་ཚོད་ཅིག་ཡིན་པ་ཡིན་ཙང་གདམ་ག་རག་ལ་ཡོད། རང་གི་ལག་ལ་ཡོད་པ་རེད་བ། བྱས་ཙང་གདམ་ག་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་རེས་རང་དབང་ཡོད་པ་འདི་དེ་ལ་མཐུན་གནས་པ་དེ་དགའ་ལྡན་འཛིན་དེ་ལ་འཛིན་པ་མི་བྱེད་ན་ཟེར་དུས་སྒང་ལ་ད་དངོས་གནས་དྲང་གནས་ཀྱི་ངན་སོང་གི་གཡང་ས་ལ་ཡང་འཛིན་ཐུབ་པ་ཅིག་དང་། འོ་ད་འཁོར་བ་དང་ངན་སོང་ལ་སྡུག་བསྔལ་མྱངས་མ་དགོས་པའི་ཅིག་ད་རེས་བྱེད་མ་ཐུབ་པ་ཡིན་ན། ཨ་ནི་གཡང་ས་ལྷུང་ནས་ལ་ཡིན་ད་ངན་སོང་ངན་འགྲོ་ལ་ལྷུང་ཚར་ནས་ཨ་ནི་གཞན་དབང་དུ་གྱུར་ཚར་རེད། རང་ཉིད་ལ་རང་དབང་ཁྱོན་ནས་ཡོད་མ་རེད། ད་གཞན་དབང་ཅིག་གཞན་གྱི་དབང་དུ་སོང་ཚར་བ་རེད། དེ་འདྲ་ཡིན་ཙང་དེ་ལས་ཕྱི་ནས་གང་གིས་ལྷུང་བར་འགྱུར། ད་དེ་ནས་ཡར་སྐྱོབ་ཐུབ་ཡ་ཅིག་དང་འོ་ད་དེ་སྐྱོང་མཁན་ཅིག་སུ་ཡོང་གི་རེད། ཡོད་མ་རེད་ཅེས་པ་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་རེས་ང་རང་ཚོ་གདམ་ག་མ་ནོར་བ་བྱེད་དགོས་ཡ་དེ་འོ་ད། ཞེས་གསུངས་པ་ལྟར་དལ་འབྱོར་ཐོབ་པའི་དུས་གང་གི་ཚེ་དལ་བ་བརྒྱད་དང་ལྡན་པའི་ཆོས་སྒྲུབ་པ་ལ་རང་དབང་འཇུག་ཅིང་། ད་འདིའི་ཚིག་འདི་གི་ཚིག་འགྲེལ་འདྲ་དབུ་མ་འཇུག་པའི་ཚིག་འདི་རང་དབང་འཇུག་ཅིང་འབྱོར་བ་བཅུ་དང་ལྡན་པའི་ཨ་ནི་ཆོས་ཀྱི་མཐུན་རྐྱེན་ཚང་བར་གནས་པའི་རེད་བ། གནས་པའི་དུས་འདིར་དུས་འདི་ཡི་ཚེ་ན་གལ་ཏེ་གང་ཟག་གང་གིས་ད་སུ་དང་སུ་ཡིན་ན་བདག་ཉིད་ངན་འགྲོར་ལྟུང་བ་འདི་ལས་འཛིན་པར་མི་བྱེད་ན། ངན་འགྲོའི་གཡང་སར་ལྷུང་བས་རང་ལ་རང་དབང་མེད་པར་གཞན་དབང་གིས་འཇུག་པའི་ཚེ་ངན་འགྲོར་སོང་བ་དེ་ལས་ཕྱིས་ནས་གཞན་གང་གིས་སློང་བའམ་འདྲེན་པར་འགྱུར་བ་སྟེ་མི་འགྱུར་རོ། འོ་ད་ནི་ཐག་བཅད་འདུག་ན་མི་འགྱུར་རོ་བྱས་པ་རེད། འོ་ད་དེ་གི་དེ་ནི། དེ་ཡི་གཅིག་གི་དེ་ནི་དལ་འབྱོར་དོན་ཆེ་བ། གནས་སྐབས་དང་མཐར་ཐུག་ལ་བརྟེན་ནས་དོན་ཆེ་བ། མདོར་ན་དེ་ནི་སྐད་ཅིག་མ་རེ་རེ་ལ་ཡང་དེ་ནི་དོན་ཆེ་བ་ཡིན་པ་དེ་བསམ། ད་དོན་ཆེན་པོ་ཡིན་པ་དེ་ངོ་འཕྲོད་ནས་ད་དེ་ཞེ་དྲག་གི་བའི་དོན་ཆེན་པོ་དང་རླབས་ཆེན་པོ་དང་དེ་ནི་བའི་རྩ་ཆེན་པོ་རེད་ཤག་འོ་ད་དེ་ཡིན་ནི་འོ་དེ་ནི་བསམ་པའི་དེ་འདྲ་གི་ངོ་འཕྲོད་པའི་མཚམས་དེ་ནས་ནི་རྙེད་པར་དཀའ་བ་དེ་མ་བསམ་པ་ཡིན་ན་ད་ཡང་ཁོ་རེད་པ་ད། འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་གསུམ་པ་རྙེད་པར་དཀའ་བ་བསམ་པ་ལ་གསུམ་ལས། དལ་འབྱོར་རྙེད་དཀའ་བ་བསམ་པ་དེ། རྒྱུ་ཡི་སྒོ་ནས་བྱས་ན་ཡང་རྙེད་དཀའ་བ་ཚུལ། ངོ་བོའི་སྒོ་ནས་རྙེད་དཀའ་ཚུལ། དཔེ་ཡི་སྒོ་ནས་རྙེད་དཀའ་ཚུལ། དལ་འབྱོར་དེ་ང་རང་ཚོ་ལ་ཐོབ་པ་དེ་ད་དོན་ཆེན་པོ་ཡིན་པ་རླབས་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་ངོ་འཕྲོད་པ། ངོ་འཕྲོད་ནས་ད་དལ་འབྱོར་དེ་རྩ་ཆེན་པོ་དེ་ག་དུས་ཡིན་ན་རྙེད་བསྡད་པ་ཅིག་དང་ག་དུས་ཡིན་ན་གཏན་དུ་བསྡད་བསྡད་པ་ཅིག་ཡིན་པས་ཡིན་ན། ཨ་ནི་ང་རང་ཚོ་ལྷོད་ལྷོད་འདྲ་པོ་བྱས་ཁོ་ཡིན་ན་ག་དུས་ཡིན་ན་ད་རྩ་ཆེན་པོ་དེ་ག་དུས་ཡིན་ན་ཐོབ་བསྡད་པ་ཅིག་ག་དུས་ཡིན་ན་རྙེད་ཀྱི་རེད་བྲེལ་བ་མི་འདུག་བསམ་པ་ཅིག་བྱེད་ཆོག་གི་རེད་བ། ཡིན་ན་ཡང་འདི་ཧ་ཅང་གི་རྙེད་པར་དཀའ་བ། རྩ་ཆེན་པོ་ཡིན་པ་དང་རྙེད་དཀའ་བ་ག་དུས་ཡིན་ན་རྙེད་རྒྱུ་མེད་མཁན་ཅིག་རེད། དེ་རྙེད་དཀའ་བའི་རྒྱུ་མཚན་དེ་ཨ་ནི་རྒྱུ་ཡི་སྒོ་ནས། རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་དཀའ་བ་དང་ངོ་བོ་འཛོམས་དཀའ་བའི་སྒོ་ནས་རྙེད་དཀའ་བ། དཔེ་སྲིད་དཀའ་བའི་སྒོ་ནས་རྙེད་དཀའ་བ་ཟེར་ཏེ་བྱང་ཆུབ་ལམ་རིམ་ཆེན་མོ་ནང་འོ་དེ་འདྲས་འདུག་བ། དེ་འདྲས་ཡིན་པ་ཡིན་ཙང་། འོ་དེ་ནི་དཔེ་ཡི་སྒོ་ནས་རྙེད་དཀའ་ཚུལ་བསམ་པའོ། དང་པོ་རྒྱུ་ཡི་སྒོ་ནས་རྙེད་དཀའ་ཚུལ། དེ་ལ་དེ་ནི། ཐོག་མར་སྤྱི་བོ་བླ་མ་ལ་སྒོམ་བཞིན་པའི་ངང་ནས་ད་བསམ་བློ་བཏང་དགོས་རེད་བ། ང་རང་ཚོ་གི་བསམ་བློ་དང་སྒོམ་དགོས་པ་ཡིན་ཙང་། ཐོག་མར་ཨ་ནི་སྤྱི་བོ་སོ་སོའི་སྤྱི་བོ་བླ་མ་ལ་འདི་ནི་རྩ་བའི་བླ་མ་སྒོམ་བཞིན་པའི་ངང་དེ་ནས་འདི་ལྟར་བསམ་དགོས། ད་ག་འདྲ་ཞིག་བསམ་དགོས་རེད་ཟེར་ན། བསམ་དགོས་ཏེ་དལ་འབྱོར་གྱི་རྟེན་ཐོབ་པ་འདི་དོན་ཆེ་བར་མ་ཟད། དོན་ཆེན་པོ་ཡིན་པ་དེ་ངོ་འཕྲོད་སོང་ངས་ཤེས་བྱུང་། ཡིན་ན་ཡང་ད་དོན་ཆེ་བ་ཡིན་པ་ཙམ་དུ་མ་ཟད་པའི་རྙེད་ཀྱང་དེ་ནི་ཤིན་ཏུ་དཀའ་བས་ཡང་ཡང་མི་ཐོབ། འོ་དེ་བསམ་བློ་བཏང་དགོས། རྙེད་དཀའ་བ་དེ་ཙམ་མེད་ན་ནི་ད་རེས་ཚེ་འདིར་ཆོས་སྒྲུབ་རྒྱུ་མ་བྱུང་བར་དོན་མེད་དུ་སོང་ཡང་ཕྱིན་ཆད་ཐོབ་པའི་སྐབས་ཨ་ནི་གཟབ་གཟབ་ཀྱིས་དེ་ནི་དོན་ལྡན་དུ་བྱེད་པས་ཆོག་མོད་ཀྱང་། འོ་ད་བསམ་བློ་བཏང་རེད་བ་ད། དེ་ནི་རྙེད་དཀའ་བ་ཅིག་མེད་པས་ཡིན་ན་ད་ཚེ་འདི་ལ་ཡང་ཡག་པོ་ཅིག་སྒྲུབ་ཐུབ་མ་སོང་སྟེ་སྐྱེ་བ་ཕྱི་མ་ཁོ་ག་དུས་ནས་རྙེད་བསྡད་ཀྱི་རེད། དལ་འབྱོར་དེ་ཐོབ་ཀྱི་རེད་འདི་འདྲ་པོ་ཅིག་འོ་དེ་དེའི་སྐབས་སུ་ཨ་ནི་གཟབ་གཟབ་བྱས་ནས་འགྲིག་གི་རེད་བསམ་པ་འདྲ་པོ་རེད་བ་ད། འགའ་ཞིག་གིས་དེ་ནི་མི་མར་ཤི་ནས་ད་ག་རང་མི་ཁོ་རང་ད་ག་རང་མི་ཡར་སྐྱེ་གི་ཡོད་པ་བཟོ་ཅིག་འོ་ད་བསམ་བློ་ཅིག་འཁོར་གི་རེད་བ། འོ་ད་གཟབ་གཟབ་ཅིག་བྱས་ཆོག་མོད་ཀྱང་ད་རེས་དལ་འབྱོར་ཐོབ་པ། དལ་འབྱོར་ཐོབ་པ་དེ་རྒྱུ་རྐྱེན་མང་པོ་ཞིག་འཛོམས་ཏེ་བསོད་ནམས་དང་སྨོན་ལམ་གྱི་དབང་གིས་སྟབས་ལེགས་པར་བྱུང་བ་ལས། ད་རང་ང་རང་ཚོ་ད་ལྟ་དེ་ཐོབ་པ་དེ་ཨ་ནི་སྐྱེ་བ་སྔོན་མ་དེ་ཡི་དེ་ང་རང་ཚོ་བའི་རྒྱུ་མང་པོ་ཞིག་བསགས། དེ་ལས་དེ་ནི་བསོད་ནམས་དང་ཨ་ནི་འོ་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་སོགས་པ་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་ལ་སོགས་པ་དེ་འདྲ་གི་ཐོག་ནས་བྱས་ནས་སྟབས་ལེགས་པ་ཅིག་ནས་ད་ང་རང་ཚོ་ད་རེས་དེ་ཐོབ་པ་རེད་བ། འོ་ད། དེ་འདྲ་ཡིན་ཙང་ཕྱིས་ནས་འདི་འདྲ་རྙེད་རྒྱུ་ཧ་ཅང་དཀའ། དེ་ཡང་དང་པོ་རྒྱུ་ཡི་སྒོ་ནས་རྙེད་དཀའ་བ་ནི། ད་མི་ལ་སོགས་པའི་འགྲོ་བ་ཕལ་ཆེར་མི་དགེ་བཅུ་ལ་སོགས་པ་ཤས་ཆེར་སྤྱོད་པ། ད་མི་དགེ་བཅུ་ལ་སོགས་པ་ད་སྤྱོད་པ་དེ་འདྲ་ཅིག་ལ་ལོངས་སྤྱད་ནས་དེ་དག་གིས་ཀྱང་དལ་འབྱོར་ཐོབ་པའི་གེགས་བྱེད་ཅིང་། དཔེར་ན་ཕྱི་རོལ་གྱི་ནས་དང་འབྲས་གྲོ་ལ་སོགས་པའི་སྟོན་ཐོག་འབོ་ར་གང་སྐྱེ་བ་ཡང་དཔྱིད་དུས་སུ་ས་བོན་གྲུང་པོ་ཞིག་ཕར་བཏབ་པ་ལ་རག་ལས་ཤིང་། ད་ཕྱི་ལོགས་ཀྱི་ང་རང་ཚོའི་རྒྱུ་འབྲས་ལ་བསམ་བློ་བཏང་གི་ཡོད་རེད། ནང་གི་རྒྱུ་འབྲས་དེ་ཨ་ནི་བསམ་བློ་མ་བཏང་བའི་སྔོན་དེ་ལ་ཡང་ཕྱི་ལོགས་ཀྱི་ཨ་ནི་རྒྱུ་འབྲས་འཕེལ་རིམ་གྱི་རིམ་པ་དང་། འོ་ད་རྒྱུ་དང་འབྲས་བུ་གི་འབྲེལ་བ་དང་དེ་འཕེལ་སྟངས་ཀྱི་རིམ་པ་དེ་བསམ་བློ་བཏང་ཡོང་དུས་དཔེ་ད་ང་རང་ཚོ་ལ་ཡང་འདི་རེད་བ་ད། ནས་འབའ་ར་གང་ཅིག་ཡོད་པ་ཡིན་ན། ནས་འབའ་ར་གང་དེ་ཨ་ནི་ཕར་འདི་ད་རེད་བ་ད་ས་བོན་གྲུང་པོ་ཅིག་ཕར་བཏབ་པ་ལ་བརྟེན་ནས་ཨ་ནི་སྟོན་ཁ་ཚུར་འབྲས་བུ་ལོངས་སྤྱོད་རྒྱུ་ཡོད་པ་ཅིག་ཡོང་གི་འདུག་བ། འོ་རེད་བ་ད། དཔྱིད་དུས་སུ་ས་བོན་གྲུང་པོ་ཞིག་ཕར་བཏབ་པ་ལ་རག་ལས་རེད་མ་གཏོགས་དཔྱིད་དུས་དཔྱིད་ཀ་ང་རང་ཚོ་ས་བོན་གྲུང་པོ་ཞིག་ཕར་མ་བཏབ་ན་ཨ་ནི་སྟོན་གྱི་དུས་སུ་ཨ་ནི་འབྲས་བུ་ཚུར་ ང་རང་རག་རྒྱུ་ཡོད་མ་རེད་བ། ཐོབ་ཡ་ཁོ་རང་ཡོད་མ་རེད་བ། འོ་དཔེ་དེ་བཞག་པ་རེད། དེ་མ་ཟད་མེ་ཏོག་རྫ་མ་གང་སྐྱེ་བ་ཡང་སྔོན་དུ་ས་བོན་མ་བཏབ་པར་མི་འབྱུང་བ་བཞིན་དུ། རྫ་མ་ནང་ལ་མེ་ཏོག་སྙིང་རྗེ་པོ་ཅིག་ལོངས་སྤྱོད་དགོས་ཡོད་ན་མེ་ཏོག་སོན་ཅིག་ཕར་བཏབ། ས་བོན་བཏབ་ནས་ཨ་ནི་མེ་ཏོག་ཚུར་ཡོང་གི་འདུག་བ། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱུ་ཕར་དེ་ནས་གྲུང་པོ་ཅིག་ས་བོན་གྲུང་པོ་ཅིག་ཕར་བཏབ་ནས་དེ་ལས་འབྲས་བུ་ཚུར་ལོངས་སུ་སྤྱོད་པ་ཡོང་གི་ཡོད་རེད། ད་ཕྱི་ལོགས་ཀྱི་འབྲས་བུ་རྒྱུ་འབྲས་ཀྱི་འགྲོ་སྟངས་དེ་དཔེ་བཞག་ནས་འོ་ད་ནང་གི་སོ་སོ་གི་ལས་འབྲས་ཐོག་ལ་ཚུར་བསམ་བློ་བཏང་པ་ཡིན་ན། འོ་ད་དེ་འདྲའི་འབྱུང་བ་བཞིན་དུ་དལ་འབྱོར་ཐོབ་པ་ལའང་ཟེར། ད་ད་གིན་གྱི་ཧ་ཅང་གི་དོན་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ་གི་དལ་འབྱོར་དེ་ཐོབ་པ་ལའང་རྒྱུ་མང་པོ་ཞིག་འཛོམས་དགོས་ཏེ་ཟེར། སྤྱིར་མངོན་མཐོའི་ལུས་ཙམ་པོ་བ་ལྷ་ལྟ་བུའི་དེ་ནས་བདེ་འགྲོ་ཙམ་ཐོབ་པ་ལའང་ཡ། ཚུལ་ཁྲིམས་སྣ་རེ་བསྲུང་དགོས་ཤིང་ཟེར། སྤྱིར་བཏང་ང་རང་ཚོ་མངོན་མཐོ་ཟེར་དུས་ག་ནས་དེ་ནས་ལྷ་དང་མི་ཡི་གི་ལུས་རྟེན་དེ་ལ་མངོན་མཐོ་ཟེར་གྱི་རེད། གོ་འཕང་དེ་ལ། དེ་ནས་མངོན་མཐོའི་ལུས་ཙམ་པོ་བ་ཞིག་ལུས་ཙམ་པོ་བ་ཞིག་ཐོབ་དགོས་རྐྱང་རྐྱང་ཅིག་ཐོབ་པ་ཡིན། དེ་ལ་ཡང་དེ་ནས་ལྷ་ལྟ་བུའི་དེ་ནས་བདེ་འགྲོ་ཙམ་ཐོབ་པ་ལའང་ཟེར་བ་ལ། ལྷ་ལྟ་བུའི་དེ་ནས་བདེ་འགྲོ་ཙམ་ཐོབ་པ་དེ་ལ་ཡང་ཚུལ་ཁྲིམས་སྣ་རེ་ཅིག་བསྲུང་དགོས་རེད། དལ་འབྱོར་གྱི་རྟེན་འདི་ལྟ་བུ་ཞིག་ཐོབ་པའི་རྒྱུ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། ཞེས་དང་། ད་འདི་ཚོ་གི་སྒྲུབ་ཀྱི་ཡོད་རེད། ཤེར་ཕྱིན་མདོ་སྡུད་པ་ལས་ཀྱང་ཁྲིམས་ཀྱིས་དུད་འགྲོའི་རོ་དང་། ཁྲིམས་ཀྱིས་དུད་འགྲོའི་འགྲོ་བ་དུ་མའི་ངོ་བོ་དང་། མི་ཁོམ་བརྒྱད་སྤོང་དེ་ཡིས་དལ་བ་རྟག་ཏུ་རྙེད། ཞེས་གསུངས་པ་ལྟར། ཚུལ་ཁྲིམས་རྣམ་པར་དག་པའི་གཞི་གསུངས་པ་རེད། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས། ཚུལ་ཁྲིམས་རྣམ་པར་དག་པའི་གཞི་གསུངས། ད་ང་རང་ཚོ་མ་མཐའ་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཞིག་སྲུང་དགོས་རེད། དེ་ནི་ལུས་རྟེན་མི་ཡི་ལུས་རྟེན་ཙམ་པོ་བ་ཅིག་ཞིག་ཐོབ་པར་བྱེད་པ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྲུང་དགོས་རེད། ད་དེ་ཡི་སྟེང་དུ་ད་ལྟ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་རྣམ་པར་དག་པ་ཞིག་ཐོབ་པར་བྱེད་པ་ལ་ཚུལ་ཁྲིམས་རྣམ་པར་དག་པའི་གཞི་གསུངས། དེའི་སྟེང་དུ་དེ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱེད་པ་རེད། སྦྱིན་པ་ཕྱི་རོལ་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་ཤེས་རབ་ཟེར་བྱས་ནས་ཕར་ཕྱིན་དྲུག་གི་གྲོགས་བྱེད། སྨོན་ལམ་དྲི་མ་མེད་པས་ཨ་ནི་མཚམས་སྦྱར་ཟེར་བྱས་ནས། སྨོན་ལམ་དྲི་མ་མེད་པ་མ་མཐའང་ཚེ་འདི་པར་ཞེན་པའི་ཨ་ནི་དྲི་མས་མ་གོས་པ། སྨོན་ལམ་དྲི་མ་མེད་པ་ཟེར་ཡ་དེ་མ་མཐའ་ང་རང་ཚོ་ཚེ་འདི་གི་དེ་ནི་འདོད་དོན་བསམ་བློ་དེ་འདྲ་མེད་པ། དེ་ཡི་ནི་དྲི་མ་དང་བྲལ་བ་དགོས། དེ་འདྲ་ཅིག་དགོས་རེད། མ་གོས་པ་ཞིག་དགོས་པས་མཚམས་སྦྱར་བ་ཅིག་དགོས་ལ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་ཐོབ་པ་ལ། རྒྱུ་དེ་ལྟ་བུ་སྒྲུབ་པ་ལ་ཤིན་ཏུ་དེ་ནི་ཉུང་བ་ཟེར། ད་ང་རང་ཚོ་ད་དུང་བསམ་བློ་ཅིག་བཏང་པ་ཡིན་ན་རྒྱུ་དེ་གའི་དེ་སྒྲུབ་དགོས་པ་རེད། ཚང་མ་ལོ་དེ་ནི་སྤུས་དག་པོ་ཞིག་ནས་སྒྲུབ་དགོས་རེད། དེ་ནས་གཞི་ནས་མ་འོངས་པ་ལ་དེ་ནི་མངོན་མཐོ་ལྷ་མིའི་གོ་འཕང་ཟེར་ནས་ཐོབ། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་དེ་གཞི་ནས་ཐོབ་དགོས་རེད། རྒྱུ་དེ་ཚོ་མ་ཚང་པ་ཡིན་ན་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འབྱོར་བ་བཅུ་ཚང་བའི་ལུས་རྟེན་དེ་ཐོབ་ཡ་མི་འདུག་ཨང་། རྒྱུ་དེ་ལྟ་བུ་སྒྲུབ་པ་ཡང་ད་ལས་སླ་པོ་ཅིག་འདུག་ཁག་པོ་ཅིག་འདུག་ད་སོ་སོས་བསམ་བློ་བཏང་ན་ཧ་གོ་རེད་བ། ཤིན་ཏུ་ཉུང་བ་རང་བཞིན་གྱི་རྒྱུད་ལ་ལེགས་པར་བརྟགས་ཏེ་བསམ་ན་ཤེས་ནུས་ཟེར་འདི་རེད། ད་རང་ལྟ་བུ་ཅིག་ད་སོ་སོ་ལྟ་བུ་ཅིག་ལ་བག་ཆགས་བྱས་ནས་བསམ་བློ་བཏང་པ་ཡིན་ན་ནི་རྒྱུ་དེ་ལྟ་བུ་ཅིག་ད་སྒྲུབ་རྒྱུ་ཧ་ཅང་ཁག་པོ། ཧ་ཅང་ཁག་པོ་རེད། གཞན་ཕར་ཆ་ང་རང་ཚོ་མི་དགེ་བཅུ། མི་དགེ་བཅུ་ཡོད་རེད། ད་མི་དགེ་བཅུ་སྤོང་གི་དེ་ནི་བའི་ལས་དེ་རེ་རེ་ནས་བསམ་བློ་བཏང་པ་ཡིན་ན་སྤུས་དག་པོ་ཅིག་རེད་རྒྱུ་ཧ་ཅང་ཁག་པོ་རེད། འོ་ད་ཡང་སྦྱིན་པ་བཏང་ཡང་ཟེར་འདི་བ་ད་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་ཡ་ཡིན་ཙང་། འོ་ད་དེ་ལོངས་སྤྱོད་བྱུང་ཡ་དེ་སྦྱིན་པའི་འབྲས་བུ་རེད་བ། སྦྱིན་པའི་འབྲས་བུ་རེད། དེ་འདྲ་ཡིན་ཙང་སྦྱིན་པའི་འབྲས་བུ་ཡོང་བ་བྱེད་པ་ལ་སྦྱིན་པ་བཏང་དགོས་རེད། སྦྱིན་པ་བཏང་ནས་སྦྱིན་པ་ལ་གོམས་ནས་ནི་མ་འོངས་པ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པར་ཐོབ་དགོས་ཡ་ཅིག་རེད། ད་དེ་ནི་སྦྱིན་པའི་ཕར་ཕྱིན་གྱི་ངོ་བོ་ལ་འགྲོ་དགོས་རེད་བ། དེ་ཡིན་ཙང་དེ་སྔོན་ལ་ནི་སྦྱིན་པ་བཏང་ནས་བསོད་ནམས་བསགས་དགོས་རེད་བ། འོ་ད་དེ་འདྲ་ཡིན་ཙང་སྦྱིན་པ་བཏང་ཡང་ཟེར་ཏེ་ཚུལ་ཁྲིམས་མ་བསྲུངས་ན་ཀླུ་སྐྱེ་འགྲོ་གི་ཡོད། ཀླུ་འདྲ་པོ་དེ་འདྲ་རེད། གལ་སྲིད་སྦྱིན་པ་ལ་ཤུགས་ཆེན་པོ་ཅིག་བཏང་ནས་སྦྱིན་པ་ཞེ་པོ་ཅིག་བཏང་ནས་ཡག་པོ་ཅིག་བྱུང་བ་ཡིན་ན་ཡང་ཨ་ནི་སྡོམ་པ་འདི་ལ་ཡག་པོ་མ་བསྲུངས་པ་ཡིན་ན་ཀླུ་ལ་སྐྱེ་འགྲོ་གི་རེད། མ་འོངས་པ་ལ་ཀླུ་དེ་ཚོ་ཕྱུག་པོ་ཡོད་རེད་བ། ཕྱུག་པོ་དུད་འགྲོ་རེད་བ། ཇི་ལྟར་རེད་བ། ད་ཕྱུག་པོ་ཡོད་རེད། ཀླུ་ལ་སྐྱེ་བ་དང་ཚུལ་ཁྲིམས་བསྲུངས་ཀྱང་སྦྱིན་པ་མ་བཏང་ན་དབུལ་པོ་ཆགས་འགྲོ་གི་རེད། དབུལ་པོ་སྐྱེ་བ་སོགས་ད་རེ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 ་ནས་རྒྱུ་འགྲོ་དགོས་རེད་བ་གསུངས་ཡོད། རང་ཅག་ད་ལྟ་མ་བརྟགས་མ་དཔྱད་པ་ན། ད་ང་རང་ཚོ་ད་བརྟག་དཔྱད་ལ་རྩ་ནས་མ་བྱས་པའི་བྱས་ནས་བྱས་པ་ཡིན་ན་ཚུལ་ཁྲིམས་གཙང་མདོག་ཁ་པོ་བྱེད་ཀྱི་རེད་ང་རང་ཚོ། འོ་ད་ཞི་བ་མི་ནི་བསད་མེད་རྟ་ནི་འགྱེལ་མེད། འོ་ད་ག་གེ་སྡིག་པ་ཆེན་པོ་བྱེད་རྒྱུ་མ་བྱུང་ད་དགའ་རོགས་ཅིག་ཡིན་བསམ་ས་རེད་པ་ཅིག་ཡོད་རེད། རེད་པ། ད་རེད་དེ་ཡིན་ན་རང་གི་སེམས་རྣལ་དུ་ཕབ་ནས་ཟེར་ད། ལེགས་པར་བརྟགས་ན་བློ་བདེ་སིང་ངེ་བའི་དེ་ནི་ཚུལ་ཁྲིམས་སྣ་གཅིག་ཀྱང་བསྲུང་བ་དཀོན་ཏེ། མ་བརྟགས་མ་དཔྱད་པའི་ཚེ་ལ་དེ་ནི་བས་དགའ་རོགས་ཅིག་ཡིན་བསམ་གྱི་རེད་དེ། འོ་ད་སེམས་རྣལ་དུ་ཕབ་ནས་དེ་ནི་བས་ལེགས་པར་བརྟག་དཔྱད་ཡག་པོ་ཞིག་སོ་སོ་ལ་བྱས་པ་ཡིན་ན། ད་དེ་བློ་བདེ་སིང་ངེ་བ་ཅིག་ཡོང་རྒྱུ་ ཨ་ནི་ཚུལ་ཁྲིམས་སྣ་གཅིག་ཀྱང་སྲུང་རྒྱུ་ཁག་པོ་རེད། བསམ་རྒྱུ་ནི་ག་རེ་རེད་ཟེར་ན་ང་རང་ཚོ་ལ་བསམ་རྒྱུ་ནི་ཉོན་མོངས་རྐྱང་རྐྱང་རེད། བྱེད་རྒྱུ་ནི་སྡིག་པ་ཁོ་ན་ལས་མི་འདུག་རེད་བ། ད་བསམ་རྒྱུ་ཉོན་མོངས་རེད་བ། ཡར་ལངས་ནས་མ་ཉལ་ཡོད་པ་དང་བསམ་བློ་ཡག་པོ་ཅིག་བཏང་ན་ངས་ག་རེ་བསམ་གྱི་འདུག་ངས་བསམ་བློ་ག་འདྲ་ཞིག་འདུག་ཀུན་སློང་ག་འདྲ་ཞིག་འཁྱེར་འདུག་ཀུན་སློང་དེ་ལ་བརྟེན་ནས་བྱ་བ་ལས་ཀ་ག་འདྲ་ཞིག་གྲུབ་འདུག་ཅེས་བསམ་བློ་བཏང་ཡོང་དུས་སྒང་ལ་མང་ཆེ་བ་ཅིག་ཉོན་མོངས་ཀྱི་ཕྱོགས་ལ་འགྲོ་གི་ཡོད་རེད། ཉོན་མོངས་པ། དེ་ནི་བྱེད་རྒྱུ་ནི་སྡིག་པ་ཁོ་ན་རེད། བྱེད་ཅིང་ཉིན་བཞིན་དེ་ནི་བས་ཉིན་ལྟར་རེ་བཞིན་ང་རང་ཚོ་དེ་ནི་བས་སྡིག་ལྟུང་ཆར་ལྟར་འབབ་ཀྱི་ད་སྡིག་པ་དང་ལྟུང་བ་དང་དེ་ཚོ་གི་ཆར་པ་འབབ་པ་བྱས་ནས་ཡོང་གི་ཡོད་རེད་དེ། བསྲུང་རྒྱུ་གསང་སྔགས་དང་བྱང་སེམས་ལ་སོགས་པའི་རྩ་ལྟུང་དང་། ཉེས་བྱས་སོགས་ཀྱི་གྲངས་ཀྱང་ཡང་ལེགས་པར་མི་ཤེས་ན་བསྲུང་བ་ལྟ་ཅི་སྨོས། ང་རང་ཚོ་ཤེས་ཀྱི་མ་རེད་པ་ད། ཐུབ་རྒྱུ་རེད་པ་ད། སོ་སོའི་དེ་ནི་སྡོམ་པ་ལེན་རྒྱུ་ཚང་མ་ལེན་ཡོད་རེད། གསང་སྔགས་ཀྱི་སྡོམ་པ་ལེན་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད་རེད། འོ་ད་བསྙེན་གནས་ཀྱི་སྡོམ་པ་ལེན་ཡོད་རེད། སྐྱབས་འགྲོའི་སྡོམ་པ་ལ་སོགས་སྡོམ་པ་ཡོད་ཚད་གང་ག་ད། དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་ཚང་མ་ལེན་ཡོད་རེད་དེ། དེ་གི་གྲངས་ཀ་ཅིག་རྒྱག་པ་རེད། གྲངས་ཀ་ཙམ་ཡང་དེ་ནི་དེ་ཙམ་ལ་ཡང་དེ་ནི་རྨོངས་བསྡད་པ་ཅིག་རེད། ག་ཚོད་ཡོད་རེད་ཟེར། དགེ་བསྙེན་གྱི་སྡོམ་པ་ཅིག་ལེན་ཡིན་དེ་ག་ཚོད་ཡོད་རེད་ཟེར་ན་ཧ་གོ་མ་སོང་། འོ་ད་དེ་འདྲའི་གི་ད་ག་ནང་བཞིན་གྱི་ཨ་ནི་དགེ་སློང་གི་ཁྲིམས་253། དགེ་སྦྱོར་བསླབ་འདས་30། འོ་ད་དེ་འདྲའི་ལ་སོགས་པ་དེ་ཚོ་དེ་ཙམ་ཅིག་ཡང་ང་ཚོས་གྲངས་ཀ་རྒྱབ་ཤེས་རྒྱུ་ཁག་པོ་རེད་དེ། དེ་ནི་སོ་སོའི་རྣམ་པར་དག་པ་ཅིག་སྲུང་རྒྱུ་ཧ་ཅང་ཁག་པོ་འདུག་བ། དེ་འདྲའི་སྲུང་བ་མེད་ན་ཨ་ནི་མ་འོངས་པ་ལ་ཅིག་མངོན་མཐོ་ལྷ་མི་ཞིག་ལ་ཁོ་རེ་བ་རྒྱབ་ན་རྒྱབ་ས་ཁོ་གཞི་ཁོ་ར་མི་འདུག་བ། འོ་ད་དེ་རེད་པ་ད། འོ་ད་དེ་ནང་བཞིན་དེ་ནི་བསྲུང་བ་ལྟ་ཅི་སྨོས། དེ་ལྟར་དལ་འབྱོར་ཐོབ་པའི་རྒྱུ་མེད་པ་ལ་འབྲས་བུ་ཡོང་རྒྱུའི་རེ་བ་ནི། དེ་རེད་ད། དལ་འབྱོར་ཐོབ་པའི་གི་རྒྱུ་རྩ་བ་ནས་སྤུས་དག་པོ་ཅིག་ང་རང་ཚོ་གི་སྲུང་ཐུབ་ཡོད་ག་ཚོད་སྒྲུབ་ཡོད་མ་རེད་ད་ལྟ་བས། དེ་མེད་པ་ཡིན་ན། ཨ་ནི་མ་འོངས་པ་ལ་དལ་འབྱོར་ཟེར་བྱས་ནས་འབྲས་བུ་ཐོབ་རྒྱུར་རེ་བ་བརྒྱབ་ན་རེ་བ་སྟོང་པ་རང་རེད་པ་ད། རེ་བས་ཕོངས་ཟེར་དེ་རེད་པ་ད། རེ་བས་ཕོངས་རེད་པ་ད། དེ་ག་རེ་ཟེར། དཔྱིད་ཀྱི་དུས་སུ་དུག་གི་ས་བོན་བཏབ་ནས་སྟོན་ཁར་ནས་དང་གྲོ་ལ་སོགས་པའི་ལེགས་པ་ཞིག་ལེན་རྒྱུའི་རེ་བ་བྱེད་པ་དང་འདྲ་རེད་ཟེར་བ་རེད། ཡོང་རྒྱུ་གང་ཡང་མེད། རེད་པ་ད། ཡོང་རྒྱུ་གང་ཡང་ཡོད་མ་རེད། དེར་མ་ཟད་སྤྱོད་འཇུག་ལས་ཟེར། ད་དེ་མ་ཟད་པའི་སྤྱོད་འཇུག་ལས་པའི་ག་རེ་གསུངས་འདུག་ཟེར་ན། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་སོང་ན། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། ཞེས་གསུངས་པ་ལྟར་སྡིག་པ་སྣ་རིགས་ཀྱང་འདི་ནི་ངན་སོང་དེ་འདྲར་འཕེན་ན། རང་གི་རྒྱུད་ལ་ཐོག་མ་མེད་པའི་དུས་ནས་བསགས་པའི་གི་སྡིག་པའི་ཕུང་པོ་རྒྱལ་པོའི་བང་མཛོད་ལྟར་ཡོད་པའི་འདི་ལྟ་བུའི་མུར་ནི་ཟེར། ཨ་ནི་བདེ་འགྲོ་ཐོབ་རྒྱུའི་རེ་བ་ཡོད་མ་རེད་པ་ད། ང་རང་ཚོའི་རྒྱུད་ལ་ཡང་སྡིག་པ་དེ་ནི་བའི་རྒྱལ་པོའི་བང་མཛོད། རྒྱལ་པོའི་བང་མཛོད་ནང་ནས་དེ་ནི་བའི་ད་རྒྱུ་ནོར་ལོངས་སྤྱོད་པའི་རྫོགས་མཐའ་མེད་པའི་བཟོ་འདྲ་པོ་དེ་འདྲ་ཡོད་རེད་པ། དེ་ནི་ང་རང་ཚོའི་གི་རྒྱུད་ལ་དེ་ལྟ་བུའི་ཆེད་དུ་ཉོན་མོངས་དུག་གསུམ་གྱི་བའི་ཡང་ཚོགས་ཚོགས་ནས་ཡོད་རེད། ཡོད་བཞིན་པའི་མུ་དེ་ནས་ང་རང་ཚོ་བདེ་འགྲོ་ཅིག་ཐོབ་ཀྱི་འདུག་བསམ་པ་བྱས་ན་ཐོབ་ཡ་ཁོ་རང་ཡོད་མ་རེད། ཐོབ་རྒྱུའི་རེ་བ་མེད། ད་ལྟ་རང་རེའི་བསམ་པ་རང་གིས་མ་བསྒྲུབས་ཀྱང་བླ་མ་རིན་པོ་ཆེའི། ད་ང་རང་ཚོའི་བསམ་པ་ལ་རང་གིས་མ་བསྒྲུབས་ཀྱང་བླ་མ་རིན་པོ་ཆེའི་བཀའ་དྲིན་ལས་ཟེར་བ་ཅིག་ཡོད་རེད་པ། ད་སྐྱེ་བ་ཕྱི་མ་མིག་སྐྱོན་ཙམ་ཞིག་ཨེ་ཡོང་བསམ་པ་ཡོད། ད་རེས་སོ་སོ་གིས་ག་ག་ཡང་མ་བསྒྲུབས་པ་བྱས། ཨ་ནི་བླ་མ་རིན་པོ་ཆེ་ལ་གསོལ་བ་བཏབ་ཟེར། དཀོན་མཆོག་གསུམ་ལ་གསོལ་བ་བཏབ་ནས་སྐྱེ་བ་ཕྱི་མ་ད་མི་ལུས་ཐོབ་པར་ཤོག་ཟེར་བྱས་ནས་ཕྱིན་པ་རེད་བྱས་པ་རེད་ད། རང་གིས་ཆོས་མ་བྱས་ན་བླ་མ་རིན་པོ་ཆེས་ཅི་ཡང་མཛད་དུ་མེད་དེ་ཟེར་བ་དང་། མདོ་ལས། ཐུབ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་ཡི་སྡུག་བསྔལ་ཕྱག་གིས་མི་སེལ་ལ། ངེད་ཀྱི་རྟོགས་པ་གཞན་ལ་སྤོ་བ་མེད་དེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་འདུག་བ། དངོས་སུ་འདི་འདྲ་གསུངས་འདུག་བ། དེ་འདྲ་ཡིན་ཙང་རང་གི་རྩ་བ་ཉིད་ནས་ཕར་མ་བསྒྲུབས་པའི་ཕྱིར་སྡིག་པ་བཤགས་པ་དང་དགེ་བ་སྒྲུབ་པ་ལ་དེ་ནི་བརྩོན་པ་མ་བྱས་པ་བྱས། ཨ་ནི་བླ་མ་རིན་པོ་ཆེ་ལ་གསོལ་བ་བཏབ། ཨོ་བླ་མ་རིན་པོ་ཆེ་སྐྱབས་འཇུག་གནང་རོགས་གྱིས་ཟེར་བ་བྱས། སྐྱབས་འཇུག་ག་འདྲ་གནང་དགོས་ཡོད་ན་ད་ཧ་གོ་ཡོད་མ་རེད། དཀོན་མཆོག་གསུམ་གྱི་སྐྱབས་འཇུག་ག་འདྲ་ཞིག་གནང་དགོས་ཟེར། འདི་གྱིས་ཟེར་ཡ་དེ་ཁྱེད་རང་གིས་བྱེད་ཀྱི་ཡོད་མ་རེད། འདི་སྒྲུབ་ཟེར་ཡ་དེ་སྒྲུབ་ཀྱི་ཡོད་མ་རེད། ཨ་ནི་དཀོན་མཆོག་གསུམ་གྱི་སྐྱབས་འཇུག་བྱེད་རོགས་ཟེར། དཀོན་མཆོག་གསུམ་གྱིས་ག་འདྲ་ཞིག་སྐྱབས། བླ་མས་ག་འདྲ་ཞིག་སྐྱབས་ཐུབ་ཀྱི་རེད། དེ་སྐྱབས་མི་ཐུབ་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔ་མ་ནས་ང་རང་ཚོ་ལ་དེ་ནས་གདམས་པ་གནང་འདུག་བ། ང་རང་ཚོ་གིས་དེ་ནི་ཉམས་ལེན་བྱེད་ཀྱི་ཡོད་མ་རེད་ཟེར། ཐུབ་ན་སྡིག་པ་ཆུ་ཡིས་མི་འཁྲུ་ཟེར་སོང་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་སེམས་ཅན་མི་སྐྱོབ་པ་མེད། ང་ལ་སྙིང་རྗེ་མེད་པ་མ་རེད། ངས་ཉིན་མཚན་ཁོམ་ཡོད་དུ་སེམས་ཅན་གྱི་དོན་དག་རྐྱང་རྐྱང་གནང་གི་ཡོད་རེད་དེ། ངས་ནི་ཁྱེད་རང་ཚོ་གི་སྡིག་པ་དེ་ཆུས་མར་འཁྲུད་ནས་བས་རེད་བ། ཡི་ཙི་རྒྱབ། འོ་ད་དེ་ནི་མར་ཆུ་དག་པ་བྱས་ནས་མར་འཁྲུད་ཡ་ཡོད་རེད། འཁྲུད་ཡ་ཚུན་ཡོད་མ་རེད་ད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཟེར། ང་རང་ཚོ་གི་སྡུག་བསྔལ་དེ་འོ་ད་སྡིག་པ་གི་སྡིག་སྒྲིབ་ལ་སོགས་པ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་འདུག་སེ་མར་ཕྱག་ཐུབ་ཡ་ཁོ་རང་ཡོད་མ་རེད། ཕྱག་གིས་མི་སེལ་ལ། ད་ག་འདྲ་སེ་ཡིས་སྐྱོབ་ཀྱི་ཡོད་རེད་ཟེར་ན། ངེད་ཀྱི་རྟོགས་པ་འོ་དེ། དེ་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ རྣམ་པ་ཐམས་ཅད་མཁྱེན་པ་དེ་ཕར་གདུལ་བྱའི་རྒྱུད་ལ་ཕར་སྤོ་ཡ་ཡོད་རེད་པས་ཟེར་ན་སྤོ་ཡ་ཡོད་མ་རེད་ད། ད་ག་རེ་ཡོད་རེད་ཟེར་ན་དེ་ནི་ངས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་དུས་ངས་ཨ་ནི་བླང་དོར་གྱི་ལམ་དེ་ནི་ཕྱིན་ཅི་མ་ལོག་པ་ཅིག་སྟོན་ཡོད། འོ་དེ་ཉམས་ལེན་བྱས་ན་ཨ་ནི་གྲོལ་གི་རེད། འོ་ད་སྡུག་བསྔལ་ལས་གྲོལ་གི་རེད། བདེ་བ་ཐོབ་གི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་གི་རེད་གསུངས་པ་ཡིན་ཙང་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་པ་བཞིན། བླ་མའི་ཆོས་བསྟན་པའི་དོན་ཟེར་ད་རང་གིས་ཉམས་སུ་བླངས་ན་འཁོར་བ་དང་ངན་སོང་ལས་གྲོལ་གྱི། དེ་ལྟར་ཉམས་སུ་མ་ལེན་ན་བླ་མ་སངས་རྒྱས་ལ་ཡང་མཛད་ཐབས་མེད་ཟེར་ད་རེད། མཛད་ཐབས་ག་གེ་ཅིག་ཡོད་མ་རེད། འོ་དེ་ལྟར་རང་ཉིད་འགུལ་སྐྱོད་རྩ་ནས་མ་བརྒྱབ་པའི་ཕྱིར་ནས་ད་བླ་མ་སངས་རྒྱས་མཉམ་མཉམ་ལ་ཡང་བསྐྱར་དེ་ནས་ཞུས་བཞག་ན་སྐྱབས་འཇུག་ནང་ཡང་ག་གེ་ཅིག་ཡོད་མ་རེད། ད་སྐྱབས་འཇུག་ནང་ག་གེ་ཅིག་ཡོད་མ་རེད། སྐུ་མཆེད་ལྷས་བྱིན་ཟེར་ད་སྐུ་མཆེད་ཟེར་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད་བ། ལྷས་བྱིན་ཟེར་གྱི་དེ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་མཆེད་ལྷས་བྱིན་དམྱལ་བར་ལྷུང་བ་ཡང་སངས་རྒྱས་ཀྱིས་དེ་ནས་སྐྱོབ་ཐབས་མ་བྱུང་བ་བཞིན་ཐབས་རྩ་བ་ནས་མ་བྱུང་བ་དེ་རེད་བ་ད། འོ་ད་སྐུ་མཆེད་ལྷས་བྱིན་ཡང་དེ་ནས་དམྱལ་བར་ལྷུང་བ་སངས་རྒྱས་ཀྱིས་སྐྱོབ་ཐབས་མ་བྱུང་བ་བཞིན་ཡིན་ཟེར་བ་ད། མ་བྱུང་བ་བཞིན་ཡིན། ད་ལྟའི་ལན་གཅིག་ཐུབ་པའི་རྟེན་བཟང་དེ་ཆུད་ཟོས་སུ་བཏང་ནས་སླར་དལ་འབྱོར་ཐོབ་ནས་དོན་ལྡན་དུ་བྱེད་འདོད་པ་ནི། དབུལ་པོ་ཞིག་གིས་གསེར་ཁུར་པོ་གཅིག་རྙེད་པ་དེ་ཆུ་རུ་འཕངས། དེ་ཕར་གཡུགས། གསེར་ཁུར་པོ་གཅིག་རག་ཡོད་པ་དེ་བདག་པོ་མ་བརྒྱབ་པ་ཅིག་འདི་ཕར་ཆུ་ལ་གཡུགས། ཡང་གཅིག་རྙེད་རོགས་བྱས་ན་བསམ་པ་ཞིག་རྙེད་པ་ཤོག་ཟེར་ན་རྒྱབ་དེ་དང་པོ་དེ་བདག་པོ་རྒྱབ་ཆོག་རོགས་དེ་མ་བརྒྱབ་པ་གཅིག་པུ་ཆུ་ལ་གཡུགས་ཚར་བ། ད་ཡང་ཡང་བསྐྱར་ཅིག་རྙེད་ན་བསམ་པ་ཞིག་དེ་ནི་རྙེད་ནས་དེ་ལོངས་སྤྱོད་པ་ཤོག་སྙམ་པ་ཞིག་འོ་ད་དེ་འདྲ་ཡིན་དེ་ནི་སྨོན་ལམ་རྒྱབ་པ་ནང་ལྟར་རེད་བྱས་པ་རེད། འོ་ད་དེ་བ་ཚོ་ལ་དེ་ནི་སྐུ་བསང་འཕེན་ན།